སྐུ་ར་སྤྱི་འཐུས་རྣམ་པ་ནས་ཡར་ཕེབས་རོགས་གནང་། ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཕྱི་མོ་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་ཁྲིམས་འཆར་སྙན་སྒྲོན་ཞུ་བཞིན་པ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་འཕྲོས་ལྗགས་ཀློག་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དེ་མར་ཀློག་ཆོག་ཅེས། 37པ་ཞུ་རྩ། ཞུ་སྦྱོར་བས་ཁྲིམས་ཞིབ་ཁང་དུ་ཕུལ་བའི་ཞུ་སྙན་ནང་གསལ་གྱི་དགོས་འདུན། 38ཞུ་ལན། ཞུ་སྦྱོར་བས་ཞུ་རྩོད་རྩོད་ལན་པའི་ཐོག་མའི་ལན་འདེབས་ཡིག་ཐོག་ཁྲིམས་ཞིབ་ཁང་དུ་ཕུལ་བ། 39ཞུ་སྙན། ཞུ་སྦྱོར་བས་ཞུ་རྩ་འམ་རྩོད་ལན་པའི་ཞུ་ལན། 40རིགས་ཚུལ་མ་སོན་པ། ཁྲིམས་ཁང་འམ་སྨན་པ་ཚད་ལྡན་གྱིས་རིགས་ཚུལ་མ་སོན་པའི་གསལ་བསྒྲགས་བྱས་པ། 41ས་གནས་ཁྲིམས་ཞིབ་ཁང་། རྩོད་གཞི་ཁག་ཐོག་མའི་གཏུག་བཤེར་བྱ་ཡུལ་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་སོ་སོའི་གཏན་འཇགས་སམ་འཕྲལ་སེལ་དུ་བཙུགས་པའི་བོད་མིའི་ས་གནས་ཁྲིམས་ཞིབ་ཁང་ཁག་ཅིག་ལ་གོ་དགོས། 42ཁྲིམས་རྩོད་པ། བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པ། 43བཀོད་ཁྱབ། ཁྲིམས་དྲུང་གི་སྐྱོད་ཡུལ་དང་དཔང་པོ་སྐྱོད་ཡུལ་འཐུས་མི་ངོ་ཚབ་ཁྲིམས་རྩོད་པ་བཅས་ལ་ཁྲིམས་ཞིབ་བྱ་རིམ་ཐོག་བཏང་བའི་བརྡ་ཐོ་དང་བཀོད་ཁྱབ་ཁག 44བཀོད་འདོམས། ཁྲིམས་ཞིབ་ཁང་ནས་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་ལག་བསྟར་ཆེད་བཅའ་ཁྲིམས་དོན་ཚན་14གཞིར་བཟུང་སྒྲིག་འཛུགས་དང་ཚོགས་སྡེ་སྒེར་སུ་རུང་ལ་བཀའ་ཁྱབ་དང་བཀའ་ཤོག་གང་འོས་ཀྱི་བཀོད་པ་བཏང་སྟེ་གཅུན་འདོན་བྱས་པ། 45ཁྲིམས་ཀྱི་ངེས་ཤེས། ཞུ་སྙན་སྦྱོར་མཁན་དང་བདེ་སྙན་འབུལ་མཁན་མེད་པར་ཁྲིམས་ཞིབ་ཁང་རང་ངོས་ནས་ཁྲིམས་ཐོག་གི་དགོས་གལ་མཐོང་སྟེ་ཁྲིམས་གཅོད་བྱ་རིམ་འགོ་འཛུགས་བྱས་པ། 46བསྟོད་སྨད་རྩོད་གླེང་། གྱོད་ཡ་སུ་རུང་ནས་ཁ་གཏད་གྱོད་ཡ་སུན་གཙེར་བཟོ་ཆེད་དགོས་འདུན་ནམ་གདོང་ལེན་གྱི་གཞི་རྩར་འཇོག་འོས་རྫུན་བཟོས་ཀྱི་སྐྱོན་འཛུགས་བྱས་པ། 47ཁྲིམས་ཐག་རང་གཅོད་ཀྱི་དབང་ཆ། ཁྲིམས་ཞིབ་པས་ཁྲིམས་ཡིག་གཞིར་བཞག་གི་གནས་སྟངས་དང་བསྟུན་པའི་འོས་འཚམ་གྱི་ཐག་གཅོད་བྱ་རྒྱུའི་དབང་ཆ། 48བཀའ་ཁྱབ། ཁྲིམས་ཞིབ་ཁང་ནས་ཁྲིམས་ཡིག་ནང་གསལ་གྱི་དགོས་ངེས་བཅའ་རིམ་བརྒྱུད་རྩོད་གཞིའི་གནད་དོན་ཐོག་རྒྱུ་མཚན་གསལ་འགོད་ཀྱི་ཐག་གཅོད་དམ། གཞན་ཐག་གཅོད་གང་རུང་ཞིག་བཀའ་ཁྲ་མ་ཡིན་པའི་ངོ་བོའི་ཐོག་ནས་བཏང་བ། 49ཁྲིམས་ཀྱི་ཐོབ་ཐང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་སྒྲིག་ཁག་ཏུ་གཏན་འབེབས་བྱས་པའི་ཁེ་ཕན་དང་ཐོབ་ཐང་ཁག 50གཞི་རྩའི་ཐོབ་ཐང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པ་ནང་གསལ་གྱི་གཞི་རྩའི་རང་དབང་དང་ཐོབ་ཐང་ཁག 50གནད་ཆེའི་ཁྲིམས་དོན། བཙན་བྱོལ་བོད་མིའི་ཁྲིམས་དོན་གྱི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་དང་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ། སྒྲིག་གཞི་བཅས་གང་རུང་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་སམ་ཁྲིམས་ནུས་ལྡན་མིན་གྱི་དོན་གནད་དོན། 52ཁྲིམས་ཐོག་ནས་མ་འགྲིག་པའི་གནད་དོན། ཁྲིམས་ལུགས་གང་རུང་ཞིག་དངོས་གནས་དག་ལ་སྦྱོར་ཚུལ་གྱི་ཆ་ནས་མ་འགྲིག་པའི་དོན་གནད་དོན་དམ། རྩ་འཛིན་ཡིག་ཆའམ་ཐག་གཅོད་ཡིག་ཆ་གང་རུང་ནང་མངོན་གསལ་གྱི་ནོར་འཁྲུལ་ལྷག་པའི་གནད་དོན། 53དུས་འགྱངས་ཀྱི་རྐྱེན་སེལ་འགྲོ་གྲོན། ཁྲིམས་ཞིབ་ཁང་ནས་གཏན་འབེབས་བྱས་པའི་དུས་བཀག་དེར་གྱོད་ཡ་གང་ཞིག་ཉན་ཞིབ་ཏུ་ངོ་བཅར་མ་ཐུབ་པའམ། བྱེད་སྒོ་གང་དེ་བྱེད་མ་ཐུབ་པའི་དུས་འགྱངས་བཀའ་འཁྲོལ་ཞུ་བའི་རྐྱེན་གྱིས་ཁྲིམས་ཞིབ་ཁང་ནས་གྱོད་ཡ་གཞན་དེ་རྐྱེན་སེལ་ལོག་སྤྲོད་བྱེད་དུ་འཇུག་པའི་འགྲོ་གྲོན། ལེའུ་གཉིས་པ་ཁྲིམས་ཁང་ཁྱབ་ཚུལ། དོན་ཚན་7པ་ས་གནས་ཁྲིམས་ཞིབ་ཁང་ལ་ཐོག་མའི་ཞུ་གཏུག་གི་གཏུག་བཤེར་གྱི་ཁྲིམས་ཁང་ཁྱབ་ཚུལ་ག་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ལུགས་ཆབ་སྲིད་དབང་འཛིན་གྱི་ག་སྒྲིག་གཞི་བཅས་གང་རུང་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་ཁུངས་ཁག་དང་ཁྱབ་ཁོངས་སྡེ་ཚན་ཁག་གི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་བཀའ་ཁྱབ། བཀོད་ཁྱབ་བཅས་གང་རུང་ཞིག་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་དང་སྒྲིག་གཞི་གང་ཞིག་མཐུན་མིན་གྱི་རྩོད་གླེང་། ཁ། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན། བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་ལས་འགན་དེ་བཞིན་ཁྲིམས་ཀྱི་ཐོབ་ཐང་བཅས་ལ་གནོད་འགེལ་དང་འབྲེལ་བའི་རྩོད་གླེང་། ག་བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་པ་ཁག་གི་ཁེ་ཕན་རྗེས་འབྲེལ་གྱི་རྩོད་གླེང་། ང་། བོད་མིའི་སྒྲིག་འཛུགས་མ་ལག་གང་རུང་དང་དེ་དག་གི་ལས་བྱེད་པ་ཆེ་གྲས་གཞུང་འབྲེལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་། ཇ། བོད་མིའི་སྒྲིག་འཛུགས་མ་ལག་གང་རུང་ནས་གོ་སྒྲིག་བྱས་པའི་ཟློས་གར་ཁག་གི་ས་ཁང་སྐོར་གྱི་རྩོད་གླེང་། ཆ། བོད་མི་སྒེར་ཕན་ཚུན་དབར་གྱི་རྩོད་གླེང་། ཇ། བོད་མི་སྤྱི་སྒེར་དབར་གྱི་རྩོད་གླེང་། ཉ། བོད་མིའི་སྤྱི་ཚོགས་བདེ་འཇགས་དང་འབྲེལ་བའི་རྩོད་གླེང་། ད། གཞན་ཡང་། བོད་མིའི་ཁྲིམས་ཡིག་ཁག་ནང་གསལ་ཁ་མེད་པ་དང་བཙན་བྱོལ་དུ་གནས་ཡུལ་རྒྱལ་ཁབ་གང་དེའི་ཁྲིམས་དབང་ཐོག་ནས་ཁས་ལེན་ཡོད་པའམ་དགག་བྱ་མེད་པའི་རིགས། དོན་ཚན་8པ་སྐོར་སྐྱོད་ཁྲིམས་ཞིབ་ཁང་ལའང་ཡོད་པའི་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁང་ཁྱབ་ཚུལ། ག་དང་པོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ལུགས་ཆབ་སྲིད་དབང་འཛིན་གྱི་ག་སྒྲིག་གཞི་བཅས་གང་རུང་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་ཁུངས་ཁག་དང་ཁྱབ་ཁོངས་སྡེ་ཚན་ཁག་གི་སྒྲིག་གཞི་རྩ་འཛིན་ལམ་སྟོན་བཀའ་ཁྱབ། བཀོད་ཁྱབ་ཀྱིས་གང་རུང་ཞིག་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་ཁག་དང་སྒྲིག་གཞི་གང་ཞིག་མཐུན་མིན་གྱི་རྩོད་གླེང་། གཉིས། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་ལས་འགན། དེ་བཞིན་ཁྲིམས་ཀྱི་ཐོབ་ཐང་བཅས་ལ་གནོད་འགེལ་དང་འབྲེལ་བའི་རྩོད་གླེང་། གསུམ། བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་པ་ཁག་ཅིག་གི་ཁེ་ཕན་རྗེས་འདེད་ཀྱི་རྩོད་གླེང་། བཞི། བོད་མིའི་སྒྲིག་འཛུགས་མ་ལག་དང་མ་ལག་གང་རུང་དང་དེ་དག་གི་ལས་བྱེད་ཆེ་གྲས་གཞུང་འབྲེལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་ཁག་དོན་ཚན་འདིའི་ནང་གསེས་ག་པ་ནང་གསེས་ཀྱི་རྩོད་གླེང་རྣམས་དགོས་གལ་ཆེ་བའི་དམིགས་བསལ་རྒྱུ་མཚན་ཡོད་ན་མ་གཏོགས། ཐོག་མའི་གཏུག་བཤེར་ས་གནས་ཁྲིམས་ཞིབ་ཁང་དུ་བྱ་རྒྱུ་གཙོ་འདོན་བྱེད་དགོས་པ་དང་། དགོས་གལ་ཆེ་བའི་དམིགས་བསལ་རྒྱུ་མཚན་ཡོད་མེད་འབྲེལ་ཡོད་སྐོར་སྐྱོད་ཁྲིམས་ཞིབ་ཁང་དེས་ཐག་གཅོད་བྱེད་ཆོག་དོན་ཚན་དགུ་པ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁོངས་ཁྱབ་ཚད། ག་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ནར་ཡོད་པའི་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁོངས་ཁྱབ་ཚད། དང་པོ། འོས་བསྡུའི་ལས་དོན་དང་འབྲེལ་བའི་རྩོད་རྙོག་གང་ཞིག་འོས་བསྡུ་ལས་ཁང་ནས་ཐག་གཅོད་བྱས་པའི་མོས་མཐུན་མ་བྱུང་བའི་རིགས། གཉིས་པ། བོད་མིའི་སྒྲིག་འཛུགས་ཀྱི་གནས་ཡུལ་བོད་མིའི་གནས་ཡུལ་ས་གནས་སྒྲིག་འཛུགས་གཅིག་གམ་དེ་ལས་མང་བའི་བར་གྱི་རྩོད་གླེང་། གསུམ་པ། བོད་མིའི་གནས་ཡུལ་ས་གནས་སྒྲིག་འཛུགས་གཉིས་སམ་དེ་ལས་མང་བའི་དབར་གྱི་རྩོད་གླེང་། བཞི་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཀྱིས་བགྱིས་པའི་ཁྲིམས་སྒྲིག་ཁག་དང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ཆ་རྐྱེན་འདོན་པའི་གྱོད་གཞིའི་རིགས། ལྔ་པ། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲོམ་སྒྲིག་གཞི་བཅས་གང་རུང་ཞིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་གང་རུང་དང་འགལ་བའི་ཆ་དེ་ཁྲིམས་ལུགས་ལྡན་མིན་གྱི་རྩོད་གླེང་། ཁ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་པའི་ཐོག་མའི་གཏུག་བཤེར་གྱི་ཁྲིམས་ཁོངས་ཁྱབ་ཚད། དང་པོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ཡིག་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་རུང་གི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་། གཉིས། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་ལས་འགན་ལ་གནོད་འགེལ་དང་འབྲེལ་བའི་རྩོད་གླེང་། གསུམ་པ། བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་པ་ཁག་ཅིག་གི་ཁེ་ཕན་རྗེས་འདེད་ཀྱི་རྩོད་གླེང་། བཞི་པ། བོད་མིའི་སྒྲིག་འཛུགས་མ་ལག་གང་རུང་དང་དེ་དག་གི་ལས་བྱེད་པ་ཆེ་གྲས་གཞུང་འབྲེལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་། ག་དོན་ཚན་འདིའི་ནང་གསེས་ཁ་པ་ནང་གསེས་ཀྱི་རྩོད་གླེང་རྣམས་དགོས་གལ་ཆེ་བའི་དམིགས་བསལ་རྒྱུ་མཚན་ཡོད་ན་མ་གཏོགས་ཐོག་མའི་གཏུག་བཤེར་ས་གནས་ཁྲིམས་ཞིབ་ཁང་དུ་བྱ་རྒྱུ་གཙོ་འདོན་བྱེད་དགོས་པ་དང་། དགོས་གལ་ཆེ་བའི་དམིགས་བསལ་རྒྱུ་མཚན་ཡོད་མེད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱས་ན་ཆོག་པ་ཡིན། དོན་ཚན་10པ། གོང་ཞུས་ཁྲིམས་ཁོངས། ག་གོང་ཞུས་ཁྲིམས་ཁོངས་ཁྱབ་ཚད་སྐོར་སྐྱོད་ཁྲིམས་ཞིབ་ཁང་ལ་ཡོད་པ་དང་། བོད་མིའི་ས་གནས་ཁྲིམས་ཞིབ་ཁང་གང་རུང་ཞིག་ནས་མཐའ་མའི་ཐག་གཅོད་ཀྱི་བྱེ་བྲག་བཏང་བར། དོ་བདག་སྐྱོ་ཡིས་གོང་ཞུས་ཤར་འདོན་ཡོད་ལ་ཁྲིམས་ཡིག་གཞིར་བཟུང་གོང་ཞུ་བྱ་རྒྱུའི་ཆ་རྐྱེན་ལྡན་རིགས་ཀྱི་གོང་ཞུ་ཁག་ཁ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གོང་ཞུ། དང་པོ། བོད་མིའི་སྐོར་སྐྱོད་ཁྲིམས་ཞིབ་ཁང་གང་རུང་ཞིག་གམ་སྐོར་སྐྱོད་ཁྲིམས་ཞིབ་ཁང་མ་བཙུགས་གོང་ས་གནས་ཁྲིམས་ཞིབ་ཁང་གང་རུང་ཞིག་ནས་གྱོད་གཞིའི་ཐོག་ཐོག་མའི་གཏུག་བཤེར་ལ་མཐའ་མའི་བྱེ་བྲག་བཏང་བར་དོ་བདག་སྐྱོ་ཡིས་གོང་ཞུ་ཤར་འདོན་ཡོད་ལ། ཁྲིམས་ཡིག་ཁག་གཞིར་བཟུང་གོང་ཞུ་ཞུ་བའི་ཆ་རྐྱེན་ལྡན་རིགས་ཀྱི་གོང་ཞུ་ཁག་གཉིས་པ། བོད་མིའི་སྐོར་སྐྱོད་ཁྲིམས་ཞིབ་ཁང་གང་རུང་ཞིག་ནས་གོང་ཞུ་མཐའ་མའི་བྱེ་བྲག་གམ་གོང་ཞུ་དངོས་གཞི་རྩིས་མེད་ཀྱི་བྱེ་བྲག་གང་རུང་བཏང་བར། དོ་བདག་སྐྱོ་ཡིས་གོང་ཞུ་ནས་གོང་ཞུ་བྱ་འདོད་ཡོད། གོང་ཞུ་བྱ་འདོད་ཡོད་ལ་ཁྲིམས་ཡིག་ཁག་གཞིར་བཟུང་དེ་ལྟར་བྱ་རྒྱུའི་ཆ་རྐྱེན་ལྡན་རིགས་ཀྱི་གོང་ཞུ་ནས་གོང་དུ་གོང་ཞུ་ཁག་དོན་ཚན་11པ། དམིགས་བསལ་བཀའ་འཁྲོལ་ཆེད་བདེ་སྙན། ཁྲིམས་ཞིབ་ཁང་འོག་མ་ཞིག་གི་བཅད་ཁྲ་དང་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་ཀྱི་གང་རུང་ནང་ཚབས་ཆེའི་དྲང་བདེན་མ་ཡིན་པའི་དོགས་གཅོད་བྱུང་བའམ་བཅའ་ཁྲིམས་དང་འབྲེལ་བའི་གནད་ཆེའི་ཁྲིམས་དོན་དང་འབྲེལ་བ་ཆགས་པ་བཅས་ཉིན་གྲངས་30ནང་ཚུད་རྒྱུ་མཚན་ཞིབ་གསལ་བཀོད་པའི་བདེ་སྙན་ཕུལ་བར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ངེས་བཞེས་ངོས་ལེན་བྱས་ཚེ། གོང་ཞུས་རྒྱུན་ལྡན་བྱ་རིམ་ལ་བསྟུན་མི་དགོས་པར་ཆེས་མཐོའི་ཁྲིམས་ཞིབ་ཁང་དུ་གོང་ཞུ་ཞུ་བའི་དམིགས་བསལ་བཀའ་འཁྲོལ་གཏོང་ཆོག་པ་ཡིན། དོན་ཚན་12པ། གཏུག་བཤེར་བྱ་ཡུལ་ས་གནས། ག་ཁྲིམས་ཡིག་འདིའི་ཁྲིམས་ཁོངས་ཁྱབ་ཚད་གཞིར་བཟུང་གྱོད་གཞི་གང་ཞིག་འབྲེལ་ཡོད་བོད་མིའི་ཁྲིམས་ཞིབ་ཁང་ཞིག་ལ་གཏུག་བཤེར་བྱེད་ཆོག་པའི་འདེམས་ཀའི་ས་གནས་གཤམ་གསལ། དང་པོ། གཏུག་བཤེར་དེའི་གྱོད་ཡ་རྩོད་ལེན་པའི་སྡོད་གནས་ཡོད་སའམ། གཉིས་པ། གཏུག་བཤེར་གྱི་སྐྱེད་ཚལ་འབྱུང་ས། གསུམ་པ། རྩོད་གཞི་དང་འབྲེལ་བའི་འགན་མེད་དངོས་པོ་ཡོད་ས། བཞི་པ། གལ་ཏེ་དོན་ཚན་འདིའི་ག་པ་ག་ནང་གསེས་དང་པོ་གཉིས་པ་གསུམ་པ་གང་རུང་ལ་གཏུག་བཤེར་བྱ་ཡུལ་མེད་པའི་གནས་ཚུལ་བྱུང་ཚེ་ཞུ་སྦྱོར་བའི་སྡོད་གནས་ཡོད་ས་བཅས། འོན་ཀྱང་རྩོད་ལེན་པའི་སྡོད་གནས་བྱས་པ་དེ་བོད་མིའི་སྒྲིག་འཛུགས་མ་ལག་གི་གཏན་འཇགས་སམ་འཕྲལ་སེལ་ལས་བྱེད་པ་གང་ཞིག་གིས་རང་ཉིད་ཀྱི་གཞུང་འབྲེལ་ལས་གནས་ཐོག་ནས་རྩོད་ལེན་པ་བཞག་གི་རིགས་གང་དེ་གཞུང་འབྲེལ་ལས་ཡུན་ས་གནས་མ་གཏོགས་གཏན་འཇགས་སྡོད་གནས་སྒེར་གྱི་ནང་ཁྱིམ་ལ་གོ་བ་མིན། ཁ། ཉམ་ཚོང་ངམ་ཚོང་འབྲེལ་ཁང་གང་ཞིག་ཡིན་ན་ཚོང་ལས་ལག་ལེན་བྱེད་བཞིན་པའི་ས་གནས་སམ་དེབ་སྐྱེལ་བྱས་པའི་ལས་ཁུངས་སམ་དབུས་མ་ཡོད་ས་བཅས་ཀྱི་འབྲེལ་ཡོད་བོད་མིའི་ཁྲིམས་ཞིབ་ཁང་དེར་གཏུག་བཤེར་བྱེད་ཆོག་པ་ཡིན། ག་རྩོད་ལེན་པ་ཞིག་གམ་དག་གིས་སྡོད་གནས་ས་ཁུལ་འདྲ་མིན་ནང་ཡོད་རིགས་རྣམས་ཁྲིམས་ཁོངས་ཁྱབ་ཚད་ཡོད་པའི་སྡོད་ཡུལ་ས་གནས་ཁྲིམས་ཞིབ་ཁང་གང་རུང་ཞིག་ཏུ་གཏུག་བཤེར་བྱེད་ཆོག་རྒྱུ། ང་ དགོས་མེད་དངོས་པོ་ས་ཁུལ་འདྲ་མིན་ནང་ཡོད་པའི་འབྲེལ་ཆགས་ཀྱི་གཏུག་བཤེར་རྣམས་ས་ཁུལ་དེ་གང་ཞིག་ནང་ཡོད་པའི་བོད་མིའི་ཁྲིམས་ཞིབ་ཁང་ཞིག་ཏུ་བྱེད་ཆོག་བྱ། གྱོད་ཡ་ཕྱོགས་གཅིག་གམ་ཕྱོགས་གཉིས་ནས་རེ་འདུན་ཞུས་པའི་ཐོག་ཁྲིམས་ཞིབ་ཁང་དེ་ནས་གཏུག་བཤེར་བྱེད་མཁན་གྱོད་ཡ་ཕན་ཚུན་དུ་དཔང་པོ་བྱས་ཚང་མར་སྟབས་བདེ་བ་དང་ཁྲིམས་ཞིབ་དྲང་བདེན་ཡོང་བའི་ཁེ་ཕན་མཐོང་ན་དེ་དག་གི་རྒྱུ་མཚན་གསལ་བཀོད་དང་འབྲེལ་གཏུག་བཤེར་གྱི་བྱ་རིམ་གང་ཞིག་དེ་ཡིན་རུང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུས་རྩིས་ཐོག་ཁྲིམས་ཞིབ་ཁང་གོང་མ་ཞིག་ནས་འོག་མ་གང་འོས་ཤིག་གམ་རིམ་པ་འདྲ་མིན་གྱི་ཁྲིམས་ཞིབ་ཁང་གཞན་གང་འོས་ཤིག་ཏུ་གང་རུང་ལ་གནས་སྤོ་ཆོག་རྒྱུ། ཆ་ཁྲིམས་ཞིབ་ཁང་གང་ཞིག་ཏུ་གཏུག་བཤེར་བྱེད་བཞིན་པ་ཞིག་ཁྲིམས་ལུགས་ལྟར་གྱི་ཁྲིམས་ཁོངས་འབྲེལ་མཚུངས་ཆེ་བའམ་སྟབས་བདེ་ཡོད་པའི་ས་གནས་གཞན་ཞིག་ཏུ་རིམ་པ་འདྲ་མིན་གྱི་གཏན་འཇགས་སམ་འཕྲལ་སེལ་ཁྲིམས་ཞིབ་ཁང་ཞིག་གསར་དུ་བཙུགས་པ་ཡིན་ན། གྱོད་ཡ་དེ་ཚོའི་གྱོད་ཡ་ཚོའི་འདོད་མོས་དང་ཁྲིམས་ཞིབ་ཁང་དེའི་བཀའ་འཁྲོལ་ཐོག་ནས་གཏུག་བཤེར་འཕྲོ་མཆན་དེ་གསར་བཙུགས་ཀྱི་ཁྲིམས་ཞིབ་པ་གང་དེ་གནས་སྤོ་བྱེད་ཆོག་པ་ཡིན། བྱ། དང་པོ། བོད་མིའི་ཁྲིམས་ཞིབ་ཁང་གང་རུང་ཞིག་ཏུ་གྱོད་གཞི་ཞིག་ཁྲིམས་ཁང་ཁོངས་ནོར་འཁྲུལ་གྱི་ཞུ་སྦྱོར་འདེམས་འགོད་བྱས་ཡོད་ན་ནོར་འཁྲུལ་བྱས་པ་ཤེས་མཚམས་ཁྲིམས་ཞིབ་ཁང་དེ་ནས་གྱོད་གཞི་དེ་ངེས་ཤེས་རྩིས་མེད་གཏང་དགོས་པ་དང་། ཡང་དྲང་བདེན་ཡོང་རྒྱུར་ཕན་ཐོགས་ཡོད་པ་ཡིན་ན་གྱོད་གཞི་གང་དེ་ཁྲིམས་ཁང་ཁྱབ་ཚུལ་ཡོད་པའི་ཁྲིམས་ཞིབ་ཁང་གང་དེ་གནས་སྤོ་བྱས་ཀྱང་ཆོག་པ་ཡིན། གཉིས་པ། དོན་གནད་གང་རུང་དེ་དང་འབྲེལ་བའི་འབྲེལ་ཡོད་གྱོད་ཡ་དེ་དུས་ཐོག་ཡིན་ན་འདང་ངེས་ཀྱི་རྒྱུ་མཚན་ལྡན་པའི་དགག་པ་མ་བྱས་ན། ལེའུ་འདིའི་ནང་ཁྲིམས་ཞིབ་ཁང་གང་ཞིག་གི་ཁྲིམས་ཁོངས་ཁྱབ་ཚུལ་གནོད་སྐྱོན་ཆགས་ཀྱི་མེད། དོན་ཚན་13པ། ཁྲིམས་ཞིབ་པ་བྱ་རྒྱུའི་གཞི་རྩའི་ཆ་རྐྱེན་འགའ། བོད་མིའི་ཁྲིམས་ཞིབ་ཁང་ཞིག་ཏུ་གྱོད་གཞི་ཞུ་གཏུག་བྱུང་བ་གང་ཞིག་གཤམ་གསལ་ཆ་རྐྱེན་ས་མཚམས་ནང་ཚང་ཡོད་ལ། གྱོད་གཞི་དེ་འདྲའི་ཁྲིམས་ཞིབ་ཁང་དེ་ནས་ཁྲིམས་ཞིབ་པ་བྱ་རྒྱུ་ངོས་ལེན་བྱེད་ཆོག་པ་ཡིན། དང་པོ། གྱོད་གཞི་དེ་སྤྱི་དམངས་གཏུག་བཤེར་གྱི་ངོ་བོ་ཡིན་པ་ལས་གནས་ཡུལ་གཞུང་གི་ཁྲིམས་ཐོག་ནས་དགག་པ་མེད་པ་དང་། གཉིས་པ། གཞི་རྩ་ཁག་བོད་མིའི་ཁྲིམས་ཞིབ་ཁང་གང་དེའི་ཁྲིམས་དྲུང་ལ་དུས་ཐོག་ཁྲིམས་ལུགས་ལྟར་ཕུལ་འབྱོར་བྱུང་བ། གསུམ་པ། གྱོད་ཡ་ཕན་ཚུན་གཉིས་ཀ་བོད་ཀྱི་ཡུལ་མི་ཡིན་པ། བཞི་པ། གྱོད་གཞི་དེ་ཁྲིམས་ཞིབ་བྱེད་སྒོ་ཁྲིམས་ཁོངས་ཁྱབ་ཚད་དང་། ཁྲིམས་ཞིབ་པ། བྱ་རིམ་ཁྲིམས་ལུགས་ཐག་གཅོད་བཅས་ཀྱིས་གཙོས། བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་ཁྲིམས་ཡིག་དང་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དཔང་རྟགས་ཁྲིམས་ཡིག་དེ་དག་གི་འབྲེལ་ཆགས་ཀྱི་གཏན་འབེབས་རྩ་འཛིན་ཁྲིམས་ཡིག་ཁག་གཞིར་བཟུང་ལག་བསྟར་བྱ་རྒྱུའི་གྱོད་ཡ་ཕན་ཚུན་ཚང་མས་ཁས་ལེན་ཡོད་པའི་མོས་མཐུན་ཆོད་ཡིག་ཟུར་སྣོན་ཡིག་ཆ་ཁག་དང་ལག་བསྟར་གཏམ་ཡིག་ཟུར་སྣོན་ཡིག་ཆ་ཁག་གཉིས་པ་སོ་སོ་མིང་ཐོ་བཀོད་དེ་ཕུལ་བ་བཅས་ཡིན། ཁ། དོན་ཚན་འདིའི་ནང་གསེས་ཀ་པའི་འབྲུ་དོན་རྣམས་ཇི་བཞིན་སྒྲུབ་མ་ཐུབ་པ་ཡིན་ན། བོད་མིའི་ཁྲིམས་ཁོངས་ཁྱབ་ཚུལ་ཁོངས་ངོས་ལེན་མི་བྱ་རྒྱུ། འོན་ཀྱང་གྲུབ་དོན་སྒྲུབ་མ་ཐུབ་པའི་རྒྱུ་མཚན་དམིགས་བསལ་ཆགས་པའི་འགྲེལ་བརྗོད་དང་སྦྲགས་ངོས་ལེན་ཡོད་པའི་སྙན་ཞུ་ཕུལ་ན་དྲང་བདེན་གྱི་ཁེ་ཕན་ཡོད་པ་དང་ངོས་ལེན་དེའི་རྐྱེན་གྱིས་དཀའ་རྙོག་ཡོང་གཞི་མེད་ན་ཁྲིམས་ཞིབ་ཁང་དེ་ནས་ངོས་ལེན་བྱས་ནའང་འགྲིག་འཐུས་རྒྱུ། ག། དོན་ཚན་འདིའི་ནང་གསེས་ཀ་པ་ནང་གསེས་དུས་ཐོག་བྱས་པ་ཆ་འཛིན་བྱ་ཡུལ་ནི་སྤྱིར་ཁ་མཆུ་གང་ཞིག་ཡིན་རུང་ཞུ་སྦྱོར་གང་སྔ་བྱ་རྒྱུར་འབད་བརྩོན་བྱེད་དགོས་པ་ཡིན། འོན་ཀྱང་རྩོད་གཞི་གང་དེ་བྱུང་བ་ནས་བཟུང་ཞུ་སྦྱོར་བྱེད་མཚམས་བར་ཟླ་བ་8ལས་འགྱངས་ན་མི་འགྲིག། གལ་ཏེ་དེ་ལས་འགྱངས་པ་ཞིག་ཡིན་ན་འགྱངས་དོན་རྒྱུ་མཚན་འབྲེལ་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུ་དགོས་པ་ཡིན། བཀའ་འཁྲོལ་ཞུ་སྙན་ནང་དོ་བདག་དེ་ཁག་མེད་པའི་གནས་ཚུལ་བྱུང་བའམ་གྱོད་གཞིའི་ངོ་བོའི་ཆ་ནས་རིན་ཚིམ་གྱི་རྒྱུ་མཚན་ཡང་དག་མཐོང་ན་རྒྱུ་མཚན་གང་དེ་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་བཞག་ཐོག་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་སྤྲོད་ཆོག་པ་ཡིན། དོན་ཚན་14པ། ཞུ་སྦྱོར་སྐོང་བཤེར་ཐབས་ཇུས་སོན་དགོས་པ། ག། གྱོད་གཞི་གང་ཞིག་ཁྲིམས་ཞིབ་ཁང་ལ་ཞུ་སྦྱོར་མ་ཞུས་གོང་གྱོད་ཡ་སོ་སོའི་འབྲེལ་ཡོད་འཛིན་སྐྱོང་སྡེ་ཚན་གྱི་འགྲོ་ལུགས་སམ། ཁྲིམས་ཞིབ་ཁང་མ་ཡིན་པ་ཞིག་ནས་གནམ་རྒན་རྩོད་གཞི་དེ་རིགས་སེལ་ཐབས་ཀྱི་ལམ་ལུགས་དང་བྱ་རིམ་གང་ཡོད་པ་རྣམས་ཤེས་ཟིན་པ་ཞིག་དགོས་པ་ཡིན། གལ་ཏེ་གྱོད་ཡ་ཁོངས་སོ་སོ་ནས་དེ་འདྲའི་བྱེད་ཐབས་ཡོད་པ་ཞིག་ཤེས་མེད་པ་ཡིན་ན། གྱོད་ཡ་གང་དེ་ཐོག་མར་ད་ལྟའི་ཐབས་ཤེས་བྱེད་དགོས་པའི་ཁྲིམས་ཁང་ནས་བཀའ་ཁྱབ་དང་འབྲེལ་རྩོད་གཞི་ཞུ་ལོག་བྱས་ཀྱང་ཆོག་པ་ཡིན། ག། ཁྲིམས་ཞིབ་ཁང་མ་ཡིན་པ་ཞིག་ནས་རྩོད་གཞི་སེལ་ཐབས་བྱེད་པ་ནི་བོད་མིའི་སྒྲིག་འཛུགས་མ་ལག་གི་ལས་ཁུངས་བྱེ་བྲག་པ་སོ་སོའི་སྒྲིག་གཞི་འགྲོ་ལུགས་དང་སྡོད་སྒར་རམ་གཞིས་ཆགས་ཚོགས་སྡེ་གང་རུང་ནས་ནང་བསྟར་བཞིན་པའི་ལམ་ལུགས། མི་སྒེར་ཕན་ཚུན་འདུམ་འགྲིག་བཅས་ཐེ་བའི་ཁྲིམས་དང་སྒྲིག་གཞི། འགྲོ་ལུགས་གང་རུང་གི་ཐོག་ནས་ཁྲིམས་ཞིབ་ཁང་མ་ཡིན་པ་ཞིག་གིས་རྩོད་གླེང་སེལ་ཐབས་ལག་བསྟར་བྱེད་དགོས་པ་བཤད་པ་ལ་གོ་དགོས། དོན་ཚན་15པ། ཁྲིམས་ཞིབ་ཁང་གི་སྐད་ཡིག་ག། བོད་མིའི་ཁྲིམས་ཞིབ་ཁང་གི་སྐད་ཡིག་ནི་བོད་སྐད་དང་བོད་ཡིག་ཡིན། ཁ། དཔང་རྟགས་ཀྱིས་མཚོན་ཐོག་མ་ཉིད་ནས་སྐད་ཡིག་གཞན་ནང་ཡོད་པ་ཕུད། དེ་མིན་ཡིག་ཆ་ཁག་བོད་ཡིག་ནང་བགོས་པ་ཡིན། ག་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་སྐད་ཡིག་གཞན་ཐོག་གཞུང་འབྲེལ་ཕབ་སྒྱུར་བྱས་པའི་ཚིག་དོན་འགྲེལ་བརྗོད་བྱེད་ཕྱོགས་ཐད་ལ་རྩོད་རྙོག་བྱུང་ཚེ་བོད་ཡིག་ཐོག་བྲིས་པའི་ཡིག་གཞི་རྩ་འཛིན་བྱ་རྒྱུ། དོན་ཚན་16པ་ལོ་ཙཱ་བ། ག་ཉན་བཤད་ཞིབ་དཔྱོད་སྐབས་དང་གཞན་ཡང་རྩོད་གཞི་གང་ཞིག་གི་རྩོད་གཞི་གང་དེ་གཏུག་བཤེར་གྱི་འབྲེལ་ཡོད་སྐད་ཡིག་སྒྱུར་མཁན་ལོ་ཙཱ་བ་བསྟེན་དགོས་རིགས་ཁྲིམས་ཞིབ་ཁང་དེ་ནས་ངོས་ལེན་བྱས་པ་ཞིག་དགོས་པ་ཡིན། ཁ་དང་པོ། ལོ་ཙཱ་བ་གང་དེས་ཁྲིམས་ཁང་ཞིག་ངའི་ཁྲིམས་ཞིབ་ཁང་ནས་བརྟག་དཔྱད་བྱ་ཡུལ་སྐྱེ་བོ་དེའི་སྐད་ཡིག་ཤེས་ཀྱི་ཡོད། སྐད་ཡིག་དེ་ཐོག་ནས་ཁྲིམས་གང་དེ་ཁྲིམས་ཞིབ་ཁང་གི་བྱ་རིམ་མཐའ་དག་དང་། ཁྲིམས་ཞིབ་ཁང་དེ་ལ་སྐྱེ་བོ་གང་དེས་བརྗོད་པ་དེ་དག་ཅིག་ཁུངས་དག་སྐད་སྒྱུར་རམ་ཡིག་སྒྱུར་རང་གི་ཤེས་ནུས་གང་ཡོད་དྲང་བདེན་གྱི་སྒོ་ནས་ཞུ་རྒྱུའི་དཀོན་མཆོག་དཔང་བཙུགས་ཀྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཞེས་ཁྲིམས་ཞིབ་པའམ་གཞན་ཡང་དབང་ལྡན་མི་སྣ་ཞིག་གི་མདུན་དུ་དམ་བཅའམ་ཁས་ལེན་ཞུས་ཡོད་པ་ཞིག་ལ་དགོས་པ་ཡིན། ཟུར་སྣོན་ཡིག་ཆ་ཆ་གཉིས་པ། གཉིས་པ། ཡིག་སྒྱུར་བྱེད་མཁན་དེས་ཟུར་སྣོན་ཡིག་ཆ་ཆ་གསུམ་པ་ནང་གསལ་དུ་ལོ་ཙཱ་བའི་དམ་ཡིག་ལ་མིང་རྟགས་བཀོད་དེ་ཕུལ་བ་ཞིག་དགོས་པ་ཡིན། ག་གཤམ་གསལ་དོན་ཚན་སོ་སོའི་རྒྱུ་མཚན་ལྡང་ངེས་རྩ་འཛིན་ཁོངས་བགོས་ཏེ་ལོ་ཙཱ་བ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ནས་བཀའ་འཁྲོལ་ཆོག་མཆན་སྤྲད་ཡོད་ན་མ་གཏོགས། དང་པོ། ཁ་མཆུའི་རྒྱལ་ཕམ་གང་རུང་ལ་བརྟེན་པའི་ཐོག་ནས་དངོས་སམ་གཞན་ཇི་རིགས་ཀྱི་ཁེ་གྱོང་དང་འབྲེལ་བ་ཆགས་པའི་སྐྱེ་བོ་སུ་རུང་ནས་ཁ་མཆུ་དེའི་ནང་ལོ་ཙཱ་བ་བྱ་རྒྱུར་ཆ་རྐྱེན་མི་ལྡན་པ་ཡིན། གཉིས་པ། གྱོད་ཡ་གང་ཞིག་གི་གནོད་ཡོད་དཔང་པོའམ་སྤུན་ཉེ་དགའ་ཉེ་འགྲོགས་འབྲེལ་གང་རུང་ཞིག་གིས་གྱོད་ཡ་གང་དེའི་ཁ་གཏད་གྱོད་ཡའི་ལོ་ཙཱ་བ་བྱ་རྒྱུར་ཆ་རྐྱེན་མི་ལྡན་པ་ཡིན། ལེའུ་གསུམ་པ་འགྲོ་གྲོན། དོན་ཚན་17པ་ཁ་མཆུའི་འགྲོ་གྲོན། ག་ཁ་མཆུ་དང་འབྲེལ་བའི་འགྲོ་གྲོན་སུས་སྤྲོད་མིན་དང་ཇི་ཙམ་སྤྲོད་མིན་ཇི་ལྟར་སྤྲོད་དགོས་མིན་གྱི་ཐག་གཅོད་བྱ་རྒྱུའི་ཁྲིམས་ཞིབ་ཁང་ལ་ཁྲིམས་དོན་རང་གཅུན་གྱི་དབང་ཆ་ཡོད། ཁ་མཆུའི་འགྲོ་གྲོན་ནི་ཁྲིམས་ཞིབ་ཁང་དེས་ཁྲིམས་དྲུང་བརྒྱུད་བཀོད་ཁྱབ་བཏང་བ་གཞིར་བཟུང་སྒྲུབ་སྤྲོད་བྱེད་དགོས་པ་ཡིན། འགྲོ་གྲོན་ཞེས་པའི་ནང་གཤམ་གསལ་རྣམས་ཚུད་པ་སྟེ། དང་པོ་ཁྲིམས་ཞིབ་ཁང་གི་ཡོན་དོད། གཉིས་པ་ཁྲིམས་རྩོད་པ་དང་ངོ་ཚབ་དཔང་པོ་བཅས་ཀྱི་གླ་ཡོན་དང་འགྲོ་གྲོན། གསུམ་པ་བརྡ་ལན་སྐྱེལ་གཏོང་། བཞི་པ་གཏུག་བཤེར་ལ་མཁོ་བའི་ཁྲིམས་ཞིབ་ཁང་གི་ཡིག་ཆ་བཀའ་འཁྲོལ་དང་འབྲེལ་ལྟ་བཤལ་བའམ་བར་ཞུ། ལྔ་པ་བཅད་ཁྲ་དང་བཀའ་ཁྲ་བཀའ་ཁྱབ་བཀའ་ཤོག་བཀོད་འདོམས་བཅས་ཀྱི་དང་གནས་ཡུལ་རྒྱལ་ཁབ་ཀྱི་དཔྱ་ཁྲལ་ཁྲལ་སེལ་འབྱོར་རྗེས་རིན་གྲོན། དྲུག་པ། བཅོལ་གསོའི་ཆེད་དངུལ། བདུན་པ། ལྟོས་མེད་བརྩོན་ལེན་གྱི་འགན་སྲུང་འགྲོ་གྲོན། བཅད་ཁྲ་ལག་བསྟར་བྱ་རིམ་ཕུད། ཁ་མཆུའི་བྱ་རིམ་གང་རུང་ཞིག་གི་སྐབས་སུ་གྱོད་ཡ་སུ་རུང་ནས་ཁ་གཏད་གྱོད་ཡ་སུན་གཙེར་བཟོ་ཆེད་དུ་དགོས་འདུན་ནམ་གདོང་ལེན་གྱི་གཞི་རྩ་འཇོག་ཡས་རྫུན་མ་བྱས་ཏེ་སྐྱོན་འཛུགས་བྱས་པ་ཡིན་ཚེ་ཁྲིམས་ཞིབ་ཁང་ནས་བཀའ་ཁྱབ་དང་འབྲེལ་འགན་སྲུང་གློག་སྤྲོད་བྱེད་དུ་བཅུག་པའི་འགྲོ་གྲོན། བརྒྱད་པ། དུས་འགྱངས་ཀྱི་ཀུན་སྤྱོད་འགན་སྲུང་འགྲོ་གྲོན། དགུ་པ། གཞན་ཡང་གཏུག་བཤེར་གྱི་བྱ་རིམ་དང་འབྲེལ་བའི་འགྲོ་གྲོན་བཅས། ཁ། ཐོག་མའི་ཁ་མཆུ་གཏུག་བཤེར་རམ་གོང་དུ་གོང་ཞུས་ཡང་ན་གོང་ཞུས་སྐབས་སུ་དེ་གཉིས་ཀ་བཅས་གང་རུང་གི་ཆེད་དུ་རྩོད་ལེན་པར་ཁ་མཆུའི་འགྲོ་གྲོན་ཀུན་གསབ་སྤྲོད་དགོས་པ་བྱུང་བ་ཡིན་ན་དེའི་དམིགས་སྒོར་དངུལ་འབོར་འོས་འཚམ་ཞིག་ཞུ་སྦྱོར་བའམ་གོང་ཞུ་བ་དེ་གང་དེའི་ཁྲིམས་ཞིབ་ཁང་ལ་ཉེན་སྲུང་གཏའ་འཇོག་དགོས་གལ་ཆེ་བ་ཁྲིམས་ཞིབ་ཁང་ནས་མཐོང་བའམ། དུས་བསྟུན་དགོས་གནད་གྱོད་ཡ་རྩོད་ལེན་པས་དེ་ཁྲིམས་ཞིབ་ཁང་ལ་ཤེས་ཏེ་རྒྱུ་མཚན་མཐོང་བ་བཅས་གང་རུང་གི་ཐོག་ནས་ཁྲིམས་ཞིབ་ཁང་ནས་ཞུ་སྦྱོར་བའམ་གོང་ཞུ་བ་དེ་ལྟར་བྱེད་དགོས་པའི་བཀའ་གཏོང་ཆོག་པ་ཡིན། གལ་ཏེ་ཞུ་སྦྱོར་བའམ་གོང་ཞུ་བས་དེ་བཀའ་གཏོང་བཀའ་དོན་དུ་གཏའ་འཇོག་མ་བྱས་པ་ཡིན་ན་ཁ་མཆུའམ་གོང་ཞུ་དེ་ཁྲིམས་ཞིབ་ཁང་ནས་དངོས་གཞི་རྩིས་མེད་གཏོང་རྒྱུ། ག་ཁྲིམས་ཞིབ་ཁང་ལ་ཡོན་དོད་དང་འགྲོ་གྲོན་གྱིས་མཚོན་ཡོང་འབབ་རྣམས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་སྒྲིག་སྲོལ་ལྟར་བརྩི་འཇོག་བྱ་རྒྱུ། ང་ཁྲིམས་ཞིབ་ཁང་གི་ཡོན་དོད་ཀྱི་ཚད་གཞི་ཟུར་སྣོན་ཡིག་ཆ་ག་ནང་གསལ་ལྟར་ལ་བརྩི་འཇོག་བྱ་རྒྱུ་ཡིན། དོན་ཚན་18པ་གྱོད་ཡ་ཉམ་ཐག་ལ་མཐུན་རྐྱེན། ག་དང་པོ། གྱོད་ཡ་གང་ཞིག་ནས་དོ་བདག་ཉམ་ཐག་ཡིན་པ་དང་དབང་ལྡན་མི་སྣ་ཞིག་གི་མདུན་དུ་བཞག་པའི་དམ་ཡིག་དང་སྦྲགས་སྙན་ཞུ། འབྲེལ་ཡོད་ས་གནས་འགོ་འཛིན་ནས་གྱོད་ཡ་གང་དེ་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཉམ་ཐག་ཐོ་གཞུང་དུ་ཡོད་པའི་ཁུངས་ལྡན་ངེས་བརྗོད་ཁྲིམས་ཞིབ་ཁང་ནས་ཉམ་ཐག་ལ་ངེས་ཤེས་ཡོད་པ་ཞིག་ལ། ཁ་མཆུ་ཐོག་མའི་གཏུག་བཤེར་རམ་གོང་ཞུ་བཅས་ཞུ་གཏུག་གང་རུང་སྐབས་ཁྲིམས་ཞིབ་ཁང་གི་ཡོན་དོད་ཆག་ཡང་ཐོག་ཁྲིམས་རྩོད་པ་དང་ལོ་ཙཱ་བ་དགོས་རིགས་ཀྱི་གླ་མེད་མཐུན་རྐྱེན་སྦྱོར་སྤྲོད་བྱ་རྒྱུ། གཉིས་པ། གྱོད་ཡ་ཉམ་ཐག་ཡིན་པའི་སྙན་ཞུ་འབུལ་མཁན་གྱི་ཁ་མཆུ་གང་དེའི་ཁ་གཏད་ས་གནས་འགོ་འཛིན་ཡིན་པའམ་ཡང་ན་གྱོད་ཡ་གང་དེ་ས་གནས་འགོ་འཛིན་མེད་པའི་ས་ཁུལ་དུ་གནས་སྡོད་བྱེད་པོ་བཅས་གང་རུང་ཡིན་ན་དོན་ཚན་འདིའི་ག་ དང་པོ། ནང་གསེས་ཀྱི་ངོས་བཞེས་མ་དགོས་པར་ཁྲིམས་ཞིབ་ཁང་ནས་ཉན་ཞིབ་ཉམ་ཐག་ཞིབ་འཇུག་ཚོགས་ཆུང་གི་ཉམ་ཐག་ཐོ་གཞུང་ལ་ཞིབ་འཇུག་གམ་ཐབས་ལམ་གཞན་གང་ཡོད་བསྟེན་པའི་ཐོག་ནས་གྱོད་ཡ་དེ་ཉམ་ཐག་ལ་ངེས་གནས་ཡིན་མིན་ཐག་གཅོད་བྱས་ན་ཆོག་རྒྱུ། ཁ། ཉམ་ཐག་ཡིན་པའི་སྙན་ཞུ་དེ་ཁུངས་འཕེར་མིན་པ་མཐོང་ན་ཁྲིམས་ཞིབ་ཁང་ནས་ངོས་ལེན་མི་དགོས་པ་དང་ངོས་ལེན་མི་བྱེད་པའི་རྒྱུ་མཚན་ཡིག་ཐོག་ཏུ་སྤྲོད་དགོས། ག། ཁ་མཆུ་ཐག་གཅོད་སྐབས་ཉམ་ཐག་ལ་ངོས་ལེན་བྱས་པའི་གྱོད་ཡ་དེས་སྒྲུབ་དགོས་པའི་དངོས་པོའི་རིགས་ཁ་མཆུ་གཞན་སྤྱི་མཚུངས་དུ་ཐག་གཅོད་བྱེད་དགོས་པ་དང་། བཅད་ཁྲའི་ནང་གསལ། གྱོད་ཡ་ཉམ་ཐག་དེས་སྒྲུབ་དགོས་པའི་དངོས་པོའི་དོ་བདག་རང་ངོས་ནས་སྒྲུབ་འཇལ་དགོས་པ་ལས་ཁྲིམས་ཞིབ་ཁང་ནས་རོགས་རམ་བྱེད་མི་ཆོག་པ་ཡིན། ལྔ། ཆག་ཡང་བཏང་བའི་གྱོད་ཡ་ཉམ་ཐག་དེ་ཁ་མཆུའི་རྒྱལ་ཁ་ཐོབ་པ་ཡིན་ན་ཁྲིམས་གཏུག་དང་ཁྲིམས་རྩོད་པ་ལོ་ཙཱ་བ་བཅས་ཀྱི་འགྲོ་སོང་རྣམས་ཞུ་བཞེས་དགོས་མིན་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱེད་འཐུས། ལེའུ་བཞི་པ་གྱོད་ཡ། དོན་ཚན་17་19པ་གྱོད་ཡ་དང་དོ་བདག། རྩོད་གཞི་ཞིག་ལ་གྱོད་ཡ་ཕྱོགས་ཕན་ཚུན་གཉིས་དགོས་ཤིང་དེ་ཡང་ཕྱོགས་གཅིག་ཞུ་སྦྱོར་བའམ་དེ་ཉན་པ། གོང་ཞུ་བ་གང་རུང་གཅིག་དང་ཅིག་ཤོས་དེ་ནི་རྩོད་ལེན་པ་བཅས་ཡིན། ག། ཞུ་སྦྱོར་བ་གཅིག་གམ་ཡང་ན་དེ་ལས་མང་བ་ཡོད་འཐུས་ཀྱང་དེ་དག་གྱོད་རྩ་གཅིག་གྱུར་དང་། དེའི་ཐོག་དགོས་འདུན་རྩོད་གཞིའི་ཐོབ་ཐང་ཡོད་པ་ཞིག་དགོས་པ་ཡིན། ཁ། དེ་བཞིན་དེ་ཉན་པ་དང་གོང་ཞུ་བ་གང་རུང་ལ་དེ་དག་གི་ཁ་གྲངས་དང་གྱོད་ཡ་ཐོབ་ཐང་གི་དོན་ཚན་འདིའི་ནང་གསེས་ཀ་པ་ལྟར་གཅིག་མཚུངས་ཡིན། ག། རྩོད་ལེན་པ་གཅིག་ལས་མང་བ་ཡོད་ན་དེ་རྣམས་ཀྱང་གྱོད་རྩ་གཅིག་གྱུར་ཡིན་ལ་དགོས་འདུན་ཐོག་གདོང་ལེན་བྱེད་པའི་ཐོབ་ཐང་ཡོད་པ་ཞིག་དགོས་པ་ཡིན། ལྔ། གྱོད་ཡ་ཕན་ཚུན་གྱི་མིང་ཐོ་ཚུལ་མཐུན་དགོས་མེད་ན་འབྲེལ་ཡོད་ཁྲིམས་ཞིབ་ཁང་ནས་སྣོན་འཕྲི་དག་བཅོས་བྱ་རྒྱུའི་ཐོབ་ཐང་ཡོད། དོན་ཚན་20པ་གྱོད་ཡའི་འཐུས་མི། གྱོད་ཡ་མང་པོ་ཡོད་སྐབས་སྟབས་བདེ་བའི་ཆེད་དུ་གྱོད་ཡ་ཞིག་གི་ཁོངས་ནས་འཐུས་མི་གཅིག་གམ་ཇུས་འགོད་བཏང་ནའང་འཐུས་རྒྱུ། འོན་ཀྱང་གྱོད་ཡ་དེ་དག་གི་འདོད་དོན་གཅིག་གྱུར་ཡིན་པ་དང་འཐུས་མི་བྱེད་ཆོག་པའི་ཟུར་སྣོན་ཡིག་ཆ་ཆ་ལྔ་བསྐངས་ཏེ་ཁྲིམས་ཞིབ་ཁང་ལ་སྙན་སེང་གི་བཀའ་འཁྲོལ་ཡོད་པ་ཞིག་དགོས་པ་ཡིན། དོན་ཚན་21པ་གྱོད་ཡའི་ངོ་ཚབ། ག། དང་པོ། གྱོད་ཡ་གང་ཞིག་ན་ཚོད་མ་སོན་པའི་བྱིས་པའམ་རིག་ཚོད་མ་སོན་པའི་སྐྱེ་བོ་གང་ཞིག་ཡིན་ན་དེར་ལྟ་སྐྱོང་བྱེད་མཁན་ནམ་འབྲེལ་ཡོད་ཅིག་ནས་གྱོད་ཡའི་ངོ་ཚབ་བྱེད་ཆོག་པ་ལས་དོ་བདག་གིས་ཐད་ཀར་ཞུ་གཏུག་བྱས་ན་མི་འགྲིག། འོན་ཀྱང་སྐྱེ་བོ་དེ་ངོ་ཚབ་བྱེད་ཡུལ་ཁུངས་ལྡན་ཡིན་པའི་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་ནས་ངོས་སྦྱོར་དང་འབྲེལ་ཟུར་སྣོན་ཡིག་ཆ་ཁག་དང་གཅིག་དང་གཉིས་བསྐངས་ཏེ་འབུལ་དགོས་པ་ཡིན། གཉིས་པ། ས་གནས་འགོ་འཛིན་ཁ་མཆུ་དེའི་ཁ་གཏད་གྱོད་ཡ་ཡིན་པའམ། ས་གནས་འགོ་འཛིན་གྱི་སྒྲིག་འཛུགས་མེད་པའི་ས་གནས་སུ་སྡོད་པ་བཅས་གང་རུང་ཡིན་ཚེ་ཁྲིམས་ཞིབ་ཁང་ནས་དོ་བདག་གི་དབང་ལྡན་མི་སྣ་ཞིག་གི་མདུན་དུ་བཞག་པའི་དམ་ཡིག་གིས་གཙོས་རྩ་འཛིན་བྱ་ཡུལ་གཞན་ལ་བསྟེན་ན་ཆོག་པ་ཡིན། ཁ། དང་པོ། ཁ་མཆུ་ཐག་གཅོད་མ་ཟིན་གོང་གྱོད་ཡ་ཞིག་འདས་གྲོངས་སུ་གྱུར་ཚེ། དེའི་རྗེས་ཤུལ་ལམ་གཉེན་ཉེ་སྟེང་ནས་ཉེས་གཏན་ཞུགས་ནས་ཉིན་གྲངས་50ནང་ཚུད་ཁྲིམས་ཞིབ་ཁང་ལ་འདས་པོའི་ངོ་ཚབ་བྱེད་ཆོག་པའི་སྙན་ཞུ་དང་སྦྲགས། ས་གནས་འགོ་འཛིན་ནས་འོས་འཚམ་ཡིན་པའི་ངོས་སྦྱོར་དང་ཟུར་སྣོན་ཡིག་ཆ་ཁག་གཅིག་དང་གཉིས་བསྐངས་ཏེ་ཁྲིམས་ཞིབ་ཁང་ལ་འབུལ་དགོས། གཉིས། ས་གནས་འགོ་འཛིན་ཁ་མཆུ་དེའི་ཁ་གཏད་གྱོད་ཡ་ཡིན་པའམ། ས་གནས་འགོ་འཛིན་གྱི་སྒྲིག་འཛུགས་མེད་པའི་ས་གནས་སུ་སྡོད་པ་བཅས་གང་རུང་ཡིན་ཚེ་ཁྲིམས་ཞིབ་ཁང་ནས་དོ་བདག་གི་དབང་ལྡན་མི་སྣ་ཞིག་གི་མདུན་དུ་བཞག་པའི་དམ་ཡིག་གིས་གཙོས་རྩ་འཛིན་བྱ་ཡུལ་གཞན་ལ་བསྟེན་ན་ཆོག་པ་ཡིན། ག། གྱོད་ཡ་དོ་བདག་གཅིག་ནས་རྩོད་གཞི་ཞུ་གཏུག་དེའི་ཆེད་དུ་རང་ཉིད་ཀྱི་ངོ་ཚབ་སྐྱེ་བོ་སུ་རུང་ཞིག་བསྐོ་གཞག་བྱས་ན་ཡང་ཆོག་པ་ཡིན། ངོ་ཚབ་བསྐོས་ཚེ་བསྐོ་གཞག་བྱེད་མཁན་གྱོད་ཡའི་རྩོད་གཞི་ཞུ་གཏུག་དེ་དང་འབྲེལ་ཆགས་རང་ཉིད་ཀྱི་དབང་ཆ་ཡོངས་རྫོགས་སམ། ཆ་ཤས་ངོ་ཚབ་དེར་སྤྲོད་པའི་ཞིབ་ཕྲའི་འགྲེལ་བརྗོད་དང་ངོ་ཚབ་དེས་དེ་དོན་བྱ་རྒྱུའི་ཁས་ལེན་བྱས་པ་བཅས་ལ་དོ་བདག་ངོ་མ་དང་ངོ་ཚབ་སོ་སོའི་མིང་རྟགས་བཀོད་པའི་ཟུར་སྣོན་ཡིག་ཆ་ཆ་དྲུག་བསྐངས་ཏེ་ཁྲིམས་ཞིབ་ཁང་ལ་འབུལ་དགོས། ལྔ། ཁྲིམས་ཞིབ་ཁང་ནས་གྱོད་ཡ་དོ་བདག་ངོ་མ་ཁྲིམས་རའམ་ཁྲིམས་ཞིབ་ཁང་དུ་བཅར་དགོས་པའི་བཀའ་མ་བྱུང་ཕྱིན། ཁྲིམས་ལུགས་དེ་ལྟར་གྱི་ཁྲིམས་རྩོད་པ་དང་གྱོད་ཡའི་ངོ་ཚབ་སུ་རུང་ཞིག་ཡོད་ན་དེ་ཁྲིམས་ཞིབ་ཁང་དུ་བཅར་ནའང་འཐུས་རྒྱུ། དོན་ཚན་22པ་ཁྲིམས་རྩོད་པ། ག་གཅིག། ཁ་མཆུ་ཞུ་གཏུག་གི་དོ་བདག་རང་ངོས་ནས་ཞུ་རྩོད་ཀྱི་ཐོབ་ཐང་མེད་མིན་ཐོག་ཁྲིམས་རྩོད་པ་བསྟེན་ཚེ་ཁྲིམས་རྩོད་པ་དེས་ཁྲིམས་ཞིབ་ཁང་ནས་ངོས་འཛིན་ཡོད་པའི་སྦྱོང་བརྡར་བྱ་ཡུལ་ཞིག་ཏུ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་ལ་སྦྱངས་འབྲས་ཐོན་པའམ། བོད་མིའི་ཁྲིམས་ཞིབ་ཁང་གང་རུང་ནང་ཡུན་བརྟན་ཁྲིམས་འབྲེལ་ལས་དོན་ལོ་5ཡན་བྱས་པའི་ཉམས་མྱོང་གི་ཁྲིམས་རྩོད་པའི་འོས་སུ་ཞུགས་ཕེབས་ཡིན་པ་སྤྱི་ཁྱབ་ཁྲིམས་དྲུང་གི་ངོས་སྦྱོར་ཡོད་པ་བཅས་གང་རུང་ཞིག་ནས་ཟུར་སྣོན་ཡིག་ཆ་ཆ་གཉིས་བར་མོས་མཐུན་གྱིས་ཆེས་མཐོའི་ཁྲིམས་ཞིབ་པའམ་ཁྲིམས་ཞིབ་པ་གཞན་གཉིས་གང་རུང་གི་འདུན་སར་གཏམ་དཔེ་མིང་རྟགས་བཀོད་པ་བརྒྱུད་ཁྲིམས་རྩོད་པའི་ལག་ཁྱེར་ཐོབ་པ་ཞིག་དགོས་པ་ཡིན། གཉིས་པ། དོན་ཚན་འདིའི་ནང་གསེས་ཀ་པ་ནང་གསལ་གྱི་ཆ་རྐྱེན་མ་ལྡན་ཚེ། སྔ་འཕྲོས་རིང་དོན་ཚན་འདིའི་ནང་གསེས་ཁ་ནང་གསལ་གྱི་གཞི་རྩའི་ཆ་རྐྱེན་རྣམས་ཚང་བའི་ཐོག་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་ལ་ཉམས་སྣང་གི་འགྲོ་ལུགས་ཤེས་པ་ཞིག་ལས་ཟུར་སྣོན་ཡིག་ཆ་ཆ་གཉིས་བར་མོས་མཐུན་གྱིས་ཁྲིམས་ཞིབ་པའི་འདུན་སར་གཏམ་དཔེ་དཔང་རྟགས་མིང་རྟགས་བཀོད་དེ་ཕེབས་ཚེ་ ཁྲིམས་ཞིབ་ཁང་དེའི་རྩོད་ལན་ཁྲིམས་རྩོད་པའི་ལས་འགན་ལག་བསྟར་བྱེད་ཆོག་པ་ཡིན། ག། ཁྲིམས་རྩོད་པའི་གཞི་རྩའི་ཆ་རྐྱེན་དང་པོ་བོད་ཀྱི་ཡུལ་མི་ཡིན་པ་དང་། གཉིས་པ་རང་ལོ་25ཧྲིལ་སོན་པ་ཡིན། གསུམ་པ་རིག་ཚད་མ་སོན་པ་མ་ཡིན་པ། བཞི་པ་ཁྲིམས་ཞིབ་ཁང་དེ་ནི་རྒྱུ་མཚན་དང་སྦྲགས་དགག་བྱ་ཡོད་པ་མ་ཡིན་པ། ལྔ་བོད་ཀྱི་སྐད་ཡིག་ཤེས་པ། དྲུག་པ་ཕྱིར་བསྡུ། བདུན་པ་ཕྱིར་བསྡུ། ག། དོ་བདག་གིས་རང་ཉིད་ཀྱི་ཁྲིམས་རྩོད་པ་ལ་གྱོད་གཞི་དེ་དང་འབྲེལ་བ་ཡོད་པའི་གཏུག་བཤེར་ཆེད་རང་གི་དབང་ཆ་སྤྲད་པའི་བསྐོ་གཞག་གསོལ་སྣོན་ཡིག་ཆ་ཇ་ཞེས་ཁྲིམས་ཞིབ་ཁང་ལ་ཕུལ་དགོས། ང་། བཙན་བྱོལ་བོད་མིའི་ཁྲིམས་ཁང་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་ལས་ཤོག་དང་ལས་དམ་མིང་བྱང་ཝི་སི་ཊིང་ཀར་ཌི་སྒོ་བྱང་བཅས་བཟོ་དགོས་ཆེད་རིགས་ནས་ཟུར་སྣོན་ཡིག་ཆ་ཇ་སྟེང་ཚིག་གཞི་དེ་བཟོ་སྐྲུན་བྱེད་ཆོག་ལེའུ་ལྔ་བཤེས་གཉེན་དང་བརྡ་སྦྱོར། དོན་ཚན་23པ་ཞུ་སྦྱོར་ཡིག་ཆ། ག། ཞུ་སྦྱོར་བའི་ཞུ་ཚིག་ནང་འཁོད་དགོས་པའི་དོན་གནད་ཁག་གཤམ་གསལ། དང་པོ། ཞུ་སྦྱོར་བྱ་ཡུལ་ཁྲིམས་ཞིབ་ཁང་གི་མིང་དང་ས་གནས། གཉིས་པ། ཞུ་སྦྱོར་བ་དང་རྩོད་ལེན་པ་སོ་སོའི་མིང་དང་ལོ། ཕོ་མོ། སྡོད་གནས་ཁ་བྱང་། འཚོ་ཐབས། གྲངས་མང་དང་ཕ་མའི་མིང་ངམ་གང་རུང་བཅས་ཀྱིས་མཚོན་འགྲེལ་བརྗོད། གསུམ་པ། ཁྲིམས་ཡིག་འདི་ལེའུ་གཉིས་པའི་ནང་གསེས་ཁྲིམས་ཁང་ཁྱབ་ཚད་ཀྱི་ཁོངས་སུ་ཡོད་པའི་རྒྱུ་མཚན། བཞི་པ། གྱོད་གཞིའི་འབྱུང་རྐྱེན་དང་དུས་ཚོད། ལྔ་པ། ཞུ་སྦྱོར་བའི་དགོས་འདུན། དྲུག་པ། འགན་སྲུང་དེ་དགོས་རྩོད་བྱ་རྒྱུ་ཞུ་སྦྱོར་བའི་ཐོབ་ཐང་བཅས། ཁ། ཞུ་སྦྱོར་བའི་ཞུ་ཚིག་དེབ་སྐྱེལ་སྐབས་དགོས་མཁོའི་ཡིག་ཆ་གཤམ་གསལ། དང་པོ། གཞི་རྩ་ཞུ་སྣོན་ཡིག་ཆ་ག་གཅིག་གཉིས་པ། ཁྲིམས་ཡིག་དེའི་དོན་ཚན་13པའི་ནང་གསེས་ག་བཞིའི་ནང་གསལ་དུ་ཞུ་སྦྱོར་བའི་མིང་ཐོའི་ཆོད་ཡིག་དང་ལག་བསྟར་དམ་ཡིག་གསུམ་པ། ཁ་མཆུ་གང་དེ་རྩོད་པའི་རྨང་གཞིར་གྱུར་པའི་ཡིག་ཆ་ཞུ་སྦྱོར་བ་རང་ཉིད་ལ་ཡོད་པ། བཞི་པ། གཞན་ཡང་ཞུ་སྦྱོར་བ་རང་ཉིད་ཀྱི་བདག་དབང་འོག་ཏུ་ཡོད་མེད་ལ་མ་ལྟོས་པར་རང་ཉིད་ཀྱི་དགོས་རྩོད་ལ་ཕན་གྲོགས་བྱེད་པའི་དཔང་རྟགས་ལྟ་བུ་ཞུ་སྦྱོར་བྱ་རྒྱུའི་ཡིག་ཆའམ་དངོས་པོ་ཇི་ཡོད་ཀྱི་ཐོ་གཞུང་། ལྔ། གལ་ཏེ་ཞུ་སྦྱོར་སྐབས་ཐོ་གཞུང་ཕུལ་བའི་ཡིག་ཆའམ་དངོས་པོ་གང་ཞིག་ཞུ་སྦྱོར་བ་རང་ཉིད་ཀྱི་བདག་དབང་འོག་མེད་པ་ཡིན་ན་དེའི་བདག་དབང་སུའི་ལོ་རྒྱུས་གསལ་འཁོད་ཀྱི་ཡི་གེ། དྲུག་པ། དོན་ཚན་འདིའི་ནང་གསེས་ཁ་པ་གསུམ་པ་དང་བཞི་པ་ནང་གསལ་ལྟར་སྐབས་དེར་ཡིག་ཆ་མ་ཕུལ་བའམ་ཐོ་གཞུང་ནང་མེད་པ་ཞིག་ཁྲིམས་ཞིབ་ཁང་གི་དམིགས་བསལ་བཀའ་འཁྲོལ་ཡོད་ན་མ་གཏོགས་རྗེས་སུ་གཏུག་བཤེར་དེའི་དཔང་རྟགས་ལ་བེད་སྤྱོད་གཏོང་མི་ཆོག་པ་བྱས། དོན་ཚན་24པ། ཞུ་སྦྱོར་དེབ་འགོད། ག། ཞུ་རྩ་གང་ཞིག་ཞུ་སྦྱོར་བའི་ཁྲིམས་ཞིབ་ཁང་དེའི་ཁྲིམས་དྲུང་ངམ་འབྲེལ་ཡོད་ལ་དེབ་འགོད་ཆེད་འབུལ་དགོས་པ་དང་། ཞུ་རྩ་དེ་ཁྲིམས་ཞིབ་ཁང་བྱ་རྒྱུ་ངོས་ལེན་འོས་པ་ཞིག་ཡིན་ན་དེབ་འགོད་པའི་དེབ་འགོད་པང་རིམ་བཞིན་གཞིར་བཟུང་རྩོད་གཞིའི་ཞུ་སྦྱོར་གྱི་ཨང་གྲངས་དང་ལོ་ཟླ་ཚེས་གྲངས། ཁ་མཆུའི་ངོ་བོ། ཞུ་རྩ་དང་དེ་མཉམ་དགོས་ངེས་ཀྱི་ཡིག་ཆ་ཇི་ཡོད་བཅས་རེ་རེ་བཞིན་དེབ་འགོད་བྱས་ཐོག་ཞུ་སྦྱོར་དེབ་འགོད་བྱས་པའི་ཨང་གྲངས་དང་ལོ་དུས་གང་ཡིན་པ་ཞུ་རྩའི་འགོར་འགོད་དགོས་པ་དང་། ཞུ་རྩ་གང་ཡིན་པ་དེ་ཞུ་རྩའི་འགོར་འགོད་དགོས་པ་དང་། ཞུ་སྦྱོར་བ་དོ་བདག་ལ་ཡང་ཨང་གྲངས་དེ་ངོ་སྤྲོད་བྱེད་དགོས། ཁ། ཞུ་རྩ་དེ་ཁྲིམས་ཞིབ་པ་བྱ་རྒྱུ་ངོས་ལེན་བྱས་པ་ཡིན་མིན་ཁྲིམས་དྲུང་ནས་ལམ་སང་ཐག་གཅོད་ཐུབ་ན་བྱུང་མེད་དང་། དེ་མིན་ངོས་ལེན་ཡིན་མིན་ཞིབ་འཇུག་ཆེད་དེབ་འགོད་མ་བྱས་གོང་དུས་ཚོད་འོས་འཚམ་བཞག་སྟེ་ཐག་གཅོད་བྱ་རྒྱུའི་དུས་ཚོད་ངེས་ཅན་ཞིག་གཏན་འབེབས་ཀྱིས་དེ་ཉིན་ཞུ་སྦྱོར་བ་ཡོང་དགོས་ཀྱི་བརྡ་སྦྱོར་དང་ཁ་མཆུ་ཞུ་སྦྱོར་དེབ་འགོད་ཆེད་ཁྲིམས་དྲུང་ནས་ལས་ཁུངས་སུ་ཡིག་ཆ་ཅི་ཕེབས་ཀྱི་བྱུང་འཛིན་གྱིས་ཞུ་སྦྱོར་བ་དེ་ཡིག་ཐོག་སྤྲོད་དགོས། འོན་ཀྱང་ཞིབ་འཇུག་ཆེད་དགོས་ངེས་ལས་དོན་མེད་དུས་གྲོན་དེ་བརྗོད་གཞི་ཆགས་ན་མི་འགྲིག་ག། ཞུ་སྦྱོར་ཡིག་ཆ་ཞིབ་འཇུག་གི་ཁྲིམས་ལུགས་གང་རུང་དང་མ་མཐུན་པའི་ཞུ་རྩ་ངོས་ལེན་མ་འོས་པ་ཡོད་ན། ཞུ་སྦྱོར་བ་ཞུ་ལོག་བྱེད་ཆོག་པ་དང་ཞུ་ལོག་བྱེད་དོན་རྒྱུ་མཚན་ཡིག་ཐོག་སྤྲོད་དགོས། ལྔ། ཞུ་སྦྱོར་ཡིག་ཆ་ཁྲིམས་ལུགས་གང་རུང་ཞིག་མ་འགྲིག་པ་ཞུ་རྩ་དེབ་འགོད་མ་བྱས་པར་ཞུ་ལོག་བྱས་པ་ཞིག་ལ་ཞུ་སྦྱོར་བའི་རྗེས་སུ་སླར་ཡང་ཞུ་སྦྱོར་བྱས་ཏེ་ཁྲིམས་དོན་བྱེད་སྒོ་རྣམས་འགྲིག་ཡོད་ན་དེབ་འགོད་བྱེད་ཆོག་པ་ཡིན། དེ་ཡང་གྱོད་གཞིའི་འབྱུང་རྐྱེན་ལ་འགྱུར་བ་བཏང་ཡོད་ན་མ་གཏོགས། ཞུ་རྩ་ཐོག་མར་འབྱོར་སྐབས་ཀྱི་ཚེས་གྲངས་ལ་ཆ་འཛིན་གྱིས་དེབ་འགོད་བྱེད་དགོས། དོན་ཚན་25པ། ཞུ་རྩ་ཕྱིར་སློག་ལ་བྱེད་ཐབས། ག། ཞུ་རྩ་གང་ཞིག་དེབ་སྐྱེལ་བྱ་རྒྱུའི་ཁྲིམས་དོན་གྱི་ཁྲིམས་ཐོག་ནས་ངོས་ལེན་མི་འོས་པ་བརྩིས་ཏེ་ཕྱིར་སློག་བྱས་པ་ཞིག་ལ་ཞུ་སྦྱོར་བའི་ངོས་ནས་ཞུ་རྩ་དེ་བཞིན་ཞུ་སྦྱོར་དེབ་འགོད་ཞུ་རྒྱུ་མིང་དོན་ཁྲིམས་མཐུན་ཡིན་པའི་ཡིད་ཆེས་ངེས་རྙེད་ཡོད་ན་ཁྲིམས་ཞིབ་ཁང་འོག་མ་དེ་ནས་ཞུ་རྩ་དེབ་སྐྱེལ་ངེས་བཞེས་དགོས་པའི་ཁྲིམས་ཞིབ་ཁང་གོང་མ་ནས་བཀའ་ཁྱབ་གཏོང་གནང་ཡོང་བ་ཞུ། རྒྱུ་མཚན་དང་སྦྲགས་ཞུ་སྦྱོར་བ་གང་དེ་ཁྲིམས་ཞིབ་ཁང་གོང་མ་དེ་སྙན་འབུལ་བདེ་སྙན་འབུལ་ཆོག་པ་ཡིན། ཁ། ཞུ་རྩ་དངོས་གཞིའི་དེབ་སྐྱེལ་དགོས་པའི་ཁྲིམས་ཞིབ་ཁང་འོག་མ་བཀའ་ཁྱབ་ཡོང་བ་ཞུ། ཞུ་སྦྱོར་བས་བདེ་སྙན་ཕུལ་བ་ཡིན་ན་ཁྲིམས་ཞིབ་ཁང་གོང་མ་ནས་བདེ་སྙན་དེ་ལེན་ཆོག་པ་དང་། ཞུ་ ཞུ་དོན་དེ་བརྟག་དཔྱད་ཀྱི་རྒྱུ་མཚན་ལ་གཞིགས་ཏེ་ཁྲིམས་ཞིབ་ཁང་འོག་མ་དེ་ཞུ་བཅར་དེ་དེབ་སྐྱེལ་དགོས་པའི་བཀའ་ཁྱབ་གཏོང་བའམ་ཞུ་སྦྱོར་བའི་བདེ་སྙན་དེ་ངོས་བཞེས་རྩིས་མེད་ཡིན་པའི་བཀའ་ཁྱབ་བཅས་གང་རུང་གཏོང་ཆོག་པ་ཡིན། བཀའ་ཁྱབ་གང་དུ་བཏང་ཡོད་རུང་དེ་དོན་བརྩི་བཀུར་ཞུ་དགོས་པ་ཡིན། དོན་ཚན་26པ། རྩོད་ལན་པར་བརྡ་ཐོ་ག། ཞུ་སྙན་སྦྱོར་མཁན་གྱིས་ཞུ་སྦྱོར་ཡིག་ཆ་གཏན་འཁེལ་བྱས་མཚམས་ཁྲིམས་དྲུང་ནས་རྩོད་ལན་པ་གཅིག་གམ་དེ་ལས་མང་བ་ཇི་ཡོད་ཁྲིམས་ཞིབ་ཁང་དུ་ཞུ་སྦྱོར་བའི་ཞུ་རྩོད་ལན་འདེབས་ཆེད་དུ་ཞུ་ལན་ཁྱེར་ཏེ་ངོ་བཅར་དགོས་པའི་དོ་བདག་ཁོངས་སོ་སོའི་ཟུར་སྣོན་ཡིག་ཆ་ངག་གཅིག་གཞིར་བཟུང་བརྡ་ཐོ་གཏོང་དགོས་པ་དང་། བརྡ་ཐོའི་དངོས་གཞི་ཞུ་སྦྱོར་བར་གཏོང་དགོས། ཁག་གཅིག། བརྡ་ཐོ་དེའི་ནང་རྩོད་ལན་པའི་ཁྲིམས་ཡིག་དེའི་དོན་ཚན་13པའི་ནང་གསེས་ག་བཞི་ནང་གསེས་ལྟར་གྱི་མི་མཐུན་ཆོད་ཡིག་ལ་མིང་རྟགས་འགོད་རྒྱུ་དང་། ཞུ་ལན་དང་ལག་བསྟར་གཏམ་ཡིག་འབུལ་རྒྱུ་བཅས་ཀྱི་ཆེད་དུ་ཁྲིམས་ཞིབ་ཁང་གི་དེར་ངོ་བཅར་དགོས་པའི་དུས་ཚོད་དང་ས་གནས་དེ་གྱི་སྙན་ཞུ་ཐོག་མར་གྱོད་ཡ་དོ་བདག་གམ་ངོ་ཚབ་འཐུས་མི་ཁྲིམས་རྩོད་པ་བཅས་གང་རུང་བཅར་དགོས་པའི་དུས་ཚོད་དང་ས་གནས་བཅས་ཁ་གསལ་འགོད་དགོས། གཉིས། རྩོད་ལན་པས་ཉིན་གྲངས་30ནང་ཚུད་ཞུ་ལན་འབུལ་དགོས་པ་དང་། བརྡ་ཐོ་ཁྲིམས་ཞིབ་ཁང་གི་ཐམ་ཀ་དང་ཁྲིམས་དྲུང་ནས་མིང་རྟགས་དང་ཚེས་གྲངས་འགོད་དགོས། གསུམ་པ། རྩོད་ལན་པའི་ཞུ་རྩོད་ལན་འདེབས་ཆེད་དུ་ཞུ་རྩོད་དངོས་གཞི་དང་དེའི་མཉམ་དུ་ཡིག་ཆ་གཞན་ཇི་ཡོད་ཆ་ཚང་གི་ངོ་བཤུས། ཞུ་སྦྱོར་བའི་ཁྲིམས་ཡིག་འདིའི་དོན་ཚན་13པའི་ནང་གསེས་ག་བཞི་ནང་གསེས་14མི་མཐུན་ཆོད་ཡིག་དང་། ལག་བསྟར་གཏམ་ཡིག་ཕུལ་བའི་འདྲ་བཤུས། བརྡ་ཐོའི་འདྲ་བཤུས་ཐོག་བརྡ་ཐོ་འབྱོར་བའི་དུས་ཚོད་དང་རྩོད་ལན་པའི་མིང་རྟགས་བཀོད་དེ་ཞུ་འབུལ་ཞུ་ཆེད་བརྡ་ཐོ་དེའི་ངོ་བཤུས་བཅས་བརྡ་ཐོ་སྔོན་མ་དང་སྦྲགས་སྐྱེལ་མེད་ཆེད་གཏོང་བྱེད་དགོས། བཞི་པ། རྩོད་ལན་པ་ས་གནས་གཞན་དུ་བསྡད་ཡོད་ན་བསྡད་ཡུལ་ས་གནས་དེའི་འབྲེལ་ཡོད་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའམ་ས་གནས་འགོ་འཛིན་ལ་སྦྲག་ཐོག་དེབ་སྦྲག་འཕྲུལ་རྟགས་ཅན་བརྒྱུད་གཏོང་ཐོག་ཁྲིམས་ཞིབ་ཁང་ངམ་ས་གནས་འགོ་འཛིན་ལས་ཁུངས་དེ་ནས་སྐྱེལ་མེད་ཆེད་གཏོང་བྱེད་དགོས་པ་ཡིན། ག། བརྡ་ཐོ་དངོས་འདྲ་གཉིས་ཡོད་པ་ནས་ངོ་མ་དེ་དང་གྱོད་ཡའི་མི་མཐུན་ཆོད་ཡིག་དང་ལག་བསྟར་གཏམ་ཡིག་ཞུ་རྩོད་བཅས་ཀྱི་ངོ་བཤུས་དང་དེ་མིན་ཡིག་ཆའི་པར་བཤུས་ཡོད་རིགས་ཀྱིས་རྩོད་ལན་པ་དེ་སྤྲད་དེ་བརྡ་ཐོའི་དངོས་གཞིའི་ཐོག་རྩོད་ལན་པ་དེ་བརྡ་ཐོ་དང་དེ་གསལ་ཡིག་ཆ་རྣམས་འཕྲོད་སྦྱོར་བྱུང་བའི་དུས་ཚོད་དང་རྩོད་ལན་པའི་མིང་རྟགས་བཅས་ལེན་དགོས་པ་ཡིན། ལྔ། དོན་ཚན་འདིའི་ནང་གསེས་ཁ་བཞི་ལྟར་བྱེད་སྐབས་རྩོད་ལན་པའི་མིང་རྟགས་སྦྱར་མིའི་བརྡ་ཐོའི་དངོས་གཞི་དེ་དང་། བརྡ་ཐོ་དེབ་སྐྱེལ་མཁན་གྱི་དམ་ཡིག་བཅས་ཐོག་མར་བརྡ་ཐོ་གཏོང་མཁན་ཁྲིམས་ཞིབ་ཁང་དེར་ཕྱིར་འབུལ་བྱེད་དགོས་པ་ཡིན། བརྒྱད། ཐོག་མའི་སྙན་ཞུ་གྱི་དུས་ཚོད་གཏན་འབེབས་བྱས་པའི་སྙན་ཞུ་ཉིན་ཁྲིམས་ཞིབ་ཁང་དུ་བཅར་དགོས་པའི་ཞུ་སྦྱོར་བ་ལའང་བརྡ་ཐོ་གཏོང་དགོས། ཆ། བརྡ་ཐོ་སྐྱེལ་མཁན་ནས་གྱོད་ཡའི་བརྡ་ཐོ་སྤྲད་དེ་དོན་ཚན་6པའི་ནང་གསེས་32ནང་གསེས་དབང་ལྡན་མི་སྣ་ཞིག་གི་མདུན་བརྡ་ཐོ་སྐྱེལ་མཁན་གྱི་དམ་ཡིག་ཟུར་སྣོན་ཡིག་ཆ་ཆ་གཅིག་བཀང་སྟེ་བརྡ་ཐོ་གཏོང་མཁན་ཁྲིམས་ཞིབ་ཁང་དེ་ཕྱིར་འབུལ་དགོས་པ་ཡིན། དོན་ཚན་27པ། རྩོད་ལན་པར་བརྡ་ཐོ་མ་འཕྲོད་པ། ག། བརྡ་ཐོ་སྤྲོད་ཡུལ་རྩོད་ལན་པ་དེ་ས་གནས་དེར་བསྡད་མེད་ན་ས་གནས་ཁྲིམས་ཞིབ་ཁང་ངམ་ས་གནས་འགོ་འཛིན་ལས་ཁུངས་དེའི་རྩད་གཅོད་ཀྱིས་གར་ཡོད་སྐྱེལ་གཏོང་དགོས་པ་དང་། གལ་སྲིད་ས་གནས་ཐག་རིང་ཞིག་ཏུ་བསྐྱོད་ཡོད་ན་བསྐྱོད་ཡུལ་ས་གནས་དེའི་ཁ་བྱང་སྦྲགས་གནས་ཚུལ་ཇི་ཆགས་བརྡ་ཐོ་གཏོང་མཁན་ཁྲིམས་ཞིབ་ཁང་དེ་ལམ་སང་དེབ་སྐྱེལ་སྦྲགས་ཀྱིས་ཞུ་གཏོང་དགོས་པ་ཡིན། ཁ། རྩོད་ལན་པ་དེ་ས་གནས་གཞན་ལ་བསྐྱོད་སྡོད་བྱས་པའི་གནས་ཚུལ་དང་སྦྲགས་བསྐྱོད་སྡོད་བྱ་ཡུལ་ས་གནས་ཀྱི་ཁ་བྱང་བཅས་བརྡ་ཐོ་གཏོང་མཁན་ཁྲིམས་ཞིབ་ཁང་དེ་འབྱོར་མཚམས་ཁྲིམས་ཞིབ་ཁང་དེ་ངོ་བཅར་བྱ་རྒྱུའི་དུས་ཚོད་བསྐྱར་དུ་གཏན་འབེབས་ཐོག་ད་ལྟའི་སྡོད་གནས་ས་གནས་དེ་དོན་ཚན་26པའི་ནང་གསེས་ཁ་པའི་ནང་གསེས་གཞིར་བཟུང་བརྡ་ཐོ་སླར་ཡང་གཏོང་དགོས། ག་གཅིག། ཁྲིམས་ཞིབ་ཁང་ལ་ཐོག་མར་ཞུ་རྩ་འབྱོར་བ་ནས་བཟུང་ཉིན་གྲངས་120སོང་རྗེས་སུ་ཡང་རྩོད་ལན་པར་བརྡ་ཐོ་སྤྲོད་མ་བྱུང་ན་དེ་དོན་འགྲེལ་བཤད་དང་སྦྲགས་ཞུ་རྩ་དེ་དོ་བདག་ཞུ་སྦྱོར་བར་ཞུ་ལོག་ཆོག་རྒྱུ། འོན་ཀྱང་གོང་གསལ་དུས་ཡུན་དེའི་ནང་ཁྲིམས་ལུགས་གཞིར་བཟུང་ཁྲིམས་ཞིབ་ཁང་ནས་དགོས་ངེས་ཀྱི་ཐབས་ལམ་བསྟེན་དགོས་པ་ཡིན། གཉིས། ཁྲིམས་མཐུན་མིན་པའི་གནས་ཚུལ་གཞན་མེད་ན་དོན་ཚན་འདིའི་ནང་གསེས་ག་གཅིག་ནང་གསེས་ལྟར་གྱི་ཞུ་རྩ་ཕྱིར་སློག་བྱས་པའི་རྒྱུ་མཚན་ཁོ་ནས་ཁ་མཆུ་དེ་རྗེས་དུ་བསྐྱར་གཏུག་མི་ཆོག་པ་ཆགས་ཀྱི་མེད། དོན་ཚན་28པ། རྩོད་ལན་པའི་བརྡ་ཐོ་བརྩི་བཀུར་མ་བྱས་པ། ག། རྩོད་ལན་པ་གང་ཞིག་བརྡ་ཐོ་འབྱོར་ནའང་དེ་བརྩི་བཀུར་ཉམས་ལེན་མ་བྱས་པར་དོ་བདག་རྩོད་ལན་པའམ་ཁྲིམས་རྩོད་པ། ཁྲིམས་ལུགས་ལྟར་གྱི་ངོ་ཚབ། ཁྲིམས་ལུགས་ལྟར་གྱི་རྩོད་ལན་པའི་འཐུས་མི་གང་རུང་བཅས་གང་རུང་ཞིག་གིས་ཁྲིམས་ཞིབ་ཁང་དེ་ངོ་བཅར་མ་བྱས་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13པའི་ནང་གསེས་གཉིས་པ་དགོངས་དོན་བོད་ཀྱི་ཡུལ་མི་ཚང་མས་སྒྲུབ་དགོས་པའི་ལས་འགན་ཞིག་རྩོད་ལན་པ་དེས་ མ་འགྲུབ་པར་ཕྱོགས་འགལ་བྱས་པ་དང་། ཁྲིམས་ཡིག་འདིའི་དོན་ཚན་13པའི་ནང་གསེས་ག་བཞིའི་ནང་གསེས་སྐྱོར་ཡིག་མིང་འཐེན་ཆོད་ཡིག་དང་ལག་སྟོན་གཏམ་ཡིག་མ་བཟོས་པ་བཅས་ཀྱི་ཁ་མཆུ་དེ་བོད་མིའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་པ་ཁྲིམས་ཞིབ་བྱ་རྒྱུའི་ཆ་རྐྱེན་མ་ཚང་བར་གྱུར་པ་ཡིན། འོན་ཀྱང་དེ་ལྟར་བཤད་པར་རྩོད་ལེན་པ་དེ་བརྡ་ཐོ་མ་འབྱོར་བ་མིན་པའི་དཔང་རྟགས་ཡོད་པ་དང་། ཤེས་བཞིན་དུ་རྩོད་སྐུལ་ཉམས་ལེན་མ་བྱས་པ་བཅས་ངེས་པར་ཡིན་དགོས། ཁ། དོན་ཚན་འདི་ག་ནང་གསལ་ལྟར་བྱུང་བ་ཡིན་ན། བོད་ཀྱི་ཡུལ་མི་ཞིག་གིས་བཅའ་ཁྲིམས་དགོངས་དོན་བོད་ཀྱི་ཡུལ་མིའི་ལས་འགན་མ་འཁུར་ན། དེ་བྱེད་སྒོའི་ཁྲིམས་ཡིག་ཁ་གསལ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་མ་བཟོས་པར་རམ། རྩོད་ལེན་པ་གང་དེས་བོད་ཀྱི་ཡུལ་མིའི་ལས་འགན་མ་བསྒྲུབས་པ་དེར་སྔར་བཞག་བྱེད་འདུམ་མ་བྱས་པར། གནས་ཡུལ་གཞུང་གི་ཁྲིམས་ཐོག་ནས་འབྲེལ་བ་མེད་པའི་དོ་བདག་རྩོད་ལེན་པ་གང་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་དང་63པ། 70། 97། 101། 107་བཅས་ནང་གསལ་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་5པ་ནང་གསལ་འོས་བསྡུའི་རིགས་ཀྱི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་མེད་པར་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱེད་ཆོག་པ་དང་། དེ་དོན་དབུས་འོས་བསྡུ་ལས་ཁང་དུ་གསལ་བརྡ་དང་ངོ་ཆེན་ཆེས་མཐོའི་ཁྲིམས་ཞིབ་ཁང་དང་བཀའ་ཤག་ཚོགས་དྲུང་ལས་ཁུངས་བཅས་སུ་གཏོང་དགོས། ག་དོན་ཚན་འདི་ག་ནང་གསལ་ལྟར་བྱེད་དགོས་པ་བྱུང་ན། ཁྲིམས་ཡིག་འདིའི་དོན་ཚན་13པའི་ནང་གསེས་ག་ནང་གསལ་བོད་མིའི་ཁྲིམས་ཞིབ་ཁང་དུ་ཞུ་གཏུག་བྱ་རྒྱུའི་ཆ་རྐྱེན་དེ་གྱོད་ཡ་ཕན་ཚུན་གཉིས་ཀ་བོད་ཀྱི་ཡུལ་མི་ཡིན་དགོས་པའི་ཐོག་བོད་མིའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་ཁག་གཞིར་བཟུང་ལག་བསྟར་བྱ་རྒྱུའི་གྱོད་ཡ་ཕན་ཚུན་ཚང་མས་ཁས་ལེན་ཡོད་པའི་མིང་འཐེན་ཆོད་ཡིག་དང་། ལག་བསྟར་གཏམ་ཡིག་ལ་མིང་རྟགས་འགོད་དགོས་པ་བཅས་ཀྱི་ཆ་རྐྱེན་མ་ཚང་སྟབས། བོད་མིའི་ཁྲིམས་ཞིབ་ཁང་ནས་གྱོད་གཞི་དེ་ངོས་ལེན་གནང་ཐབས་མེད་སྐོར་ཞུ་རྒྱུའམ་གཅིག་ཤོས་གྱོད་ཡ་ཁྲིམས་ཞིབ་ཁང་ནས་འགྲེལ་བརྗོད་དང་སྦྲགས། དངོས་ཕན་གཞི་རྩ་ངེས་ཤེས་རྩིས་མེད་ཀྱི་ཁོངས་སུ་ཞུ་ལོག་བྱ་རྒྱུ་དང་། འདིའི་སྐོར་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་འཇོག་དགོས། དོན་ཚན་29པ། རྩོད་ལེན་པའི་ཞུ་ལན་ཁག་ཅིག་རྩོད་ལེན་པ་དེ་གཏན་འབེབས་དུས་ཚེས་ཉིན་ཁྲིམས་ཞིབ་ཁང་དུ་ངོ་བཅར་གྱིས་ཁྲིམས་ཞིབ་ཁང་ནས་གྱོད་གཞི་དེའི་གཞི་རྩ་དང་། འབྲེལ་ཡོད་ཡིག་ཆ་ཆ་ཚང་རྩོད་ལེན་པ་དེར་འབྱོར་ཡོད་པའི་ཡིད་ཆེས་ངེས་རྙེད་ཐུབ་པ་བཟོ་དགོས། བཟོ་རྗེས། མིང་འཐེན་ཆོད་ཡིག་ལ་མིང་རྟགས་བཀོད་ཐོག་ཞུ་ལན་དང་ལག་བསྟར་གཏམ་ཡིག་འབྲེལ་ཡོད་ཡིག་ཆ་ཇི་ཡོད་བཅས་ཁྲིམས་དྲུང་ངམ་འབྲེལ་ཡོད་ལས་བྱེད་པ་ལ་འབུལ་དགོས། གཉིས། རྩོད་ལེན་པ་དུས་བཀག་ནང་ཚུད་ཞུ་ལན་འབུལ་མ་ཐུབ་པའི་རྒྱུ་མཚན་དམིགས་བསལ་ཡོད་ན། གྱོད་ཡིག་མིང་འཐེན་ཆོད་ཡིག་ལ་འཕྲལ་དུ་མིང་རྟགས་འགོད་པའི་ཐོག་ཁྲིམས་ཞིབ་ཁང་ལ་ཡིག་ཐོག་ནས་དུས་འགྱངས་བཀའ་འཁྲོལ་ཞུ་ཆོག་ཀྱང་། མང་མཐར་ཐོག་མའི་བརྡ་ཐོ་དེ་ནས་བརྩིས་པའི་ཉིན་གྲངས་90བརྒལ་བ་ཞུ་སྤྲོད་མི་ཆོག་ཁ། རྩོད་ལེན་པའི་ཞུ་ལན་དེབ་སྐྱེལ་བྱེད་སྒོ་དགོས་མཁོའི་ཡིག་ཆ་གཤམ་གསལ། ཀ་གཅིག་ཞུ་ལན་གསོན་ནུས་ཡིག་ཆ། ག་གཉིས། གཉིས་པ། ཁྲིམས་ཡིག་འདིའི་དོན་ཚན་13པའི་ནང་གསེས་ག་བཞི་ནང་གསེས་མིང་འཐེན་ཆོད་ཡིག་དང་ལག་བསྟར་གཏམ་ཡིག་གཉིས་པ། རྩོད་ལེན་པའི་དགག་ལན་གང་ཞིག་ཡོད་པ་དེའི་གཞི་འཛིན་སའི་ཡིག་ཆ་རང་ཉིད་ཀྱི་དོ་བདག་བདག་དབང་འོག་གནས་ཡོད་གནས་པ་ཡོད་ན་དེ་དག་བཞི་པ། རྩོད་ལེན་པ་དེས་དགག་ལན་ནམ་ལྡོག་གཏུག་གང་བྱས་པ་ཡོད་པ་དེ་དེ་དག་ལ་གྲོགས་ཕན་ཕན་གྲོགས་བྱེད་པའི་དཔང་རྟགས་ལྟ་བུ་ཞུ་རྒྱུ་བྱ་ཆེད་ཡིག་ཆའམ་དངོས་པོ་རང་ཉིད་ཀྱི་བདག་དབང་ཡོད་མིན་ལ་མ་ལྟོས་པར་ཇི་ཡོད་ཀྱི་ཐོ་གཞུང་། ལྔ། ཞུ་ལན་མཉམ་དུ་མིང་ཐོ་ཕུལ་བའི་ཡིག་ཆའམ་དངོས་པོ་གང་དངོས་པོ་ཞིག་རྩོད་ལེན་པ་རང་ཉིད་ཀྱི་བདག་དབང་འོག་མེད་པ་དེ་ཡིན་ན། དེའི་བདག་དབང་སུ་ཡོད་ལོ་རྒྱུས་གསལ་འཁོད་ཀྱི་ཡི་གེ། དྲུག་དོན་ཚན་འདིའི་ནང་གསེས་ཁ་བ་གསུམ་པ་བཞི་བ་ནང་གསེས་དུ་སྐབས་དེའི་ཡིག་ཆ་མ་ཕུད་པའམ་མིང་ཐོའི་ནང་མེད་པ་ཞིག་ཁྲིམས་ཞིབ་ཁང་གི་དམིགས་བསལ་བཀའ་འཁྲོལ་ཡོད་ན་མ་གཏོགས་རྗེས་སུ་གཏུག་བཤེར་དེའི་དཔང་རྟགས་ལ་བེད་སྤྱོད་གཏོང་མི་ཆོག་པ་བྱས། ག་གཏན་འབེབས་དུས་ཚོད་ནང་ཞུ་ལན་ཕུལ་འབྱོར་བྱུང་བའི་ཡིག་ཆ་ནི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ངམ་འབྲེལ་ཡོད་ལས་བྱེད་པ་ནས་འབྱོར་ཐོ་དེབ་འགོད་བྱས་ཏེ་དེ་དག་གི་དངོས་གཞིའི་ཆ་ཚང་ཞུ་སྦྱོར་བ་སྐྱོར་གཏོང་དགོས་པ་ཡིན། ལྔ། ཞུ་ལན་དེ་སྐྱོན་འཛུགས་ཀྱི་དོན་ཚན་རེ་རེའི་ཐོག་ལན་འདེབས་གསལ་བོ་རྒྱག་དགོས་པ་ལས་སྤྱི་མ་སྤོང་རྒྱུའི་དགག་ལན་ལྟ་བུས་མི་འགྲིག་བརྒྱ། ཞུ་ཚིག་ནང་གསེས་སྐྱོན་འཛུགས་དོན་ཚན་སོ་སོ་རྩོད་ལེན་པ་དེའི་ཐད་ཀར་རམ་གོ་དོན་རྟོགས་ངེས་ཀྱི་བརྡ་ལན་ཐོག་ནས། བརྡ་དོན་ཐོག་ནས་དགག་ལན་ཁ་གསལ་མེད་ན་སྐྱོན་འཛུགས་དེ་ངོས་ལེན་བྱས་པར་ཆ་འཛིན་བྱ་རྒྱུ། འོན་ཀྱང་སྐྱོན་འཛུགས་ངོས་ལེན་བྱས་པར་ཆ་འཛིན་བྱེད་དོན་ཁྲིམས་ཞིབ་ཁང་ནས་ར་སྤྲོད་ཁ་གསལ་དགོས་པ་ཡིན། ཆ། རྩོད་ལེན་པ་ཞིག་ནས་དོན་ཚན་13པའི་ནང་གསེས་ག་བཞིའི་འབྲུ་དོན་དུ་སྐྱོར་ཡིག་མིང་འཐེན་ཆོད་ཡིག་ལ་མིང་རྟགས་བཀོད་ཟིན་རྗེས། གཏན་འབེབས་དུས་ཚོད་ཐོག་ཞུ་ལན་འབུལ་མ་ཐུབ་པ་ཡིན་ན་ཁྲིམས་ཞིབ་ཁང་ནས་གྱོད་ཡ་དེ་ཁ་གཏད་ཀྱི་ཞུ་ས་བྱུང་བ་དེ་མིན་གང་ཡོད་ཀྱི་ཐག་གཅོད་བྱེད་ཆོག་པ་བྱ་རྒྱུ། དོན་ཚན་30པ་དོགས་འདྲི་ག། གཞི་རྩ་ཞིག་ལ་ཞུ་ལན་བཟོ་སྐབས་རྩོད་ལེན་པས་དོགས་འདྲི་གི་ཞུ་སྦྱོར་བའི་སྐྱོན་འཛུགས་སམ་དགོས་ཚུལ་གང་ཞིག་བྱ་རྒྱུ་ཡོད་ན་ཞུ་ལན་དེའི་ནང་རྒྱུ་མཚན་དང་བཅས་གསལ་འཁོད་དགོས་པ་ལས་ཞུ་ལན་ཕེབས་ཟིན་རྗེས་ཁྲིམས་ཞིབ་ཁང་ནས་དམིགས་བསལ་བཀའ་འཁྲོལ་ཐོབ་ན་མ་གཏོགས་དེ་ད་དེ་དེའི་དོགས་འདྲི་བྱེད་མི་ཆོག་ཁ། རྩོད་ལེན་པའི་དོགས་འདྲི་དེའི་དོན་གནད་ཐོག་ཁྲིམས་ཞིབ་ཁང་ནས་གཞི་རྩ་དེའི་ནང་གསེས་གྱོད་གཞི་དང་མཉམ་དུ་ཐག་གཅོད་བྱེད་པའམ་གཏུག་བཤེར་ཟུར་དུ་བྱ་རྒྱུ་ཡང་ན་རྩིས་མེད་གཏོང་རྒྱུ་བཅས་ཇི་ཡོད་ཐག་གཅོད་བྱེད་ཆོག་རྒྱུ། ག། རྩོད་ལེན་པའི་དོགས་འདྲི་ཅི་ཡོད་ན་ཞུ་སྦྱོར་བས་དེ་གདོང་ལེན་གྱི་ལན་འདེབས་ཡིག་ཆ་ཡིག་ཐོག་ནས་སྤྲོད་རྒྱུའི་གོ་སྐབས་སྤྲོད་དགོས། དོན་ཚན་31པ་ཞུ་སྦྱོར་ཐོག་རྩོད་ལེན་པའི་ཞུ་སྐུལ། ག། ཁྲིམས་ཞིབ་ཁང་གང་དེས་ཁྲིམས་ཞིབ་བྱ་རྒྱུའི་ཁྲིམས་ཡིག་འདིའི་ལེའུ་2པའི་འབྲུ་དོན་ཆ་རྐྱེན་གང་རུང་མ་ཚང་བའི་ཚུན། ཁྲིམས་ཁང་ཁྱབ་ཚད་མ་ལྡན་པའམ། ཡོད་དགོས་པའི་གྱོད་ཡ་སྣོན་མ་གང་ཞིག་མ་ཚང་བར་ཁྲིམས་ཞིབ་ཐག་གཅོད་མི་ཐུབ་པའམ་གྲུབ་འདོན་མི་ཡོང་བ། གནད་ཆེའི་བྱ་རིམ་ཇི་བཞིན་མ་བྱུང་བ་བཅས་གང་རུང་གི་རྒྱུ་མཚན་དང་སྦྲགས་ཁ་མཆུ་དེ་ངེས་གཞིའི་རྩིས་མེད་གཏོང་གནང་ཡོང་བའི་སྙན་ཞུའམ། ཡང་ན་ཞུ་ལན་བྱ་ཡུལ་གྱི་གཞི་རྩ་གང་དེ་དོན་སྙིང་དོན་ཇི་ཡོད་གསལ་བོ་མེད་པའི་གསལ་བཟོ་བྱེད་དགོས་པའམ། དགོས་མེད་ཚིག་རྙོག་གམ་ཆ་མེད་སྒྲོ་འདོགས་ཀྱི་བརྗོད་ཚིག་ཕྱིར་འཐེན་བྱེད་དགོས་པའི་ཞུ་སྦྱོར་བ་གང་དེ་བཀའ་འཁྲོལ་ཡོང་བའི་སྙན་ཞུ་བཅས་གང་རུང་ཞིག་རྩོད་ལེན་པ་དེའི་གྱོད་ཡའི་མིང་དོན་ཆོད་ཡིག་ལ་མིང་རྟགས་བཀོད་དེ་ཁྲིམས་ཞིབ་ཁང་ལ་ཕུལ་ཟིན་རྗེས་དང་། ཞུ་ལན་ཕུལ་རྒྱུའི་དུས་ཚོད་ངེས་ཅན་དེའི་གོང་དུ་ཁྲིམས་ཞིབ་ཁང་ལ་སྙན་ཞུ་འབུལ་ཆོག་པ་ཡིན། ཁ། སྙན་ཞུའི་ནང་གསལ་ཞུ་དོན་ལ་རྒྱུ་མཚན་འདང་ངེས་ཁྲིམས་ཞིབ་ཁང་ཡིད་ཆེས་ཐུབ་པ་ཡོད་ན། ཞུ་དོན་དེ་ཁྲིམས་ཞིབ་ཁང་ནས་ཞུ་སྦྱོར་བའི་བཀའ་ཁྱབ་གཏོང་ཆོག་པ་དང་། དེ་མིན་ཞུ་དོན་ངེས་གཞི་གནང་ཐུབ་མེད་པའི་རྒྱུ་མཚན་དང་སྦྲགས་སྔོན་སོང་བརྡ་ཐོའི་ནང་གསལ་གཏན་འབེབས་དུས་ཚོད་ངེས་ཅན་དེ་ཕར་འགྱངས་དགོས་མིན་གསལ་ཁ་བཏོན་ཏེ་དུས་ཚོད་དེའི་ནང་དུས་ཚོད་དེའི་ཐོག་ཞུ་ལན་ངེས་ཅན་ངེས་འབུལ་དགོས་པའི་བརྡ་ཁྱབ་གཉིས་པ་ཞིག་གཏོང་དགོས་པ་ཡིན། དོན་ཚན་32པ་ཞུ་སྙན་སྤྱིར་བཏང་། ག། ཞུ་སྙན་བྱས་པ་ནི་ཞུ་སྦྱོར་བའི་ཞུ་རྩའམ་རྩོད་ལེན་པའི་ཞུ་ལན་ལ་གོ་དགོས། ཁ། ཞུ་སྙན་གྱི་ནང་དོ་བདག་སྐྱེ་བོའི་དགོས་འདུན་ནམ་དགག་བྱ་གང་ཡིན་པ་དེ་ཞུ་སྦྱོར་བྱ་ཡུལ་གལ་ཆེའི་དངོས་དོན་གྱི་སྙིང་དོན་ནམ་དོན་ཚན་རེ་རེ་བཞིན་ཨང་རིམ་བསྒྲིགས་ཏེ་ཁ་གསལ་འགོད་དགོས་པ་ལས་དཔང་རྟགས་ཁུངས་སྐྱེལ་བྱ་རྒྱུ་དང་ཚིག་རྩོད་འབྲེལ་མེད་རྒྱས་བཤད་བཅས་བྱས་ན་མི་འགྲིག་ག། ཞུ་སྙན་གྱི་ནང་ཚེས་གྲངས་དང་དངུལ་འབོར་གཞན་ཡང་ཨང་གྲངས་ཁག་ཨང་གསུག་དང་ཡིག་ཆེན་གཉིས་ཀའི་ནང་གསལ་བོ་འཁོད་དགོས། ང་། ཞུ་སྙན་གྱི་ཡིག་ཆ་གང་རུང་གི་དོན་གནད་འགོད་སྐབས་བརྗོད་ཚིག་ཇི་མ་ཇི་བཞིན་མེད་དུ་མི་རུང་བ་ཞིག་ཡིན་ན་མ་གཏོགས། བརྗོད་དོན་སྙིང་བསྡུས་ཟུར་འདོན་གྱིས་འགོད་དགོས་པ་ལས་ཡིག་ཆ་ལེབ་བཤུས་ལྟ་བུ་བྱས་ན་མི་འགྲིག་ཇ། ཞུ་སྙན་ཚང་མའི་མཇུག་བསྡོམས་སུ་འབྲེལ་ཡོད་དོ་བདག་སོ་སོའི་མིང་དང་མིང་རྟགས་ངེས་པར་འགོད་དགོས་པ་དང་། ཁྲིམས་རྩོད་པ་ཡོད་ན་དེའི་མིང་དང་། དེས་ཀྱང་མིང་དང་མིང་རྟགས་འགོད་དགོས། ཆ། ཞུ་སྙན་ཚང་མའི་མཇུག་བསྡོམས་སུ་ཞུ་སྙན་དེའི་ནང་གང་འཁོད་པ་རྣམས་དྲང་བདེན་དང་ཁུངས་དག་ཤ་སྟག་ཡིན་པ་ཞུ་སྙན་འབུལ་མཁན་རང་ངོས་ནས་ཤེས་རྟོགས་དང་ཡིད་ཆེས་ཡོད་པའི་ཁས་ལེན་དམ་འབུལ་ཞུ་བཞིན་ཡོད་ཅེས་འགོད་དགོས། ཇ། ཞུ་སྙན་འགོད་སྟངས་སྲིད་བློན་ཡིག་ཆ་ག་1 2 3་ནང་གསལ་དཔེ་མཚོན་ཇི་བཞིན་རེ་ན་དང་། དེ་མིན་གང་མཚུངས་འབྱུང་ཐབས་བྱེད་དགོས་པ་ཡིན། དོན་ཚན་33པ་ཞུ་སྙན་ལ་སྣོན་འཕྲི། ག། ཞུ་སྙན་ནང་གི་གྱོད་ཡའི་དགོས་འདུན་དང་དགག་བྱ་གང་རུང་གི་བརྗོད་གཞི་སྟོད་གནད་ཅི་རིགས་ཤིག་གསལ་ཁ་གོ་བདེ་ལག་བཅོས་བྱེད་དགོས་པ་མཐོང་ན་ཁྲིམས་ཞིབ་ཁང་ནས་འབྲེལ་ཡོད་གྱོད་ཡ་དེ་ལག་བཅོས་དགོས་པའི་བཀའ་ཁྱབ་གཏོང་ཆོག་པ་དང་། དེའི་རྐྱེན་གྱིས་གྱོད་ཡ་གཞན་དེ་དུས་འགྱངས་ཀྱིས་མཚོན་གྱོང་གུན་ཆགས་ཚེ་དེའི་འགན་གསབ་ལག་བཅོས་བྱེད་མཁན་གྱོད་ཡ་དེ་སྒྲུབ་དགོས་ཁྲིམས་ཞིབ་ཁང་ནས་བཀའ་གཏོང་ཆོག་ག། གཏུག་བཤེར་གྱི་དུས་ཚོད་གང་འདྲ་ཞིག་གི་སྐབས་ལ་ཡིན་རུང་། ཞུ་སྙན་ཞིག་ནང་འཁོད་གཤམ་གསལ་དོན་གནད་གང་རུང་ཐོག་སྣོན་འཕྲི་བཟོ་བཅོས་སམ་ཕྱིར་འཐེན་བྱེད་དགོས་པའི་ཁྲིམས་ཞིབ་ཁང་ནས་བཀའ་གཏོང་ཆོག་པ་ཡིན། དང་པོ། དགོས་མེད་དང་འབྲེལ་མེད་དམའ་བཤད་སམ་དམའ་འབེབས་བཟུང་བ་བཞི། གོ་དོན་མ་ཕུག་པའམ་རྒྱུ་མཚན་མི་འདང་བ་བཅས་གང་རུང་གི་བརྗོད་དོན། གཉིས་པ། དགོས་མེད་ཞིབ་འཇུག་ཕར་འགྱངས་འགྲོ་གཞིའམ་ཕྱོགས་འཐེན་གྱི་འདོད་ཚུལ། གསུམ་པ། ཁྲིམས་ཞིབ་ཁང་གི་བྱ་རིམ་ལ་ཆ་མེད་སྒྲོ་འདོགས། ག། གཏུག་བཤེར་གྱི་དུས་རིམ་གང་ཞིག་གི་སྐབས་སུ་ཡིན་རུང་གྱོད་ཡ་ཕན་ཚུན་སུ་རུང་ནས་རང་ཉིད་ཀྱི་ཞུ་སྙན་ལ་བསྒྱུར་བཅོས་སམ་སྣོན་འཕྲི་བྱ་རྒྱུའི་བཀའ་འཁྲོལ་ཞུ་ཆོག་པ་དང་། ཁྲིམས་ཞིབ་ཁང་ནས་དྲང་བདེན་གྱི་ཁེ་ཕན་ལ་བལྟས་ཏེ་བཀའ་འཁྲོལ་སྤྲོད་མིན་ཐག་གཅོད་བྱ་རྒྱུ། སྣོན་འཕྲི་བསྒྱུར་བཅོས་དེ་གྱོད་གཞིའི་སྟོད་གནད་ངོ་མ་ཐག་གཅོད་ཀྱི་སླད་དུ་མཁོ་བ་ཞིག་དགོས་པ་དང་། བཀའ་འཁྲོལ་ཐོབ་ཚེ་དེའི་ནང་གསེས་གཏན་འབེབས་སྡེ་ཚན་ནང་སྣོན་འཕྲི་བསྒྱུར་བཅོས་བྱས་ཟིན་པ་དགོས། དོན་ཚན་34པ། ཉན་ཞིབ་ཏུ་བཅར་མིན་གྱི་ཉེར་ལེན། ག། ཁྲིམས་ཞིབ་ཁང་ནས་ཉན་ཞིབ་ཀྱི་དུས་ཚོད་ངེས་ཅན་གཞན་ཞིག་བར་ཕར་འགྱངས་ཀྱིས་མཚམས་འཇོག་བྱས་ཡོད་ན་མ་གཏོགས། རྩོད་ལེན་པར་ཐོག་མའི་བརྡ་ཐོ་ནང་ཁྲིམས་ཞིབ་ཁང་དུ་ཉན་ཞིབ་ལ་བཅར་དགོས་ཀྱི་གཏན་འབེབས་བྱས་པའི་དུས་ཚོད་དེ་ཉིན་དོ་བདག་ངོ་མའམ་ངོ་ཚབ་ཁྲིམས་རྩོད་པ་བཅས་གང་རུང་ཁྲིམས་ཞིབ་ཁང་དུ་བཅར་ནས་ཉན་ཞིབ་བྱེད་དགོས། ཁ། ཞུ་སྦྱོར་བས་ཁྲིམས་ཞིབ་ཁང་ལ་འབུལ་དགོས་པའི་གཏན་འབེབས་ཁྲིམས་དོན་དང་འགྲོ་གྲོན་གཞི་རྩ་དང་འབྲེལ་བའི་དགོས་ངེས་ཡིག་ཆ་ཁག་ཡིག་ཆའི་དངོས་བཤེར་ཁག་བཅས་གང་རུང་མ་ཕུལ་བའི་རྐྱེན་བྱས་ཏེ་ཁྲིམས་ཞིབ་ཁང་ནས་རྩོད་ལེན་པར་བརྡ་ཐོ་གཏོང་ཐུབ་མེད་ན། སྙན་ཞུ་བྱ་རྒྱུའི་དུས་གཏན་འབེབས་དུས་ཚོད་དེའི་ཉིན་ཁྲིམས་ཞིབ་ཁང་ནས་ཁ་མཆུ་དེ་ཁྲིམས་ཞིབ་བྱ་རྒྱུའི་དངོས་གཞི་རྩིས་མེད་གཏོང་བའི་བཀའ་གཏོང་ཆོག་པ་ཡིན། ག། ཉན་ཞིབ་ཀྱི་གཏན་འབེབས་དུས་ཚོད་ཉིན་གྱོད་ཡ་ཕྱོགས་གཉིས་ཀ་ཁྲིམས་ཞིབ་ཁང་དུ་མ་འབྱོར་བ་ཡིན་ན། ཁྲིམས་ཞིབ་ཁང་ནས་ཁ་མཆུ་ཁྲིམས་ཞིབ་བྱ་རྒྱུའི་དངོས་གཞི་རྩིས་མེད་གཏོང་བའི་བཀའ་གཏོང་ཆོག་པ་ཡིན། ང་། ཉན་ཞིབ་ཀྱི་གཏན་འབེབས་དུས་ཚོད་ཉིན་ཞུ་སྦྱོར་བ་བཅར་འབྱོར་བྱུང་ཡང་རྩོད་ལེན་པ་བཅར་འབྱོར་མ་བྱུང་ན་གཤམ་གསལ་ལྟར་བྱ་རྒྱུ། དང་པོ། ཉན་ཞིབ་ལ་དུས་ཐོག་བཅར་དགོས་ཀྱི་ཚད་མཐུན་བརྡ་ཐོ་བཏང་འབྱོར་བྱུང་བའི་ར་སྤྲོད་ཡོད་ན། རྩོད་གཞི་དེའི་ཁྲིམས་གཅོད་བྱ་རིམ་ཁྲོད་འཕྲོས་དོན་ནམ་གྱོད་ཡ་རྣམས་གྱོད་ཡ་ཕྱོགས་གཅིག་ལ་ཉན་ཞིབ་ཀྱི་ཐོག་ནས་ཐག་གཅོད་བྱ་རྒྱུ་ཡིན་ལུགས་དང་། ཉན་ཞིབ་དེ་བྱ་རྒྱུའི་དུས་ཚོད་ངེས་ཅན་གཞན་ཞིག་གཏན་འབེབས་ཀྱིས་དེའི་བར་ཕར་འགྱངས་བྱེད་སྐོར་བཅས་ཁྲིམས་ཞིབ་ཁང་ནས་བཀའ་གཏོང་ཆོག་པ་ཡིན། གཉིས་པ། ཁྲིམས་ཞིབ་ཁང་ལ་ཉན་ཞིབ་དེ་དུས་ཐོག་བཅར་དགོས་ཀྱི་ཚད་མཐུན་བརྡ་ཐོ་བཏང་འབྱོར་བྱུང་ཡོད་པའི་ར་སྤྲོད་མེད་པའམ་ར་སྤྲོད་ཡོད་ཀྱང་གཏན་འབེབས་དུས་ཚོད་ཉིན་བྱ་རྒྱུའི་དུས་ཚོད་འདང་ངེས་བྱུང་མེད་པའི་རྒྱུ་མཚན་ཡང་དག་ཡོད་ན། ཁྲིམས་ཞིབ་ཁང་ནས་ཉན་ཞིབ་བྱ་རྒྱུའི་ཕར་འགྱངས་ཀྱི་དུས་ཚོད་ངེས་ཅན་གཞན་ཞིག་གཏན་འབེབས་ཐོག་དེ་སྐབས་བཅར་དགོས་པའི་རྩོད་ལེན་པར་བརྡ་ཐོ་གཉིས་པ་ཞིག་གཏོང་དགོས། ཇ། ཐོག་མའི་གཏན་འབེབས་བྱས་པའི་དུས་ཚོད་ཐོག་རྩོད་ལེན་པ་ཉན་ཞིབ་ལ་བཅར་མ་ཐུབ་པའི་ཉེར་ལེན་གྱིས་ཁྲིམས་ཞིབ་ཁང་ནས་རྩོད་གཞི་དེའི་ཁྲིམས་གཅོད་བྱ་རིམ་འཕྲོས་དོན་རྣམས་གྱོད་ཡ་ཕྱོགས་གཅིག་ལ་ཉན་ཞིབ་ཀྱི་ཐོག་ནས་ཐག་གཅོད་གནང་རྒྱུའི་གཏན་འབེབས་དུས་ཚོད་ཟེར་བ་དེའི་གོང་ངམ། དེ་ཉིན་གང་རུང་ལ་རྩོད་ལེན་པའི་སྔོན་དུ་ཉན་ཞིབ་ལ་བཅར་མ་ཐུབ་པའི་རྒྱུ་མཚན་ཡང་དག་ཤེས་ཀྱི་ཡོད་ན། ཉན་ཞིབ་འགྱངས་རྐྱེན་གྱི་འགྲོ་གྲོན་ཅི་ཆགས་སམ། དེ་མིན་འོས་འཚམ་གྱི་དངུལ་འབབ་རྩོད་ལེན་པར་འགྲེམས་སྤེལ་བྱས་ཐོག་གཏན་འབེབས་དུས་ཚོད་དེ་དེ་ཉིན་རྩོད་ལེན་པའི་ཉན་ཞིབ་ལ་བཅར་ཆོག་པའི་ཁྲིམས་ཞིབ་ཁང་ནས་བཀའ་གཏོང་ཆོག་པ་ཡིན། ཇ། ཁྲིམས་ཞིབ་ཁང་ནས་གཏན་འབེབས་བྱས་པའི་ཉན་ཞིབ་ཀྱི་དུས་ཚོད་དེའི་ཐོག་རྩོད་ལེན་པ་མ་གཏོགས་ཞུ་སྦྱོར་བ་བཅར་མེད་ན། ཁྲིམས་ཞིབ་ཁང་ནས་ཁ་མཆུ་དེ་ཁྲིམས་ཞིབ་བྱ་རྒྱུའི་དངོས་གཞི་རྩིས་མེད་ཀྱི་བཀའ་གཏོང་ཆོག་པ་ཡིན། འོན་ཀྱང་རྩོད་ལེན་པས་གྱོད་རྩོད་དེའམ་དེ་དག་གི་ཆ་ཤས་ཤིག་ངོས་ལེན་བྱས་ན་གང་བྱས་པ་དེ་ཐག་གཅོད་ཀྱི་བཅད་ཁྲ་གཏོང་ཆོག་གལ་ཏེ། གལ་ཏེ་ངོས་ལེན་མ་བྱས་པའི་ཆ་ཤས་ཡོད་ན། དེ་དག་ལ་ཁྲིམས་གཅོད་བྱ་རྒྱུའི་དངོས་གཞི་རྩིས་མེད་གཏོང་ཆོག་ཇ། དོན་ཚན་འདིའི་ནང་གསེས་ཁ་ག་ཇ་གང་རུང་ཞིག་ནང་ནང་གསལ་དུ་ཁ་མཆུ་གང་ཞིག་དང་དེའི་ཆ་ཤས་ལ་ཁྲིམས་ཞིབ་བྱ་རྒྱུའི་དངོས་གཞི་རྩིས་མེད་ཀྱི་བཀའ་དེ་བཏང་བ་ནས་བཟུང་ཉིན་གྲངས་30ནང་ཚུད་ཞུ་སྦྱོར་བས་དུས་ཐོག་ཉན་ཞིབ་ལ་བཅར་མ་ཐུབ་པའམ་ཁྲིམས་ཞིབ་ཁང་ལ་འབུལ་དགོས་པའི་དངུལ་འབབ་བམ་ཡིག་ཆ་འབུལ་མ་ཐུབ་པ་བཅས་གང་རུང་ཞུ་སྦྱོར་བ་དེ་ཁག་མེད་ཀྱི་གནས་ཚུལ་བྱུང་བའི་ཁྲིམས་ཞིབ་ཁང་ལ་ཡིད་ཆེས་སྤེལ་བའི་རྒྱུ་མཚན་འདང་ངེས་ཤེས་པ་ཡིན་ན། དེའི་ཐོག་བཅར་མ་ཐུབ་པའམ་དངུལ་འབབ་བམ་ཡིག་ཆ་འབུལ་མ་ཐུབ་པ་གང་རུང་དེ་རྐྱེན་གྱིས་འགྲོ་གྲོན་ཅི་ཆགས་སམ། དེ་མིན་འོས་འཚམ་གྱི་དངུལ་འབབ་ཞུ་སྦྱོར་བ་དེས་འགྲེམས་འབུལ་དགོས་པའི་ཁྲིམས་ཞིབ་ཁང་ནས་བཀའ་ཁྱབ་དང་འབྲེལ་ཁ་མཆུ་དངོས་གཞི་རྩིས་མེད་ཀྱི་བཀའ་ཁྱབ་གཏོང་བ་སྟེ། སྤྱི་མཐུན་གྱི་ཉན་ཞིབ་ཀྱི་དུས་ཚོད་གཞན་ཞིག་སླར་ཡང་གཏན་འབེབས་བྱེད་ཆོག་འོན་ཀྱང་བཀའ་ཁྱབ་མ་བཏང་གོང་རྩོད་ལེན་པར་དེའི་སྐོར་ངོ་སྤྲོད་འགྲེལ་བརྗོད་བྱེད་དགོས་པ་ཡིན། ཉ། དངོས་གཞི་རྩིས་མེད་བཏང་བའི་ཁ་མཆུ་གང་ཞིག་ཞུ་སྦྱོར་བས་སླར་ཡང་ཞུ་སྦྱོར་བས་གསར་དུ་བྱས་ན་ཁྲིམས་ཞིབ་ཁང་ནས་བདག་སྤྲོད་མི་བྱ་རྒྱུ། ད། རྩོད་ལེན་པ་དེ་གཏན་འབེབས་དུས་ཚོད་ཐོག་ཉན་ཞིབ་ལ་མ་འབྱོར་བའི་རྐྱེན་གྱིས་རྩོད་གཞི་དེ་ཁ་གཏད་གྱོད་ཡ་ཕྱོགས་གཅིག་ལ་ཉན་ཞིབ་ཀྱི་ཁྲིམས་ཁང་ཞིག་ནས་ཁྲིམས་ཞིབ་ཁང་ནས་ཐག་གཅོད་ཀྱི་བཅད་ཁྲ་བཏང་བ་དང་གང་ཞིག་ལ་བཅད་ཁྲ་བཏང་བ་ནས་བཟུང་ཉིན་གྲངས་30ནང་ཚུད་རྩོད་ལེན་པས་དེའི་ཉན་ཞིབ་ལ་དུས་ཐོག་བཅར་མ་ཐུབ་པའི་རྒྱུ་མཚན་སྐབས་དེའི་བརྡ་ཐོ་ཚུལ་བཞིན་མ་འབྱོར་བའམ། དེ་མིན་ཡིད་ཆེས་འཕེར་བའི་རྒྱུ་མཚན་འདང་ངེས་ཤེས་ཚེ་ཁྲིམས་ཞིབ་ཁང་ནས་བཅད་ཁྲ་དེ་ཕྱིར་འཐེན་དང་འབྲེལ་དུས་ཐོག་བཅར་མ་ཐུབ་པའི་རྒྱུ་རྐྱེན་གྱིས་འགྲོ་གྲོན་ཅི་ཆགས་སམ། དེ་མིན་འོས་འཚམ་གྱི་དངུལ་འབབ་གང་ཞིག་དུས་ཐོག་བཅར་མ་ཐུབ་པ་མ་ཐུབ་མཁན་རྩོད་ལེན་པ་དེ་འགྲེམས་འབུལ་ཞུ་དགོས་པའི་བཀའ་ཁྱབ་གཏོང་བའི་ཐོག་ཁ་མཆུའི་བྱ་རིམ་ལྟར་ཉན་ཞིབ་དུས་ཚོད་གཞན་ཞིག་ཁྲིམས་ཞིབ་ཁང་ནས་གཏན་འབེབས་བྱེད་ཆོག་འོན་ཀྱང་བཅད་ཁྲ་དེ་ཕྱིར་འཐེན་མ་བྱས་གོང་ ཞུ་སྦྱོར་བ་དེའི་སྐོར་ངོ་སྤྲོད་འགྲེལ་བརྗོད་བྱེད་དགོས་པ་ཡིན། ལེའུ་དྲུག་པ་ཐོག་མའི་ཉན་ཞིབ། དོན་ཚན་35པ། གྱོད་ཡ་ཕན་ཚུན་ཐོག་ཁྲིམས་ཞིབ་ཁང་ནས་རྟོག་ཞིབ། བརྟག་ཞིབ། ག་ཁ་མཆུ་ཉན་ཞིབ་ཐོག་མའི་སྐབས་གྱོད་ཡ་ཕན་ཚུན་དབར་གྱི་རྩོད་གཞི་དེའི་སྙིང་དོན་ངེས་གཏན་བཟོ་རྒྱུ་དང་། དེ་དག་དོ་བདག་སོ་སོ་ནས་ངོས་ལེན་བྱེད་པའི་ཆེད་དུ་དགོས་གལ་མཆིས་ན། ཞུ་སྦྱོར་བའི་ཞུ་རྩ་དང་རྩོད་ལན་པའི་ཞུ་ལན་ནང་དངོས་སུ་ཐད་ཀར་རམ་སྒྲུབ་བྱེད་མཚོན་རྟགས་ཀྱི་ཐོག་ནས་ཉེས་འཛུགས་བྱས་ཡོད་པ་དེ་དག་ཉེས་འཛུགས་བྱ་ཡུལ་གྱོད་ཡ་དེ་དག་དོ་བདག་གམ་ངོ་ཚབ་ཁྲིམས་རྩོད་པ་བཅས་གང་རུང་སུ་རུང་གིས་ངོས་ལེན་བྱེད་དང་མི་བྱེད་ཁྲིམས་ཞིབ་ཁང་ནས་རེ་རེ་བཞིན་རྩད་ཞིབ་བྱས་ཏེ་ངེས་གཏན་བཟོ་དགོས་པ་དང་། ངོས་ལེན་བྱས་པ་དང་མ་བྱས་པའི་གནས་ཚུལ་ཇི་བྱུང་སྤྱི་འཛིན་རྩ་འཛིན་ཆེད་ཁྲིམས་ཞིབ་ཁང་དུ་ཡིག་ཐོག་གམ་སྒྲ་འཇུག་འཁོར་ཐག་གིས་མཚོན་འཕྲུལ་ཆས་ནང་བཅས་གང་རུང་དུ་ཉར་འཇོག་བྱེད་དགོས། ཁ་ཅིག་ཉན་ཞིབ་ཐོག་མའི་སྐབས་དགོས་གལ་མཆིས་ན་ཁྲིམས་ཞིབ་ཁང་ནས་ཁ་མཆུ་དེའི་ནང་གི་རྩོད་གཞིའི་གནད་དོན་དག་གསེད་བཀྲོལ་བཟོ་བཅོས་བྱ་རྒྱུའི་དམིགས་ཡུལ་བཟུང་ནས་གྱོད་ཡ་ཕན་ཚུན་དོ་བདག་ངོ་མའམ་ངོ་ཚབ་ཁྲིམས་རྩོད་པ་བཅས་གང་རུང་ལ་ངག་ཐོག་ནས་འདྲི་ཞིབ་བརྟག་དཔྱད་བྱ་ཡུལ་གང་ཡོད་བྱེད་དགོས། གཉིས་པ། གྱོད་ཡ་ངོ་མའམ་ངོ་ཚབ་ཁྲིམས་རྩོད་པ་བཅས་སུ་རུང་ཁྲིམས་ཞིབ་ཁང་དུ་བཅར་སྐབས་ཉེས་པའི་སྐྱེ་བོ་ཁ་མཆུ་དེ་དང་འབྲེལ་ཆགས་ཀྱི་གནད་ཆེའི་དྲི་བར་ལན་འདེབས་བྱེད་ཐུབ་མཁན་སུ་རུང་ལ་ཁྲིམས་ཞིབ་ཁང་ནས་འདྲི་ཞིབ་བརྟག་དཔྱད་བྱེད་ཆོག་པ་ཡིན། གསུམ་པ། དེ་རྗེས་ཉན་ཞིབ་ཚང་མར་ཁ་མཆུ་དེ་དང་འབྲེལ་ཆགས་གནད་དོན་གནད་ཆེའི་དྲི་བར་ལན་འདེབས་བྱེད་ཐུབ་མཁན་གྱོད་ཡ་ཕན་ཚུན་ནམ་ངོ་ཚབ་ཁྲིམས་རྩོད་པ་དེ་དག་མཉམ་སྐྱོད་ཉེས་པའི་སྐྱེ་བོ་གཞན་གྱིས་སུ་རུང་ལ་ཁྲིམས་ཞིབ་ཁང་གི་ངག་ཐོག་ནས་འདྲི་ཞིབ་བརྟག་དཔྱད་བྱེད་ཆོག་པ་ཡིན། བཞི་པ། གྱོད་ཡ་ཕན་ཚུན་སུ་རུང་ནས་རེ་འདུན་བཏོན་པའི་དྲི་བ་གང་ཞིག་ཁྲིམས་ཞིབ་ཁང་ནས་འོས་མིན། ཁྲིམས་ཞིབ་ཁང་ནས་འོས་ངེས་མཐོང་ཚེ་དོན་ཚན་འདིའི་ནང་གསེས་ཁྲིམས་ཞིབ་ཁང་ནས་ངག་ཐོག་འདྲི་ཞིབ་བརྟག་དཔྱད་ཀྱི་བྱ་རིམ་ཁོངས་སུ་འཇུག་ཆོག་པ་ཡིན། ག་འདྲི་ཞིབ་བརྟག་དཔྱད་བྱས་པའི་སྙིང་དོན་ཁྲིམས་ཞིབ་ཁང་ནས་ཟུར་འདོན་བྱས་པ་ནི་ཁྲིམས་ཞིབ་ཁང་གི་རྩ་འཛིན་ཡིག་ཆའི་ཆ་ཤས་ཤིག་ཆགས་རྒྱུ། ང་1། གྱོད་ཡ་སུ་རུང་གི་ངོ་ཚབ་ཁྲིམས་རྩོད་པ་གང་རུང་ནས་ཉན་ཞིབ་སྐབས་ཁ་མཆུ་དེ་འབྲེལ་ཆགས་ཀྱི་གནད་ཆེའི་དྲི་བ་གང་རུང་ཞིག་ལ་ལན་འདེབས་ངེས་པར་དགོས་གལ་ཆེ་ནའང་ལན་འདེབས་མ་ཐུབ་པའམ་མ་བྱས་པ། གྱོད་ཡ་དོ་བདག་ངོ་མས་ལན་འདེབས་ཐུབ་པ་ཞིག་ཡིན་ན་དོ་བདག་དངོས་སྤྱོད་ཀྱིས་ལན་འདེབས་བྱ་རྒྱུའི་གོ་སྐབས་སྤྲོད་ཆེད་ཉན་ཞིབ་ཕྱིར་འགྱངས་ཆོག་པ་དང་ཕྱིར་འགྱངས་ཀྱི་གཏན་འབེབས་དུས་ཚོད་ཉིན་དོ་བདག་དངོས་སྤྱོད་དགོས་པའི་བཀོད་ཁྱབ་གཏོང་དགོས། གཉིས་པ། ཉན་ཞིབ་ཕྱིར་འགྱངས་ཀྱི་གཏན་འབེབས་བྱས་པའི་དུས་ཚོད་དེ་ཉིན་གྱོད་ཡ་དོ་བདག་གང་དེ་ཉན་ཞིབ་མ་བཅར་བར། ཉན་ཞིབ་ལ་མ་བཅར་ཚེ་དེའི་རྒྱུ་མཚན་ཁྲིམས་མཐུན་ཞིག་ཏུ་ཞུ་རྒྱུ་ཡོད་ན་མ་གཏོགས་ཁྲིམས་ཞིབ་ཁང་ནས་ཁ་མཆུ་དེ་འོས་འཚམ་གྱིས་ཐག་གཅོད་བྱེད་ཆོག་རྒྱུ། དོན་ཚན་36པ། གྱོད་ཡ་ཕན་ཚུན་བར་འདྲི་རྩད་ཀྱི་ཐོག་ནས་རྟོགས་ཐབས། ག་གྱོད་ཡ་ཕན་ཚུན་ནས་ཁ་ཐུག་གྱོད་ཡའི་རྩོད་གཞིའི་ངོ་བོ་ཇི་མ་ཇི་བཞིན་ཤེས་རྟོགས་ཀྱི་སླད་དུ། ཁ་ཐུག་གྱོད་ཡ་ཡིག་ཐོག་དྲི་བ་གཏོང་ཆོག་པའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུ་སྤྲོད་དང་ཞུ་སྤྲོད་ཆོག་རྒྱུ། དྲི་བ་དེ་དག་གྱོད་ཡ་ཁ་གཏད་ཀྱི་རྩོད་གཞིའི་སྙིང་དོན་ཤེས་རྟོགས་ལ་སྨན་སླད་རྩོད་གཞི་དེའི་དོན་དངོས་ཐོག་ལ་གཏོང་དགོས་པ་དང་ཟུར་དུ་བཀའ་འཁྲོལ་ཡོད་ན་མ་གཏོགས་གྱོད་ཡ་གང་ཞིག་ལ་དྲི་བ་ཅི་ཡོད་ལེ་ཚན་བྱས་ནས་དྲི་བ་གཏོང་ཐེངས་གཅིག་ལྷག་བྱས་ན་མི་ཆོག་ཁ། དྲི་བའི་ཁ་མཆུ་དེའི་གནད་དོན་ལ་འབྲེལ་མེད་དང་དེ་ཁུལ་དེ་དགེ་བསྐོས་མ་ཆགས་པ། གྱོད་ཡ་ཁ་གཏད་ཀྱི་རྩོད་གཞི་ཁུངས་སྐྱེལ་བྱེད་ཆེད་དཔང་རྟགས་ཇི་ཡོད་ལྟ་ཐབས། དྲི་བ་དེ་རྗེས་འབྲས་ལ་བརྟེན་ནས་མང་ཚོགས་ཀྱི་ཁེ་ཕན་ལ་གནོད་ཚབས་ཆེན་པོ་ཡོང་གཞི་བཅས་གང་རུང་ཡིན་ན་ཁྲིམས་ཞིབ་ཁང་ནས་བཀག་འདོན་བྱས་ན་ཆོག་པ་ཡིན། ག་དྲི་བ་གཏོང་ཆོག་པའི་བཀའ་འཁྲོལ་ཞུ་ཡིག་དང་མཉམ་དུ་དྲི་བ་གཏོང་ཆེད་དེ་ཡང་ཡིག་ཐོག་ཁྲིམས་ཞིབ་ཁང་དུ་འབུལ་དགོས། ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་སྤྲོད་མིན་ཐག་གཅོད་བྱེད་སྐབས་འདྲི་ཤོག་དེའི་ནང་དྲི་བ་གང་དྲིས་པ་ཡོད་པ་དེ་དག་གི་ཁྲིམས་ཞིབ་དྲང་བདེན་ཡོང་བ་དང་འགྲོ་གྲོན་ཆུང་བ་ཡོང་རྒྱུར་ཕན་ཐོགས་ཡོད་པ་ཞིག་ཡིན་མིན་ཞིབ་འཇུག་བྱེད་དགོས་པ་དང་དགོས་པ་ཡིན། འོན་ཀྱང་དྲི་བ་ཁག་ལ་ཁྲིམས་ཞིབ་ཁང་ནས་བཟོ་བཅོས་རིགས་བྱེད་མི་ཆོག་ལྔ། དང་པོ། གྱོད་ཡ་ཞིག་ནས་དྲི་བ་གཏོང་ཆོག་པའི་ཁྲིམས་ཞིབ་ཁང་གི་བཀའ་འཁྲོལ་ཞུ་ཐུབ་བྱུང་ཚེ་གྱོད་ཡ་དེ་དྲི་བ་གཏོང་རྒྱུ་དང་དྲི་བ་གཏོང་ཡུལ་གྱོད་ཡ་གང་དེའི་ལན་འདེབས་བྱ་རྒྱུ་བཅས་ཁྲིམས་ཞིབ་ཁང་གི་བཀའ་འཁྲོལ་དེའི་ནང་གསལ་བ་གཞིར་བཟུང་བྱེད་དགོས་པ་ཡིན། གཉིས་པ། དོན་ཚན་འདིའི་ནང་གསེས་ལྔ་པ། ང་དང་པོ་ནང་གསལ་ལན་འདེབས་བྱ་རྒྱུ་གང་ཡོད་པ་རྣམས་དཔང་ལྡན་མི་སྣ་ཞིག་གི་མདུན་དུ་དམ་ཡིག་གི་ཐོག་ནས་བྱེད་དགོས་པ་ཡིན། ཇ། རྩོད་ལེན་པ་གང་ཞིག་ནས་ཞུ་ལན་མ་ཕུལ་གོང་རྩོད་ལེན་པ་དེས་དྲི་བ་གཏོང་ཆོག་པའི་བཀའ་འཁྲོལ་ཞུ་སྙན་འབུལ་མི་ཆོག་ཆ། དྲི་བ་གཏོང་ཆོག་པའི་བཀའ་འཁྲོལ་གནང་རྗེས་དྲི་བའི་ཡིག་ཆ་རྣམས་དྲི་བ་གཏོང་ཆོག་པའི་བཀའ་འཁྲོལ་གྱི་འདྲ་བཤུས་དང་མཉམ་དུ་ཁྲིམས་དྲུང་ནས་དྲི་བ་གཏོང་ཡུལ་ གྱོད་ཡ་དེ་གཏོང་དགོས། དོན་ཚན་37པ། གྱོད་ཡ་ཕན་ཚུན་དབར་འདྲི་རྩད་ཀྱི་ཐོག་ནས་རྟོགས་ཐུབ་ལ་ལན་འདེབས། ག་ཁྲིམས་ཞིབ་ཁང་ནས་དུས་ཚོད་གསལ་སྟོན་བཟོས་མེད་ན་གྱོད་ཡ་ཕན་ཚུན་དབར་རྟོགས་ཐུབ་ཀྱི་ཆེད་དུ་དྲི་བ་གཏོང་ཡུལ་ཞིག་ལ་དྲི་བ་འབྱོར་རྗེས། འགྱངས་མཐར། དྲི་བ་འབྱོར་རྗེས་འགྱངས་མཐར་ཉིན་གྲངས་30ནང་དྲི་བར་ལན་འདེབས་མ་བྱས་པའམ། བྱས་ཀྱང་ཆ་ཚང་ངམ་འདང་ངེས་བྱས་མེད་ན་དྲི་བ་གཏོང་མཁན་གྱོད་ཡ་དེ་དྲི་བ་གཏོང་ཡུལ་གྱོད་ཡའི་ལན་འདེབས་སམ་ལན་འདེབས་ཆ་ཚང་རྒྱག་དགོས་པའི་ཁྲིམས་ཞིབ་ཁང་ནས་བཀོད་ཁྱབ་གནང་རྒྱུའི་རེ་འདུན་ཞུ་ཆོག་ཁ་ཅིག་དྲི་བ་གཏོང་ཡུལ་གྱོད་ཡ་གང་ཞིག་ནས་ལན་འདེབས་བྱེད་དགོས་སྐོར་བཀའ་ཁྱབ་ཡོང་བ་ཞེས་དྲི་བ་གཏོང་མཁན་ནས་ཁྲིམས་ཞིབ་ཁང་ལ་རེ་འདུན་བྱས་ཚེ་དྲི་བ་གཏོང་ཡུལ་གྱོད་ཡ་དེས་ལན་འདེབས་མ་བྱས་པའི་རྒྱུ་མཚན་ཅི་ཡོད་ཁྲིམས་ཞིབ་ཁང་ནས་འདྲི་ཞིབ་བྱེད་ཆོག་པ་ཡིན། གཉིས་པ། དྲི་བ་གཏོང་ཡུལ་གྱོད་ཡ་དེས་དྲིས་ལན་མ་བརྒྱབ་པའི་རྒྱུ་མཚན་གསང་ཉར་དོགས་པ་དང་། སོན་ཐབས་མེད་པའི་གནས་ཚུལ། མི་རུང་བའི་སེམས་ཚོར། མི་འོས་པའི་འགན་འཁུར། བསྐྱར་ཟློས་ཁྲིམས་དོན་དོན་ཚན་36པའི་ནང་གསེས་ཁ་པའི་འབྲུ་དོན་ཁག་གཞན་ཡང་ཁྲིམས་ཐོག་ནས་དགག་པ་ཅན་གྱི་གང་རུང་ཡིན་པའི་སྒྲུབ་བྱེད་འདང་ངེས་འཁོད་པ་དབང་ལྡན་མི་སྣ་ཞིག་གི་མདུན་དུ་བཞག་པའི་དམ་ཡིག་ཕུལ་བར། ཁྲིམས་ཞིབ་ཁང་ནས་རྒྱུ་མཚན་འདང་ངེས་མཐོང་ན་ལས་དྲི་བ་གཏོང་ཡུལ་གྱོད་ཡ་དེ་ཡིག་ཐོག་ནས་དམ་ཡིག་དང་བཅས་སམ། ངག་ཐོག་ནས་ཁྲིམས་ཞིབ་ཁང་ནང་ཉན་ཞིབ་སྐབས་ཀྱི་གང་རུང་བརྒྱུད། དྲིས་ལན་དུས་ཚོད་ངེས་ཅན་ཞིག་ནང་སྤྲོད་དགོས་པའི་ཁྲིམས་ཞིབ་ཁང་ནས་བཀའ་གཏོང་ཆོག་པ་ཡིན། ག་གཅིག་གྱོད་ཡ་ཞིག་གིས་ཁ་གཏད་གྱོད་ཡ་སུ་རུང་ནས་ཁ་མཆུའི་ནང་གི་གནད་དོན་དང་འབྲེལ་བ་ཆགས་པའི་ཡིག་ཆ་རང་ཉིད་ཀྱི་བདག་དབང་འོག་ཡོད་པ་དེ་དག་ཕྱིར་འདོན་བྱེད་དགོས་པའི་དགོས་མཁོའི་བཀའ་ཁྱབ་ཡོང་བ་ཞིག་ཁྲིམས་ཞིབ་ཁང་ལ་སྙན་ཞུ་འབུལ་ཆོག་པ་ཡིན། གཉིས་པ། ཁྲིམས་ཞིབ་ཁང་ནས་སྙན་ཞུ་དེ་ཉན་ཞིབ་བྱས་ཐོག་ཁ་མཆུ་ཐག་གཅོད་དྲང་བདེན་འབྱུང་ཐབས་སུ་འགྲོ་གྲོན་ཆུང་ཁྱད་བྱས་ལ་བསམ་གཞིགས་ཀྱིས་གྱོད་ཡ་གང་དེའི་སྙན་ཞུའི་ནང་ནང་གསལ་ཕྱིར་འདོན་དུ་བཀའ་ཁྱབ་གཏོང་དང་མི་གཏོང་། བཏང་ཚེ་ཡིག་ཆ་ཆ་ཚང་གི་དོན་དུ་ཡིན་དང་། དེའི་ཁོངས་ནས་ཁག་ཅིག་གི་དོན་དུ་ཇི་ཡིན་ཕར་འགྱངས་བྱ་རྒྱུ་བཅས་འོས་འཚམ་ཇི་མཐོང་ལྟར་ཐག་གཅོད་བྱེད་ཆོག་པ་ཡིན། ལྔ། ཁ་མཆུ་ཞིག་གྱོད་ཡ་ཐག་མ་ཆོད་པར་ཁྲིམས་ཞིབ་ཁང་དུ་ཡོད་བཞིན་པའི་དུས་ཡིན། གང་འདྲ་ཞིག་གི་སྐབས་སུ་ཡིན་རུང་། ཁྲིམས་ཞིབ་ཁང་ནས་འོས་འཚམ་མཐོང་ན་དེའི་འབྲེལ་ཡོད་ཀྱི་གྱོད་ཡ་གང་ཞིག་ནས་རང་ཉིད་ཀྱི་བདག་དབང་འོག་ཡོད་པའི་ཁ་མཆུ་དེ། དེ་དང་འབྲེལ་ཡོད་ཀྱི་ཡིག་ཆ་དེ་དག་འདོན་སྤེལ་བྱེད་དགོས་པའི་ཁྲིམས་ཡིག་ཁྲིམས་ཞིབ་ཁང་ནས་བཀའ་གཏོང་ཆོག་པ་དང་། འདོན་སྤེལ་བྱས་པའི་ཡིག་ཆ་དེ་དག་བེད་སྤྱོད་བྱེད་ཕྱོགས་ཁྲིམས་ཞིབ་ཁང་ནས་བདེ་དོན་ཁེ་ཕན་ཆེ་ཤོས་བྱུང་ངེས་ལ་བེད་སྤྱོད་བྱེད་ཆོག་པ་ཡིན། 100། ཁྲིམས་ཞིབ་ཁང་གིས་དགོས་ངེས་བརྩིས་ཏེ་གྱོད་ཡ་སུ་རུང་ཞིག་ལ་དེའི་ཁ་གཏད་གྱོད་ཡའི་དགོས་འདུན་བཏོན་པའི་དྲི་བར་ལན་འདེབས་བྱེད་དགོས་སམ་ཡིག་ཆ་ཞིབ་ལྟ་བྱས་རྗེས་འདོན་སྤེལ་བྱེད་དགོས་པའི་བཀའ་བཏང་བའི་གྱོད་ཡ་དེ་རྒྱུ་མཚན་འདང་ངེས་ཤོད་རྒྱུ་ཡོད་ན་ལས། དེ་མིན་བཀའ་གཏོང་ཡུལ་གྱོད་ཡ་ཕྱི་རྒྱལ་བ་ཞིག་གིས་དེ་དོན་མ་བསྒྲུབས་པ་ཡིན་ན། ཁྲིམས་ཞིབ་ཁང་ནས་རྩོད་གཞི་དེ་ཁྲིམས་ཞིབ་བྱ་རྒྱུའི་དངོས་གཞི་རྩིས་མེད་གཏོང་ཆོག་པ་དང་། ཡང་བཀའ་གཏོང་ཡུལ་གྱོད་ཡ་རྩོད་ལེན་པ་ཞིག་ནས་དེ་དོན་མ་བསྒྲུབས་པ་ཡིན་ན། རྩོད་ལེན་པ་དེས་རྩོད་གཞི་གདོང་ལེན་དང་སྲུང་སྐྱོབ་མ་ཐུབ་པའི་ཕམ་ཉེས་བྱུང་བའི་ངོས་འཛིན་བྱེད་ཆོག་དེའི་སྐབས་དགོས་འདུན་བྱེད་མཁན་གྱོད་ཡ་དེས་གྱོད་ཡ་ཁ་གཏད་ལ་ཁྲིམས་ཞིབ་ཁང་ནས་དོན་དངོས་ལ་གཞིགས་པའི་འཆར་གཞིའི་བཀའ་ཁྱབ་གཏོང་དགོས་ཀྱི་རེ་འདུན་ཞུ་ཆོག་པ་ཡིན། དོན་ཚན་38པ། ངོས་ལེན། ག་གྱོད་ཡ་སུ་རུང་ཞིག་གིས་ཁ་མཆུ་ཆ་ཚང་ངམ་ཆ་ཤས་ཀྱི་བདེན་དོན་གྱོད་འཇུག་བྱ་ཡུལ་ནས་ངོས་ལེན་ཡོད་ན། གྱོད་འཇུག་བྱ་ཡུལ་དེ་ངོས་ལེན་གང་བྱས་པ་ནི་ཞུ་སྙན་ནང་ངམ་དེ་མིན་ཡིག་ཐོག་ཏུ་བཀོད་དེ་ཁྲིམས་ཞིབ་ཁང་དང་གྱོད་འཇུག་བྱེད་མཁན་ལ་གཏོང་དགོས་པ་ཡིན། ཁ་ཅིག་གྱོད་ཡ་སུ་རུང་ཞིག་གིས་ཁྲིམས་ཞིབ་འཕྲོ་ཅན་དུ་ཡོད་པའི་རྩོད་གཞི་དེ་དང་འབྲེལ་ཡོད་ཡིག་ཆའམ་དོན་དངོས་གང་རུང་ཞིག་ཁ་གཏད་གྱོད་ཡའི་ངོས་ལེན་ཡོད་པའི་ཡིག་ཐོག་སམ་དགོས་འདུན། ཡིག་ཐོག་བསམ་འདུན་འདོན་ཆོག་ཡིག་ཐོག་བསམ་འདུན་ཁ་གཏད་གྱོད་ཡར་འབྱོར་ནས་འགྱངས་མཐར་ཉིན་གྲངས་30ནང་ཚུད་དེ་འབྱོར་ལན་ནམ་ཟུར་དུ་ཡིག་ཐོག་ལན་འདོན་གྱོད་ཡ་གང་དེ་ཞུ་སྙན་གྱི་གང་རུང་ནང་ཐད་ཀར་རམ། སྒྲུབ་བྱེད་མཚོན་རྟགས་ཀྱི་ཐོག་ནས་ངོས་ལེན་མ་བྱས་པའི་དགག་པ་མེད་ན། གྱོད་ཡ་དེ་འདུས་སམ་སྐྱོན་ཅན་གྱིས་མཚོན་ལྡོག་མེད་ཀྱི་གནས་ཚུལ་བྱུང་བ་ཞིག་ཡིན་ན་མ་གཏོགས་ངོས་ལེན་བྱས་པ་ཆ་འཛིན་ཆོག་རྒྱུ། ངོས་ལེན་བྱེད་མཁན་ལ་ངོས་ལེན་བྱེད་དགོས་དོན་རྒྱུ་མཚན་ཇི་ཡོད་ཁྲིམས་ཞིབ་ཁང་ནས་བསྐྱར་རྩོད་བྱེད་ཆོག་པ་དང་། དེར་ལན་འདེབས་ཀྱི་རྒྱུ་མཚན་ལ་གཞིགས་ཏེ་གྱོད་ཡ་དེར་དངོས་དོན་ངོས་ལེན་བྱས་པར་ཆ་འཛིན་དགོས་མིན་ཁྲིམས་ཞིབ་ཁང་ནས་ཐག་གཅོད་ཆོག་རྒྱུ། གཉིས་པ། གྱོད་ཡ་གང་ཞིག་ལ་དོན་ཚན་འདིའི་ནང་གསེས་ཁག་ཅིག་ནང་གསལ་དུ་ངོས་ལེན་བྱེད་དགོས་ཀྱི་ཡིག་ཐོག་སམ། ཡིག་ཐོག་བསམ་འདུན་འབྱོར་ནའང་རྒྱུ་མཚན་མ་ལྡན་པའི་ཐོག་ནས་བསམ་འདུན་ཡིག་ཆ་དེའི་ནང་དོན་ངོས་ལེན་ན་དགག་བྱ་གང་ཡང་མ་བྱས་པར་སྣང་མེད་ཟུམ་འཇོག་བྱས་ཡོད་ན། དེའི་རྐྱེན་གྱིས་ཁ་གཏད་ གྱོད་ཡ་གྱོང་གུན་ཅི་ཆགས་འགན་གསབ་ཀྱི་ངོ་བོ་འགྲོ་གྲོན་ནང་གྱོད་ཡ་གང་དེར་ཁ་གཏད་གྱོད་ཡ་སྤྲོད་དགོས་པའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་གཏོང་ཆོག་པ་ཡིན། ག་གཏུག་བཤེར་གྱི་དུས་རིམ་གང་འདྲ་ཞིག་ཡིན་རུང་གྱོད་ཡ་སུ་རུང་ཞིག་ལ་ཡིག་ཆ་གང་ཞིག་ངོས་ལེན་བྱེད་དགོས་ཀྱི་ཁྲིམས་ཞིབ་ཁང་ནས་བསམ་འདུན་འདོན་ཆོག་པ་དང་། དེའི་སྐབས་གྱོད་ཡ་གང་དེས་ཡིག་ཆ་དེ་ངོས་ལེན་བྱེད་པའམ་མི་བྱེད་པའམ་ཡང་ན་སྣང་མེད་དུ་འཇོག་པ་བཅས་ཡིག་ཐོག་གམ་སྒྲ་འཇུག་འཁོར་ཐག་བཅས་ཀྱིས་མཚོན་ཁྲིམས་ཞིབ་ཀྱི་ནང་གི་རྩ་འཛིན་ཁོངས་སུ་འཇོག་དགོས། ང་གྱོད་ཡ་གང་ཞིག་གི་ཞུ་སྙན་གྱི་ནང་ངམ་གཞན་ཡང་ཡིག་ཐོག་གམ་ངག་ཐོག་གང་རུང་ནས་དངོས་དོན་ཞིག་ངོས་ལེན་བྱས་པ། ངོས་ལེན་བྱས་པ་ཡིན་ན་ཁྲིམས་ཞིབ་ཁང་ནས་གཏུག་བཤེར་གྱི་དུས་རིམ་གང་འདྲ་ཞིག་ཏུ་ཡིན་རུང་རྩོད་གཞི་དེ་ཁོངས་ནས་ངོས་ལེན་གང་བྱས་པའི་ཆ་དེ་ངོས་ལེན་བྱས་པའི་ངོས་འཛིན་བཀོད་ཁྱབ་བཅད་ཁྲ་ཅིག་གང་འོས་གཏོང་ཆོག་པ་ཡིན། དོན་ཚན་39པ། གྱོད་ཡའི་ཡིག་ཆའམ་དངོས་པོ་འདོན་པ། ག་གནད་དོན་ཇི་ཆགས་ངོས་འཛིན་གཏན་འབེབས་བྱེད་སྐབས་སམ་མ་བྱས་གོང་གྱོད་ཡ་དོ་བདག་གམ་ཁྲིམས་རྩོད་པ་སུ་རུང་ནས་ཞུ་བཅོལ་ཁྱད་ཆོས་དཔང་རྟགས་ཀྱི་ཆེད་དུ་དམིགས་པའི་ཡིག་ཆའམ་དངོས་པོ་གྱོད་ཡ་དེ་གང་དེའི་བདག་དབང་འོག་ཡོད་པ་དེ་སྔོན་ཁྲིམས་ཞིབ་ཁང་ལ་འདོན་སྤེལ་བྱས་ཡོད་མེད་པ་ཇི་ཡོད་རྣམས་དང་ཁྲིམས་ཞིབ་ཁང་ནས་འདོན་སྤེལ་དགོས་པའི་བཀའ་ཁྱབ་གནང་བའི་ཡིག་ཆའམ་དངོས་པོ་བཅས་ཇི་ཡོད་སུ་ནུས་ཡིག་ཆ་ཆ་གཅིག་གཞིར་བཟུང་ཁྲིམས་ཞིབ་ཁང་ལ་འདོན་སྤེལ་བྱེད་དགོས་པ་ཡིན། ཁ་ཅིག་གྱོད་ཡ་སུ་རུང་ནས་རང་ཉིད་ཀྱིས་བདག་ཏུ་བཟུང་བའམ་དབང་ཚད་འོག་ཡོད་ཅིང་གནད་དོན་གཞན་ཞིག་གི་དཔང་རྟགས་ཆེད་དུ་དམིགས་པའི་ཡིག་ཆའམ་དངོས་པོ་ཁྲིམས་ཞིབ་ཁང་དུ་འདོན་སྤེལ་དགོས་པ་ཞིག་དུས་ཐོག་མ་བཏོན་པར་རྗེས་སུ་འདོན་སྤེལ་བྱས་ན་ཁྲིམས་ཞིབ་ཁང་ནས་ངོས་ལེན་མི་བྱེད་རྒྱུ་དང་། གལ་ཏེ་དུས་འགྱངས་གྱུར་བའི་རྒྱུ་མཚན་ལྡང་ངེས་འདོད་བློ་ཚིམ་པ་ཡོད་ཚེ། ངེས་ཤེས་ཀྱིས་དུས་འགྱངས་གྱུར་བའི་རྒྱུ་མཚན་ལྡང་ངེས་ཅི་ཡོད་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་འཇོག་དགོས་པ་ཡིན། གཉིས་པ། ཁ་གཏད་གྱོད་ཡའི་དཔང་པོ་འདྲི་རྩད་བྱེད་སྐབས་ཡིག་ཆའམ་དངོས་པོ་འདོན་པ། གསུམ་པ། དཔང་པོ་ཞིག་ལ་དྲན་གསོ་ཁོ་ནའི་ཆེད་ཡིག་ཆའམ་དངོས་པོ་སྤྲོད་པ་བཅས་གང་རུང་དོན་ཚན་འདིའི་ནང་གསེས་ཁ་པའི་དང་པོ་ནང་དང་པོ་ལ་བསྟུན་མི་དགོས་པ་ཡིན། ག་ཁ་མཆུ་དེ་འབྲེལ་བ་མེད་པའམ་གཞན་ཡང་རྒྱུ་མཚན་ཅི་རིགས་ཀྱི་ཐོག་ནས་ཡིག་ཆའམ་དངོས་པོ་གང་ཞིག་ཁྲིམས་ཞིབ་ཁང་ནས་ཐད་ཀར་ཁ་གཏད་གྱོད་ཡའི་དགག་བྱ་བྱས་པ་བཅས་གང་རུང་གི་ཐོག་ནས་བླང་བྱ་མི་འོས་པ། ཁྲིམས་ཞིབ་ཁང་གིས་རྒྱུ་མཚན་མཐོང་ན་ཁ་མཆུའི་དུས་རིམ་གང་འདྲ་ཞིག་ཏུ་ཡིན་རུང་ངོས་ལེན་མ་བྱས་ན་ཆོག་པ་དང་། ངོས་ལེན་མ་བྱས་པའི་རྒྱུ་མཚན་ཇི་ཡིན་རྩ་འཛིན་ཁོངས་སུ་བཞག་ཅིང་ཡིག་ཆའམ་དངོས་པོ་གང་དེ་དོ་བདག་ལ་ཞུ་ལོག་བྱེད་དགོས། ང་གཅིག་ཁ་མཆུའི་རྒྱབ་རྟེན་ཁྱད་ཆོས་དཔང་རྟགས་ཀྱི་ཆེད་དུ་དམིགས་པའི་ཡིག་ཆ་ངོ་མའམ་དངོས་པོ་བླངས་པ་དེ་དག་རེ་རེའི་ཐོག་ཏུ་ཁྲིམས་ཞིབ་ཁང་ནས་ཁ་མཆུ་དེའི་ཨང་གྲངས་དང་མིང་། ཡིག་ཆའམ་དངོས་པོ་འབུལ་མཁན་གྱི་མིང་དང་འབུལ་དུས་ཡིག་ཆའམ་དངོས་པོ་གང་དེ་བླངས་དོན་ཇི་ཡིན་ཁྲིམས་ཞིབ་པའི་མིང་རྟགས་དང་བཅས་མཆན་འགོད་བྱེད་དགོས་པ་ཡིན། ཡིག་ཆའམ་དངོས་པོ་དེ་རང་གི་ཐོག་ཏུ་མཆན་འགོད་བྱ་རྒྱུ་མ་བདེ་བ་ཡོད་ན་འོས་འཚམ་གྱི་ཐབས་ལམ་གཞན་གང་རུང་ལ་བརྟེན་ཆོག་པ་ཡིན། གཉིས་པ། དེའམ་རྩིས་ཁྲ་རྩ་འགྲེལ་ཡིག་ཆ་བཅས་གང་རུང་ནང་འཁོད་པའི་ཡིག་ཆའི་ངོ་བཤུས་ཤིག་ལེན་དགོས་པ་གྱུར་ཚེ་ངོ་བཤུས་དེའི་ཐོག་ལ་ཡང་དོན་ཚན་འདིའི་ནང་གསེས་ལྔ་པ་དང་པོ་ནང་གསེས་ཀྱི་མཆན་འགོད་བྱེད་དགོས་པ་ཡིན། གསུམ་པ། དོན་ཚན་འདིའི་ནང་གསེས་ལྔ་པ་དང་པོ་དང་གཉིས་པ་ནང་གསེས་ཡིག་ཆའམ་དངོས་པོ་ཁྲིམས་ཞིབ་ཁང་ནས་བླངས་པ་དེ་དག་གི་བྱུང་འཛིན་རེ་དོ་བདག་གྱོད་ཡ་སོ་སོར་སྤྲོད་དགོས་པ་ཡིན། ཆ་གཅིག་གྱོད་ཡ་གང་ཞིག་གིས་ཁ་མཆུའི་རྒྱབ་རྟེན་དཔང་རྟགས་ཀྱི་ཆེད་དུ་དམིགས་ཏེ་འདོན་སྤེལ་བྱ་རྒྱུའི་ཡིག་ཆ་གང་ཞིག་བེད་སྤྱོད་བྱེད་བཞིན་པའི་དེའམ་རྩིས་ཁྲ་གང་རུང་ཞིག་གི་ཐོག་ནང་འཁོད་ཡོད་ན། གྱོད་ཡ་གང་དེ་ཁྲིམས་ཞིབ་ཁང་དུ་དེའམ་རྩིས་ཁྲ་དེའི་ནང་འཁོད་པའི་ཡིག་ཆ་གང་དེའི་ངོ་བཤུས་ཤིག་འབུལ་ཆོག་པ་ཡིན། གཉིས་པ། གྱོད་ཡ་གང་ཞིག་གིས་ཁ་མཆུའི་རྒྱབ་རྟེན་དཔང་རྟགས་ཀྱི་ཆེད་དུ་དམིགས་པའི་ཡིག་ཆ་ཞིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་སམ་ལས་བྱེད་པ་གང་ཞིག་གི་གཞུང་འབྲེལ་རྩ་འཛིན་ཡིག་ཆའི་ནང་དཔང་རྟགས་ཀྱི་ཆེད་དུ་དམིགས་མཁན་གྱོད་ཡ་དེ་ལས་གཞན་པའི་སྐྱེ་བོ་སུ་རུང་གི་དེའམ་རྩིས་ཁྲ་ཞིག་གི་ནང་གི་གང་རུང་ལ་འཁོད་ཡོད་ན། གང་དེའི་ནང་འཁོད་པའི་ངོ་བཤུས་ཤིག་ཡིག་ཆ་དེ་དག་རང་ཉིད་ལ་དཔང་རྟགས་སུ་དགོས་མཁོ་མཐོང་མཁན་ཡོད་ན། མཐོང་མཁན་གྱོད་ཡ་གང་དེ་ཁྲིམས་ཞིབ་ཁང་དུ་འབུལ་དགོས་པ་དང་། ཡང་ན་ཁྲིམས་ཞིབ་ཁང་ནས་འདོན་སྤེལ་བྱེད་དགོས་ཀྱི་བཀའ་ཁྱབ་བཏང་ཡོད་ན། བཀོད་ཁྱབ་གཏོང་ཡུལ་གྱོད་ཡ་ཕན་ཚུན་ནམ་ལས་ཁུངས་སྐྱེ་བོ་སུ་རུང་ནས་སུ་རུང་དེ་འབུལ་དགོས་པ་ཡིན། གསུམ་པ། གཞུང་འབྲེལ་རྩ་འཛིན་ཡིག་ཆའམ་གཞན་ཡང་དེའམ་རྩིས་ཁྲ་གང་རུང་གི་ནང་འཁོད་པའི་ཡིག་ཆའི་ངོ་བཤུས་ཤིག་ཁྲིམས་ཞིབ་ཁང་དུ་འབུལ་སྐབས་ཁྲིམས་ཞིབ་ཁང་རང་ནས་སམ། ཁྲིམས་ཞིབ་ཁང་ནས་བསྐོ་གཞག་བྱས་པའི་མི་སྣ་བཅས་གང་རུང་གིས་ཡིག་ཆ་ངོ་མ་དང་ངོ་བཤུས་ལ་ཞིབ་འཇུག་ཞུ་དག་དང་ངོ་བཤུས་ཐོག་རྟགས་མཆན་འགོད་རྒྱུ་བཅས་བྱེད་དགོས་པ་ཡིན། དེ་དག་བྱས་ཟིན་རྗེས་ངོ་མ་ དེ་འདོན་སྤེལ་ཤེས་མཁན་སྐྱེ་བོ་སུ་རུང་སུ་ཡིན་ལ་ཞུ་ལོག་བྱེད་དགོས་པ་ཡིན། ཆ། གྱོད་ཡ་སུ་རུང་ནས་ཞུ་བཅོལ་བྱེད་ཕྱིར་དཔང་རྟགས་ཀྱི་ཆེད་དུ་དམིགས་པའི་ཡིག་ཆའམ་དངོས་པོ་འདོན་སྤེལ་བྱས་པ་གང་ཞིག་ཁྲིམས་ཞིབ་ཁང་ནས་བླང་བྱ་མི་འོས་པ་མཐོང་ན། དེ་དག་རེ་རེའི་ཐོག་ཏུ་ཁྲིམས་ཞིབ་ཁང་ནས་དོན་ཚན་འདིའི་ནང་གསེས་ལྔ་པ་དང་པོ་ནང་གསལ་གྱི་ཐོག་མ་བླངས་པའི་རྒྱུ་མཚན་དཔྱད་ཡིག་དང་། ཁྲིམས་ཞིབ་པའི་མིང་རྟགས་བཅས་ཆེད་འགོད་བྱེད་དགོས་པ་ཡིན། ཆ་གཅིག་དཔང་རྟགས་ཀྱི་ཆེད་དུ་དམིགས་ཏེ་འདོན་སྤེལ་བྱས་པའི་ཡིག་ཆ་ངོ་མའམ་ངོ་བཤུས་དངོས་པོ་ཁྲིམས་ཞིབ་ཁང་དུ་བླངས་པ་དེ་དག་ཐམས་ཅད་དེའི་རྩ་འཛིན་གྱི་ཆ་ཤས་ཆགས་རྒྱུ། གཉིས་པ། དཔང་རྟགས་ཀྱི་ཆེད་དུ་དམིགས་ཏེ་འདོན་སྤེལ་བྱས་པའི་ཡིག་ཆའམ་དངོས་པོ་ཁྲིམས་ཞིབ་ཁང་ནས་མ་བླངས་པ་དེ་དག་ཐམས་ཅད་དེའི་རྩ་འཛིན་གྱི་ཆ་ཤས་མ་ཆགས་པ་དང་། དེ་དག་འདོན་སྤེལ་བྱེད་མཁན་དོ་བདག་སྐྱེ་བོ་སོ་སོས་ཞུ་ལོག་བྱེད་དགོས་པ་ཡིན། ཉ་གཅིག་ཁ་མཆུ་ཐག་གཅོད་བྱེད་རྒྱུའི་གོང་ཞུ་བྱེད་མི་ཆོག་པ་གང་ཞིག་གམ། གོང་ཞུ་བྱ་རྒྱུའི་དུས་ཚོད་ལས་ཡོལ་བ་ཞིག་ཡིན་ན། གྱོད་ཡའམ་གྱོད་ཡ་མ་ཡིན་པ་སུ་རུང་ནས་དཔང་རྟགས་ཆེད་ཁྲིམས་ཞིབ་ཁང་དུ་ཕུལ་ཡིག་ཆའམ་དངོས་པོ་གང་རུང་དོ་བདག་ནས་ཕྱིར་ལེན་ཞུ་སྤྲོད་ཆོག་པ་དང་། ཁྲིམས་ཞིབ་ཁང་དུ་དེའི་བྱུང་འཛིན་སྤྲོད་དགོས། གཉིས་པ། ཁྲིམས་ཞིབ་ཁང་གི་བཀའ་འཁྲོལ་ཡོད་ན། ཡིག་ཆའི་ངོ་བཤུས་ཁུངས་ལྡན་ཕུལ་ནས་ངོ་མ་ཕྱིར་ཞུ་བའམ་ངོ་བཤུས་ཞུ་རྒྱུ་གོང་གསལ་དུས་ཚོད་རྒྱས་བཤད་ལ་ལྟོས་དགོས་མེད། ད། རྩོད་གཞི་གང་ཞིག་གི་ཆེད་དུ་ཕུལ་བའི་ཡིག་ཆའམ་དངོས་པོ་གང་ཞིག་ཁྲིམས་ཞིབ་ཁང་དུ་དུས་ཡུན་ཇི་ཙམ་ཉར་དགོས་པ་དེའི་རིགས་བདག་གིས་བདག་གཉེར་བྱེད་དགོས་པ་ཡིན། ཐ། དཔང་རྟགས་ཀྱི་ཆེད་དུ་ཁྲིམས་ཞིབ་ཁང་ལ་དེབ་སྐྱེལ་བྱས་པའི་ཡིག་ཆའམ་དངོས་པོ་གང་ཞིག་དགོས་གལ་ནམ་ཡོད་སྐབས་དོ་བདག་ནས་ཁྲིམས་ཞིབ་ཁང་དུ་མཉམ་འཁྱེར་བྱས་ཐོག་རྒྱུན་དུ་དོ་བདག་སོ་སོའི་མཉམ་དུ་ཉར་རྒྱུའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུ་སྤྲོད་ཆོག་པ་ཡིན། དོན་ཚན་44པ། གནད་དོན་གཏན་འབེབས། ག་དང་པོ། གྱོད་ཡ་གང་ཞིག་གིས་ཁྲིམས་དོན་ནམ་དངོས་དོན་གྱི་ཐོག་ནས་གནད་ཆེའི་འདོད་ཚུལ་སྒྲུབ་བྱེད་འདོན་པ་དང་། དེར་ཁ་གཏད་གྱོད་ཡས་ངོས་ལེན་མ་བྱས་པ་ཡིན་ན་གནད་དོན་ཆགས་པ་ཡིན། གཉིས་པ། ཁྲིམས་དོན་ནམ་དངོས་ཡོད་ཀྱི་ཐོག་ནས་གནད་ཆེའི་འདོད་ཚུལ་སྒྲུབ་བྱེད་བྱས་པ་དེ་ཞུ་སྦྱོར་བ་ཞིག་གིས་ཁ་མཆུ་དེ་ཞུ་རྩོད་བྱ་རྒྱུའི་ཐོབ་ཐང་ཡོད་པ་འདོན་ཆེད་དམ། ཡང་ན་རྩོད་ལེན་པ་ཞིག་གིས་དེ་གདོང་ལེན་ནམ་རང་ཉིད་སྲུང་སྐྱོབ་ཆེད་འདོད་ཚུལ་སྒྲུབ་བྱེད་འདོན་པ་ཞིག་ཡིན་པར་ངེས་པ་ཡིན་དགོས། གསུམ་པ། གནད་ཆེའི་འདོད་ཚུལ་སྒྲུབ་བྱེད་རེ་རེ་གྱོད་ཡ་ཕྱོགས་གཅིག་ནས་ཡིན་པར་འདོད་པ་དང་། གྱོད་ཡ་ཕྱོགས་གཞན་དེས་མ་ཡིན་པར་འདོད་པ་ནི་མ་འགྲིག་པའི་གནད་དོན་དེ་བླང་བྱ་དེ་ཆགས་རྒྱུ། བཞི་པ། གནད་དོན་ལ་དབྱེ་ན་གཉིས་ཡོད་ཅིང་། དེ་ནི་དངོས་ཡོད་ཀྱི་གནད་དོན་དང་ཁྲིམས་མཐུན་གྱི་གནད་དོན་བཅས་ཡིན། ལྔ་པ། ཁ་མཆུ་ཉན་ཞིབ་ཐོག་མའི་སྐབས་ཞུ་རྩ་དང་ཞུ་ལན། གྱོད་ཡ་བརྟག་དཔྱད་ཉན་ཞིབ་བཅས་བྱས་ཟིན་རྗེས་གྱོད་ཡ་ཕན་ཚུན་ནས་ཁྲིམས་དོན་ནམ་དངོས་དོན་ཐོག་གནད་ཆེའི་འདོད་ཚུལ་སྒྲུབ་བྱེད་མི་མཐུན་པ་གང་ཡིན་ངེས་བཟུང་གཏན་འབེབས་བྱེད་དགོས་པ་དང་། ཞི་བྱེད་ཐག་གཅོད་ཡོང་བ་བྱེད་པ་ལས་གནད་དོན་འདི་འདྲ་རྣམས་ལ་ཐུགས་འདུན་མངོན་པའི་གནད་དོན་རྣམས་བང་རིམ་དང་བཅས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་ཡིག་ཐོག་འཇོག་དགོས་པ་ཡིན། དྲུག་པ། ཁ་མཆུ་གང་དེའི་གནད་དོན་གྱི་ཁོངས་ནས་གནད་དོན་བྱེ་བྲག་པ་གཅིག་གམ་ཁག་ཅིག་ཐག་ཆོད་པའི་རྐྱེན་གྱིས་གནད་དོན་གཞན་དག་རང་བཞིན་གྱིས་ཐག་ཆོད་པའི་ཡོང་གཞི་ཡོང་སྐབས་སུ། གནད་དོན་བྱེ་བྲག་པ་གང་དེ་དག་སྔོན་དང་གནད་དོན་གཞན་དེ་དག་རྗེས་སུ་གོ་རིམ་གྱིས་ཐག་གཅོད་བྱ་རྒྱུའི་གཏན་འབེབས་བྱེད་དགོས་པ་ཡིན། བདུན་པ། ཁ་མཆུ་ཉན་ཞིབ་ཐོག་མའི་སྐབས་རྩོད་ལེན་པས་རང་ཉིད་སྲུང་སྐྱོབ་གདོང་ལེན་བྱེད་ཚེ་ཁྲིམས་ཞིབ་ཁང་ནས་དོན་ཚན་འདིའི་ནང་གསེས་ཀྱི་གནད་དོན་གཏན་འབེབས་བྱེད་མི་དགོས་པ་ཡིན། ཁ། ཁྲིམས་ཞིབ་ཁང་ནས་གཤམ་གསལ་རྒྱུ་ཆ་རྣམས་སམ་གང་རུང་གི་ཐོག་ནས་གནད་དོན་གཏན་འབེབས་བྱེད་དགོས། དང་པོ། གྱོད་ཡ་ཕན་ཚུན་ནས་དོ་བདག་གི་ངོ་ཚབ་བྱ་བ་སུ་རུང་ནས་དམ་བཅའ་འབུལ་འཇོག་དང་འབྲེལ་གྱོད་འཛུགས་སམ་དགག་ལན་བྱེད་པ། གཉིས་པ། ཞུ་སྙན་ཁག་གམ་དྲི་ཤོག་ཁག་གི་ལན་འདེབས་ནང་གསལ་སྐྱོན་འཛུགས་སམ་དགག་ལན་བྱེད་པ། གསུམ་པ། གྱོད་ཡ་སོ་སོས་ཁྲིམས་ཞིབ་ཁང་དུ་འདོན་སྤེལ་བྱས་པའི་ཡིག་ཆ་ཁག་གི་ནང་གསལ། ག་ཁྲིམས་ཞིབ་ཁང་ནས་སྐྱེ་བོ་སུ་རུང་ལ་བརྟག་ཞིབ་བམ་ཡིག་ཆ་གང་རུང་ལ་ཞིབ་འཇུག་མ་བྱས་པར་གནད་དོན་དེ་གཏན་འབེབས་ཚུལ་བཞིན་བྱེད་མི་ཐུབ་པ་ཞིག་མཐོང་བ་ཡིན་ན། གནད་དོན་དེ་གཏན་འབེབས་བྱ་རྒྱུའི་དུས་ཚོད་ངེས་ཅན་གཞན་ཞིག་བར་ཕར་འགྱངས་བྱས་ནས་སྐྱེ་བོ་སུ་རུང་དེ་ཁྲིམས་ཞིབ་ཁང་ལ་ངོ་བཅར་དགོས་པའམ། ཡིག་ཆ་གང་རུང་དེ་ཁྲིམས་ཞིབ་ཁང་དུ་འདོན་སྤེལ་བྱེད་དགོས་པའི་དོ་བདག་ལ་བརྡ་ཐོ་གཏོང་བའམ་བྱ་རིམ་གང་འོས་བྱེད་དགོས་པ་ཡིན། ལྔ། ཁྲིམས་ཞིབ་ཁང་ནས་བཅད་ཁྲ་མ་བཏང་གོང་དུས་ཚོད་གང་རུང་ལ་གནད་དོན་གཏན་འབེབས་ཟིན་པ་གང་ཞིག་ལ་སྣོན་འཕྲི་བསྒྱུར་བཅོས་གང་འོས་བྱས་ན་ཆོག་པ་ཡིན། དོན་ཚན་41པ། ཉན་ཞིབ་ཐོག་མའི་སྐབས་ཁ་མཆུ་ཐག་གཅོད། ག་ཁ་མཆུ་ཉན་ཞིབ་སྐབས་ ཉན་ཞིབ་ཐོག་མའི་སྐབས་གྱོད་ཡ་ཕན་ཚུན་གཉིས་ཁྲིམས་དོན་ནམ་དངོས་དོན་གྱི་ཐོག་ནས་མི་མཐུན་པའི་གནད་དོན་མ་ཆགས་པ་ཡིན་ན་ཁྲིམས་ཞིབ་ཁང་ནས་ལམ་སང་བཅད་ཁྲ་གཏོང་ཆོག་པ་ཡིན། ཁ། རྩོད་ལེན་པ་གཅིག་ལས་མང་བ་ཡོད་པའི་ཁོངས་ནས་གང་ཞིག་ཁྲིམས་དོན་ནམ་དངོས་དོན་གྱི་ཐོག་ནས་ཞུ་སྦྱོར་བ་དང་མ་མཐུན་པའི་གནད་དོན་མ་ཆགས་པ་ཡིན་ན། རྩོད་ལེན་པ་དེ་ཁྲིམས་ཞིབ་ཁང་ནས་ལམ་སང་བཅད་ཁྲ་བཏང་ནས་གྱོད་ཡ་འཕྲོས་མ་རྣམས་ལ་ཁ་མཆུའི་བྱ་རིམ་ལག་ལེན་བསྟར་རྒྱུ། ཁག་ཅིག་གྱོད་ཡ་ཕན་ཚུན་དབར་ཁྲིམས་དོན་ནམ་དངོས་དོན་གྱི་ཐོག་ནས་མ་མཐུན་པའི་གནད་དོན་གཏན་འབེབས་ཟིན་པ་དང་། མུ་མཐུད་རྩོད་གཞིར་རམ་དཔང་རྟགས་སྣོན་མ་དགོས་ཀྱི་མེད་པ། རྩོད་གཞི་དེ་ལམ་སང་ཐག་གཅོད་བྱས་པར་དྲང་བདེན་མི་འབྱུང་བའི་རྒྱུ་ནས་མི་མཐོང་བ་བཅས་ཡིན་ན་ཁྲིམས་ཞིབ་ཁང་ནས་ལམ་སང་ཐག་གཅོད་བྱས་ཏེ་བཅད་ཁྲ་བཏང་ནའང་ཆོག་པ་ཡིན། འོན་ཀྱང་ཁྲིམས་ཞིབ་ཁང་གིས་བརྡ་ཐོ་དེའི་ནང་གྱོད་ཡ་རྣམས་ལ་ཁྲིམས་ཞིབ་ཁང་དུ་བཅར་དོན་གནད་དོན་གཏན་འབེབས་བྱ་རྒྱུ་ཁོ་ནའི་ཆེད་དུ་ཡིན་ལུགས་གསལ་པོ་གསལ་འཁོད་ཡོད་པ་ཞིག་ཡིན་ན། འབྲེལ་ཡོད་གྱོད་ཡ་ཚང་མའི་ངོ་ཚབ་གང་རུང་སྐབས་དེའི་ཁྲིམས་ཞིབ་ཁང་དུ་བཅར་འབྱོར་ཡོད་པ་དང་དེ་དག་སུ་རུང་ནས་དགག་པ་བྱས་མེད་པ་ཞིག་དགོས་པ་ཡིན། གཉིས་པ། མཐའ་མའི་ཐག་གཅོད་བྱ་རྒྱུའི་དགོས་ངེས་ཀྱི་དཔང་རྟགས་སམ་རྩོད་གཞི་དགོས་གལ་ཡོད་པ་ཞིག་ཡིན་ན་དེ་དག་གི་ཆེད་དུ་རྗེས་མའི་ཉན་ཞིབ་ཀྱི་དུས་ཚོད་གཏན་འབེབས་བྱས་ནའང་ཆོག་པ་ཡིན། ལྔ། རྩོད་གཞི་དེ་མཐའ་མའི་ཐག་གཅོད་བྱ་རྒྱུའི་བརྡ་ཐོ་གཏོང་བ་ཞིག་ལ་གྱོད་ཡ་སུ་རུང་ནས་རང་ཉིད་ཀྱི་རྩོད་དོན་ཞིབ་དཔྱོད་བྱ་ཡུལ་དཔང་རྟགས་ཤིག་རྒྱུ་མཚན་འདང་ངེས་མེད་པར་ཁྲིམས་ཞིབ་ཁང་ལ་འདོན་སྤེལ་ཞུ་མ་ཐུབ་པ་ཡིན་ན་ཁྲིམས་ཞིབ་ཁང་ནས་རྩོད་གཞི་དེ་ལམ་སང་ཐག་གཅོད་བྱེད་པའང་འོས་འཚམ་དང་དགོས་གལ་མཐོང་ན་དེ་དང་ད་དུང་ཉན་ཞིབ་ཕར་འགྱངས་བྱེད་གང་རུང་བྱེད་ཆོག་པ་ཡིན། དོན་ཚན་42པ། དཔང་པོ་འབོད་ཤོག་ཁག་གཅིག་གྱོད་ཡ་ཁོངས་སོ་སོའི་དཔང་རྟགས་སམ་ཡིག་ཆ་གང་རུང་འདོན་སྤེལ་བྱེད་མཁན་དཔང་པོ་འབོད་འཆར་སྲོལ་ཡིག་གི་མིང་ཐོ་ཟུར་སྣོན་ཡིག་ཆ་ཆ་གཉིས་ལྟར་འབོད་རྒྱུའི་དུས་ཚོད་དེ་ཚེ་ཁྲིམས་ཞིབ་ཁང་ནས་གཏན་འབེབས་བྱས་པའི་ཉིན་མོ་དེའམ་དེའི་གོང་གང་རུང་དང་། འགྱངས་མཐར་ཡང་གནད་དོན་གཏན་འབེབས་ཟིན་རྗེས་ཉིན་གྲངས་15ནང་ཚུད་དུ་ཁྲིམས་ཞིབ་ཁང་ལ་སྙན་འབུལ་ཞུ་དགོས་པ་ཡིན། གཉིས་པ། དཔང་པོ་འབོད་ཁྲིད་བྱེད་བློ་ཡོད་མཁན་གྱོད་ཡ་དེའི་དཔང་པོ་མིང་ཐོ་སྙན་འབུལ་ཞུས་ཁོངས་སུ་ཡོད་པའི་འཁོད་པའི་དཔང་པོ་སུ་རུང་ཁ་གཏད་གྱོད་ཡའི་དབང་ཤུགས་ཁྱབ་ཁོངས་འོག་ཡོད་པའི་རྒྱུ་མཚན་དམིགས་བསལ་ཅན་ཡོད་ན་དཔང་པོ་གང་ཞིག་གམ་དག་ཁྲིམས་ཞིབ་ཁང་ནས་འབོད་འགུག་གི་བརྡ་ཐོ་གཏོང་གནང་ཡོང་བའི་རེ་སྐུལ་ཞུ་ཆོག་པ་ཡིན། གསུམ་པ། དཔང་པོ་འབོད་ཆོག་གི་མིང་གཞུང་ཁྲིམས་ཞིབ་ཁང་དུ་ཕུལ་བའི་ནང་གསེས་དཔང་པོ་ཁོངས་ནས་ཁྲིམས་ཞིབ་ཁང་གིས་འབོད་འགུག་གི་བརྡ་ཐོ་གཏོང་རྒྱུའི་བཀའ་འཁྲོལ་ཐོབ་པ་ཡོད་ན། དེ་ཁྲིམས་ཞིབ་ཁང་ནས་ཟུར་སྣོན་ཡིག་ཆ་52གཞིར་བཟུང་འབོད་འགུག་འབོད་བརྡ་གཏོང་རྒྱུ་དང་དེ་བཞིན་ཁོངས་སོ་སོའི་དཔང་པོ་འབོད་ཁྲིད་བྱེད་བློ་ཡོད་མཁན་འབོད་བློ་ཡོད་མཁན་གྱོད་ཡ་དེ་བརྡ་ཐོ་གཏོང་དགོས་པ་ཡིན། བཞི་པ། འབོད་འགུག་བྱེད་རྒྱུའི་དཔང་པོ་མིང་ཐོའི་ནང་འགོད་མཚམས་བསྒྱུར་བའི་རྒྱུ་མཚན་འདང་ངེས་ཤིག་གྱོད་ཡའི་ཁྲིམས་ཞིབ་ཁང་དུ་ཞུས་པ་ཡིན་ན་རྒྱུ་མཚན་དེ་དག་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་བཞག་ཐོག་མིང་ཐོ་དེ་དག་ནང་མ་གསལ་བའི་དཔང་པོ་སུ་རུང་ལ་ཁྲིམས་ཞིབ་ཁང་གིས་འབོད་འགུག་གི་བརྡ་ཐོ་གཏོང་རྒྱུའམ་དེ་མིན་ཐབས་ལམ་གཞན་དག་གང་རུང་བརྒྱུད་གྱོད་ཡ་གང་དེའི་དཔང་པོ་སུ་རུང་ལ་འབོད་ཁྲིད་ཆོག་པའི་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་གཏོང་ཆོག་པ་ཡིན། ཁག་གཅིག་ཁྲིམས་ཞིབ་ཁང་ནས་དཔང་པོ་འབོད་འགུག་གི་བརྡ་ཐོ་མ་གཏོང་གོང་འབོད་འགུག་བྱ་རྒྱུའི་དཔང་པོ་དེའི་ཕར་ཕྱིར་ལམ་གྲོན་གནས་གླ་དང་ལྟོ་དོད་གླ་ཡོན་བཅས་ཀྱིས་མཚོན་ཉིན་གྲངས་19གྱི་འགྲོ་གྲོན་གཏོང་མི་ཇི་དགོས་ཆ་ཚང་དགོས་འབུལ་ཡོང་བ་ཞུ་མཁན་གྱོད་ཡ་དེ་ཁྲིམས་ཞིབ་ཁང་དུ་འབུལ་ལམ་ཞུ་དགོས་པ་ཡིན། གལ་ཏེ་དངུལ་འབོར་དེའི་འགྲོ་གྲོན་འདང་ངེས་འདང་མིན་བྱུང་ན་འཕྲལ་ཆད་རྣམས་གྱོད་ཡ་དེ་དག་གིས་ཁྲིམས་ཞིབ་ཁང་ལ་འབུལ་དགོས་ཀྱི་ཁྲིམས་ཞིབ་ཁང་ནས་བཀའ་མཚམས་བཀའ་ཁྱབ་གཏོང་ཆོག་པ་ཡིན། གཉིས་པ། གྱོད་ཡ་དོ་བདག་ནས་ཐེར་འབུལ་བྱ་རྒྱུའི་དཔང་པོ་སོ་སོ་ཕར་ཕྱིར་ལམ་གྲོན་དང་གནས་གླ་ལྟོ་དོད་གླ་ཡོན་བཅས་ཀྱིས་མཚོན་ཉིན་གྲངས་19ལ་འོས་འཚམ་འགྲོ་གྲོན་སྤྲོད་འཆར་ཇི་ཡོད་ཞིབ་བཀོད་ཀྱི་དོ་དོན་སྤྲོད་དུས་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་ཞུ་དགོས་པ་དང་བཀའ་འཁྲོལ་ཅི་སྤྲོད་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་འཇོག་དགོས་པ་ཡིན། བཀའ་འཁྲོལ་གཞིར་བཟུང་དཔང་པོ་སོ་སོས་ཐད་སྤྲོད་བྱས་པའི་དངུལ་འབོར་གྱི་རྩིས་ཁྲ་དང་བྱུང་འཛིན་གྱིས་གྱོད་ཡ་གང་དེའི་ཁྲིམས་མཐུན་ཉར་འཇོག་བྱེད་དགོས་པ་ཡིན། ག་དཔང་པོ་འབོད་འགུག་འབོད་ཀྱི་བརྡ་ཐོའི་ནང་དུས་ཚོད་འདང་ངེས་དགོས་པའི་ཐོག་བཅའ་ཡུལ་ཁྲིམས་ཞིབ་ཁང་གང་ཡིན་དང་བཅར་དུས་བཅར་དོན་དཔང་རྟགས་སམ་ཡིག་ཆའམ་དངོས་པོ་འདོན་སྤེལ་ཆེད་ཇི་ཡོད། ཕར་ཕྱིར་ལམ་གྲོན་གནས་གླ་ལྟོ་དོད་གླ་ཡོན་ཞོན་ཁུལ་རིམ་པ་ཉིན་གྲངས་19གྱི་འགྲོ་གྲོན་ཁྲིམས་མཐུན་རྩིས་ཁྲ་བཟོས་ཏེ་དངུལ་འབོར་ཁོངས་གང་ནས་ལེན་སྤྲོད་ ཆོག་པ་བཅས་ཀྱི་སྐོར་གསལ་བོ་འགོད་དགོས་པ་ཡིན། ལྔ། དཔང་པོ་གང་ཞིག་ཞུ་ལོ་ཆོག་པའི་ཁྲིམས་ཞིབ་ཁང་གི་བཀའ་འཁྲོལ་ཡོད་ན་མ་གཏོགས་དཔང་པོ་གང་དེ་འགན་འཁུར་ཡོད་པའི་ཉམས་ཞིབ་རྣམས་ནམ་ཡོད་ལ་ངོ་སྤྲོད་དགོས་པ་ཡིན། བརྒྱད། དཔང་པོ་ཁྲིམས་ཞིབ་ཁང་གི་བརྡ་ཆོར་བརྡ་ཐོ་འབྱོར་ན་ཡང་དུས་ཐོག་ངོ་སྤྲོད་བྱས་མེད་ན་དཔང་པོ་དེ་སྒུག་སྡོད་མ་བྱས་པར་ཁ་མཆུའི་བྱ་རིམ་མུ་མཐུད་འགྲོ་བའམ། དཔང་པོ་དེར་སླར་ཡང་བརྡ་ཐོ་གཉིས་པ་ཞིག་གཏོང་བ། དཔང་པོ་མ་བཅར་བར་སྐྱོན་འགེལ་ཕོག་པའི་གྱོད་ཡ་དཔང་པོ་དེ་འགན་སྲུང་གློག་ཆ་བྱེད་བཅུག་པ། དཔང་པོ་དེ་བོད་མིའི་ཁྲིམས་ཞིབ་ཁང་གི་སྒྲིག་ཁྲིམས་གཏོར་བཤིག་བྱེད་མཁན་ལ་ངོས་འཛིན་བྱས་པ་ཞིག་གི་སྐབས་མཚམས་ཁྲིམས་ཞིབ་ཁང་ནས་འོས་འཚམས་ཀྱི་བྱེད་ཕྱོགས་ཐག་གཅོད་བྱ་རྒྱུ། ཆོག་རྒྱུ། ཡང་ན་ཁྲིམས་ཞིབ་ཁང་དུ་ངོ་སྤྲོད་དགོས་པའི་ཡིག་ཁྲིམས་ཀྱི་ཆ་རྐྱེན་འོག་ས་གནས་སྤྱི་དམངས་ཁྲིམས་ཁང་ནས་བརྡ་ཐོ་གཏོང་གནང་ཡོང་བའི་སྙན་ཞུ་ཇུས་འདེགས་ཀྱི་བཀའ་འཁྲོལ་འབྲེལ་ཡོད་ཁྲིམས་ཞིབ་ཁང་ནས་ཞུ་རྒྱུ་བའི་ཆ་རྐྱེན་གྱོད་ཡ་ཡོད། འོན་ཀྱང་ཁྲིམས་ཞིབ་ཁང་དེས་དེ་ལྟའི་བཀའ་འཁྲོལ་གཏོང་སྐབས་ས་གནས་སྤྱི་དམངས་ཁྲིམས་ཁང་ལ་སྙན་འབུལ་ཞུ་རྒྱུའི་འགན་ལེན་ཆ་ཚང་སྙན་འབུལ་ཞུ་མཁན་གྱོད་ཡིག་འཁྱེར་དགོས་པ་ཡིན། དོན་ཚན་བདུན་པ་ཞིབ་དཔྱོད། དོན་ཚན་ལེའུ་བདུན་པ་ཞིབ་དཔྱོད་དགོངས་དག་དོན་ཚན་43པ་ཞིབ་དཔྱོད་ཀྱི་དགོས་དོན། གྱོད་ཡ་ཕན་ཚུན་དབར་མི་མཐུན་པའི་དངོས་དོན་ནམ་ཁྲིམས་དོན་གྱི་གནད་དོན་ཇི་ཡོད་ཁྲིམས་ཞིབ་ཁང་ནས་ངོས་འཛིན་གཏན་འབེབས་མངོན་གསལ་དེ་དག་རེ་རེའི་གྱོད་ཡ་སོ་སོའི་ཁོངས་ཀྱི་དཔང་རྟགས་འདོན་སྤེལ་དང་གྱོད་ཡ་ཁ་གཏོད་དེར་ཁ་གཏོད་གྱོད་ཡའམ་ཁྲིམས་ཞིབ་ཁང་གིས་གང་རུང་གིས་ཁྲིམས་ལུགས་གཞིར་བཟུང་གི་ཐོག་ནས་འདྲི་རྩད་བརྟག་ཞིབ་ཀྱི་ཁ་མཆུ་དེ་ཐག་གཅོད་ལ་འཁུར་བའི་གནད་དོན་སོ་སོའི་ཁུངས་སྐྱེལ་གྱི་ནུས་ཚད་གཏན་འབེབས་བྱེད་ཆེད་དུ་ཡིན། དོན་ཚན་44པ་དཔང་རྟགས་ལེན་ཕྱོགས་སྤྱིར་བཏང་ག་ཉམས་ཞིབ་འམ་ཞིབ་དཔྱོད་སྐབས་དཔང་པོའམ་དེའི་དཔང་རྟགས་འདོན་སྤེལ་བྱ་རྒྱུའི་འགན་འཁུར་ཁྲིམས་ཞིབ་ཁང་གི་སྟངས་འཛིན་འོག་གྱོད་ཡ་ཕན་ཚུན་ནམ་དེ་དག་གི་ཁྲིམས་རྩོད་པ་ཡོད། དགོས་གལ་ཆགས་ཚེ་ཁྲིམས་ཞིབ་ཁང་དེ་ནས་ཀྱང་དཔང་པོ་འབོད་འགུག་དང་དཔང་པོར་དྲི་བ་གཏོང་བ་བཅས་གང་རུང་བྱེད་ཆོག་པ་ཡིན། ཁ་ཅིག་དཔང་པོ་སོ་སོའི་ཁུངས་སྐྱེལ་མ་བྱས་གོང་ཁུངས་སྐྱེལ་བྱ་རྒྱུ་དེ་དྲང་བདེན་གྱི་ཐོག་ནས་བྱ་རྒྱུ་ཞེ་ཐག་པ་ནས་ཁས་ལེན་དང་ཁས་ལེན་ནམ་དམ་འབུལ་བྱེད་དགོས་པ་ཡིན། གཉིས། དཔང་པོ་དེས་ངའི་ཁ་མཆུ་འདིའི་དཔང་རྟགས་འདོན་རྒྱུར་དྲང་བདེན་ཞུ་རྒྱུ་དང་དྲང་བདེན་ཆ་ཚང་ཞུ་རྒྱུ། དྲང་བདེན་མ་ཡིན་པ་གང་ཞིག་ཞུ་རྒྱུ་མི་ཞུ་རྒྱུའི་དཀོན་མཆོག་དཔང་འཛིན་གྱི་དམ་བཅའ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་ཞུ་རྒྱུ་ཡིན་ཞེས་ངག་ཐོག་ནས་ཐད་ཀར་རམ་ཁྲིམས་ཞིབ་ཁང་དེའི་འབྲེལ་ཡོད་ལས་བྱེད་པ་ཞིག་གིས་རྗེས་ཟློས་བྱ་རྒྱུ་བཅས་གང་རུང་གི་ཐོག་ནས་བྱེད་ཆོག་པ་ཡིན། ཟུར་སྣོན་ཡིག་ཆ་ཆ་གཅིག་གསུམ་པ། ཁ་མཆུ་དེ་རང་གི་ཆེད་དུ་ཐོག་མར་དམ་བཅའམ་ཁས་ལེན་ཐེངས་གཅིག་བྱས་ཟིན་ཡོད་ན་དཔང་པོ་གང་དེས་དམ་བཅའམ་ཁས་ལེན་བསྐྱར་དུ་བྱེད་དགོས་མེད་པ་དང་། འོན་ཀྱང་ཐོག་མའི་དམ་བཅའམ་ཁས་ལེན་ཇི་བྱས་རང་འཇགས་གནས་ཡོད་པ་སྐབས་མཚམས་སོ་སོའི་ཁྲིམས་ཞིབ་པས་དཔང་པོ་དེ་དྲན་སྐུལ་བྱེད་དགོས་པ་ཡིན། ག་ཁྲིམས་ཞིབ་ཁང་དུ་དཔང་པོའམ་དེའི་དཔང་རྟགས་འདོན་སྤེལ་བྱས་པར་ངོས་ལེན་དང་ཡིད་ཆེས་རིན་ཐང་བཅས་ཀྱི་སྒྲིག་གཞི་འཇོག་རྩ་འཛིན་བྱ་ཡུལ་དང་དེ་དག་ལག་བསྟར་བྱེད་ཕྱོགས་ཀྱི་བྱ་རིམ་བཅས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ལ་རྩ་འཛིན་བྱེད་དགོས་པ་ཡིན། དོན་ཚན་45པ་ཁ་མཆུ་བླངས་པ་དང་དཔང་རྟགས་འདོན་སྤེལ། ག་དཔང་པོའམ་དེའི་དཔང་རྟགས་འདོན་སྤེལ་གྱི་ཐོག་མའི་འགོ་འཛུགས་བྱ་རྒྱུའི་འགན་འཁུར་ཞུ་སྦྱོར་བ་ཡོད། ཞུ་སྦྱོར་བས་དེ་ལྟར་བྱེད་མ་ཐུབ་པ་ཡིན་ན་རྩོད་ལེན་པས་དཔང་པོའམ་དེའི་དཔང་རྟགས་མ་བཏོན་ན་ཡང་ཆོག་པའི་ཁྲིམས་ཐོག་མ་བཏོན་ན་ཡང་ཆོག་པའི་ཐོག་ཁྲིམས་ཞིབ་ཁང་ལ་ཁ་མཆུ་དེ་ངེས་ཅན་རྩིས་མེད་ཀྱི་ཐག་གཅོད་བཀའ་བཀྱོན་ཡོང་བ་ཞུ་ཆོག་ཞུ་སྦྱོར་བས་དཔང་པོའམ་དེའི་དཔང་རྟགས་འདོན་སྤེལ་བྱས་ཟིན་པ་ཡིན་ན། དེའི་རྗེས་རྩོད་ལེན་པས་དེའི་གདོང་ལེན་དུ་དཔང་པོའམ་དེའི་དཔང་རྟགས་ཇི་ཡོད་འདོན་སྤེལ་བྱེད་དགོས་པ་ཡིན། ཁ་ཅིག་ཁ་མཆུ་ཉན་ཞིབ་ཀྱི་གཏན་འབེབས་དུས་ཚེས་སམ་ཉན་ཞིབ་པས་ཕར་འགྱངས་བྱས་པའི་གཏན་འབེབས་དུས་ཚེས་གང་རུང་ལ་འགོ་འཛུགས་བྱ་རྒྱུའི་ཐོབ་ཐང་ཡོད་པའི་གྱོད་ཡ་ཞུ་སྦྱོར་བ་གང་དེས་གྱོད་གཞི་བླངས་པ་དང་། གནད་དོན་ཁུངས་སྐྱེལ་གྱི་རྒྱབ་གཉེར་དུ་དཔང་པོ་འདོན་དགོས་པ། དཔང་པོ་གང་དེས་དཔང་རྟགས་རིམ་འདོན་བྱེད་དགོས་པ་ཡིན། དཔང་པོའམ་དཔང་རྟགས་དེ་དག་ལ་གྱོད་ཡ་ཕན་ཚུན་ནས་བརྟག་ཞིབ་འདྲི་རྩད་དང་། དེ་དག་ལ་དཔང་པོ་སོ་སོའམ་གྱོད་ཡ་ཞུ་སྦྱོར་བའི་ལན་འདེབས་བཅས་ཆ་ཚང་ལན་འདེབས་བཅས་ཇི་དགོས་སྐབས་མཚམས་སོ་སོ་རིམ་པ་བཞིན་བྱེད་ཆོག་པ་ཡིན། གཉིས། དེའི་རྗེས་གྱོད་ཡ་ཁ་གཏད་རྩོད་ལེན་པ་དེས་གྱོད་གཞི་བླངས་པ་དང་དཔང་པོ་ཡོད་ན་འདོན་དགོས་པ་དང་། དཔང་པོ་གང་དེས་དཔང་རྟགས་རིམ་འདོན་བྱེད་དགོས་པ་ཡིན། དཔང་པོའམ་དཔང་རྟགས་དེ་དག་ལ་གྱོད་ཡ་ཕན་ཚུན་ནས་བརྟག་ཞིབ་འདྲི་རྩད་དང་དེ་དག་ལ་དཔང་པོ་སོ་སོའམ་གྱོད་ཡ་རྩོད་ལེན་པའི་ལན་འདེབས་བཅས་ཇི་དགོས་སྐབས་མཚམས་སོ་སོའི་རིམ་པ་བཞིན་བྱེད་ཆོག་པ་ཡིན། གྱོད་གཞི་དེའི་སྤྱི་ཡོངས་ཀྱི་ནུས་ཚད་ཁྲིམས་ཞིབ་ཁང་ལ་ཞུ་ཆོག་པ་ཡིན། གསུམ། འགོ་འཛིན་བྱེད་མཁན་གྱི་གྱོད་ཡ་ཞུ་སྦྱོར་བས་དེའི་གྱོད་གཞི་དེ་སྤྱི་ཡོངས་ཀྱི་ནུས་ཚད་ཐོག་ལན་འདེབས་བྱེད་ཆོག་པ་ཡིན། བཞི། དོན་ཚན་འདིའི་ནང་གསེས་ཁ་པའི་ནང་ཇི་ལྟར་གསལ་མིན་ལ་མ་ལྟོས་པར་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་འཇོག་ཆེད་དུ་དཔང་པོ་སུ་རུང་ལ་བརྟག་ཞིབ་འདྲི་རྩད་བྱ་རྒྱུའི་གྱོད་ཡ་སུ་རུང་ལ་དུས་རིམ་གང་འདྲ་ཞིག་ཏུ་ཡིན་རུང་བཀོད་ཁྱབ་བཀའ་འཁྲོལ་གཏོང་ཆོག་རྒྱུ། ག་གནད་དོན་ཁ་ཤས་ཡོད་པ་དང་ཁུངས་སྐྱེལ་གྱི་འགན་འཁུར་ཁག་ཅིག་གྱོད་ཡ་རྩོད་ལེན་པ་དེ་ཡོད་སྐབས་འགོ་འཛིན་བྱེད་མཁན་གྱི་གྱོད་ཡ་ཞུ་སྦྱོར་བ་དེས་གནད་དོན་དེ་དག་གི་ཁུངས་སྐྱེལ་དཔང་རྟགས་བྱེད་འོས་འཕྲལ་དུ་འདོན་པའམ་ཡང་ན་གྱོད་ཡ་རྩོད་ལེན་པ་དེས་དཔང་རྟགས་འདོན་པའི་ལན་འདེབས་ཆེད་ཉར་འཇོག་བྱ་རྒྱུ་གང་རུང་གི་འདེམས་ཀ་བྱེད་ཆོག་པ་དང་། གྱོད་ཡ་རྩོད་ལེན་པ་དེས་དཔང་རྟགས་ཆ་ཚང་བཏོན་རྗེས་དེའི་ལན་འདེབས་སུ་འགོ་འཛིན་བྱེད་མཁན་གྱོད་ཡ་ཞུ་སྦྱོར་བ་དེས་དཔང་རྟགས་བཏོན་པ་ཡིན་ན་དེའི་རྗེས་གྱོད་ཡ་རྩོད་ལེན་པས་དེའི་དམིགས་བསལ་གྱི་ལན་འདེབས་བྱེད་ཆོག་རྒྱུ། དེ་ད་དུང་དེ་རྗེས་འགོ་འཛིན་བྱེད་མཁན་གྱི་གྱོད་ཡ་ཞུ་སྦྱོར་བ་དེས་གྱོད་གཞི་སྤྱི་ཡོངས་ཀྱི་གནས་ཚུལ་ཐོག་ལ་ལན་འཇལ་བྱ་རྒྱུའི་ཐོབ་ཐང་ཡོད། ལྔ། གྱོད་ཡ་གང་ཞིག་པའི་དཔང་པོ་ངོ་བོའི་ཐོག་ནས་དངོས་དོན་ཁུངས་སྐྱེལ་ར་སྤྲོད་བྱེད་ཆོག་པ་ཡིན། དེ་ལྟར་བྱས་ཚེ་དཔང་པོ་ཐོན་མཁན་གྱོད་ཡ་དེ་སྤྱི་དམངས་གཏུག་བཤེར་འགྲོ་ལུགས་དོན་ཚན་44ཁ་གཞིར་བཟུང་དཔང་པོའི་ངག་ཐོག་གི་དམ་བཅའ་འབུལ་དགོས་པ་དང་། གྱོད་ཡ་དེ་གྱོད་ཡ་གཞན་སུ་རུང་ངམ་ཁྲིམས་ཞིབ་ཁང་ནས་དཔང་པོར་བརྟག་ཞིབ་ཀྱི་བྱ་རིམ་སྤྱི་མཚུངས་ལྟར་འདྲི་རྩད་བྱེད་ཆོག་བྱ། གནད་དོན་སོ་སོའི་ཐག་གཅོད་དོན་ཐོག་ལ་འཁེལ་བ་དང་གནས་ཚུལ་ཇི་རིགས་གསལ་བཟོའི་ཆེད་དུ་ཁྲིམས་ཞིབ་པ་དེས་གཏུག་བཤེར་གྱི་དུས་རིམ་བར་མཚམས་བྱས་ནས་དྲི་བ་བྱེད་ཆོག་པ་ཡིན། ཆ། དཔང་པོ་ངོ་སྤྲོད་ཀྱི་ཁོངས་གཏོགས་དཔང་རྟགས་དེ་དག་ཁྲིམས་ཞིབ་པ་ངོ་ཤེས་ཀྱི་ལྟ་རྟོག་གོ་ཤེས་འོག་ཁྲིམས་ཞིབ་ཁང་ནས་ཡོངས་གྲགས་ཀྱི་ངག་ཐོག་ནས་ཞུ་ལེན་དགོས་པ་དང་། དེ་དག་ཁྲིམས་ཞིབ་ཁང་གི་རྩ་འཛིན་ཁོངས་སུ་ཡིག་ཐོག་དང་གམ་སྒྲ་འཇུག་འཁོར་ཐག་གིས་མཚོན་འཕྲུལ་ཆས་ནང་འཇོག་དགོས་པ་ཡིན། དོན་ཚན་46པ། དམིགས་བསལ་གནས་བབ་ལ་བལྟས་ཏེ་དཔང་རྟགས་འདོན་ཕྱོགས། ག་དང་པོ། ཁ་མཆུ་ཞུ་སྦྱོར་བས་ཞུ་སྦྱོར་བྱས་རྗེས་དུས་རིམ་གང་རུང་ལ་དཔང་པོ་ཞིག་ཁྲིམས་ཞིབ་ཁང་དེའི་ཁྲིམས་ཁོངས་ས་གནས་དེ་ནས་ཐོན་ཉེན་ཡོད་པའམ་དཔང་པོ་གང་དེའི་དཔང་རྟགས་འཕྲལ་མ་ཉིད་དུ་ལེན་དགོས་པའི་ཁྲིམས་ཞིབ་ཁང་དེའི་འདོད་བློ་ཁེངས་ངེས་ཀྱི་རྒྱུ་མཚན་གཞན་གང་རུང་གིས་གྱོད་ཡ་སུ་རུང་ངམ་དཔང་པོ་གང་དེས་སྙན་ཞུ་ཕུལ་ཚེ་ཁྲིམས་ཞིབ་ཁང་དེས་དཔང་པོ་དེའི་དཔང་རྟགས་གྱོད་ཡ་ཚོའི་འདུན་སར་དེ་འཕྲལ་ལེན་ཆོག་པ་ཡིན། གཉིས་པ། ཁྲིམས་ཞིབ་ཁང་དེ་ནས་དཔང་རྟགས་ངོས་ལེན་བྱ་རྒྱུ་ཐག་གཅོད་བྱ་རྒྱུ་དཔང་པོ་དེ་བརྟག་ཞིབ་བྱ་རྒྱུའི་ཆེད་དུ་གཏན་འབེབས་དུས་ཚོད་འཁོད་པའི་བརྡ་ཐོ་རིགས་དཔང་པོ་དང་གྱོད་ཡ་རྣམས་ལ་ངེས་གཏོང་དགོས་པ་ཡིན། གསུམ་པ། དཔང་པོ་དེ་བརྟག་ཞིབ་བྱ་རྒྱུའི་གཏན་འབེབས་དུས་ཚོད་ཉིན་གྱོད་ཡ་རྣམས་དང་ཁྲིམས་ཞིབ་པ་བཅས་ནས་དཔང་པོར་འདྲི་རྩད་བརྟག་ཞིབ་བྱ་རྒྱུའི་ཐོབ་ཐང་ཡོད། འདྲི་རྩད་བརྟག་ཞིབ་བྱེད་སྐབས་དཔང་པོའི་ལན་འདེབས་ཇི་བྱས་རྣམས་ཉན་ཞིབ་བམ་ཞིབ་དཔྱོད་སྐབས་སུ་དཔང་རྟགས་ལ་བེད་སྤྱོད་བྱས་ན་ཆོག་པ་ཡིན། བཞི། ཁྲིམས་ཞིབ་ཁང་དེས་ཁ་མཆུའི་དུས་རིམ་གང་རུང་ལ་དཔང་པོ་བརྟག་དཔྱད་བྱས་ཟིན་པ་སུ་རུང་བསྐྱར་ཡང་དགོངས་འབུལ་དང་དཔང་པོ་གང་དེ་ཁྲིམས་ཞིབ་ཁང་ནས་དྲི་བ་གཏོང་ཆོག་པ་ཡིན། ལྔ་པ། གྱོད་ཡ་སུ་རུང་ནས་རང་ཉིད་ཀྱི་དཔང་རྟགས་འདོན་སྤེལ་བྱེད་དུས་སུ་ཐབས་ཤེས་འབད་རྩོལ་ཇི་ལྟར་བྱས་ཀྱང་དཔང་རྟགས་གང་རུང་ཤེས་ཚོད་མ་བཟོད་པའམ་འདོན་སྤེལ་མ་ཐུབ་པར་ཁྲིམས་ཞིབ་ཁང་དེ་འདོད་ཁེངས་ཀྱི་རྒྱུ་མཚན་ཞུས་ཚེ་ཁྲིམས་ཞིབ་ཁང་ནས་དེ་ནི་གྱོད་ཡ་གང་དེའི་དཔང་རྟགས་དེ་དུས་རིམ་རྗེས་མ་ཞིག་ཏུ་མཐའ་མའི་རྩོད་བཤེར་མ་ཞུས་གོང་འདོན་སྤེལ་བྱེད་འཐུས་ཀྱི་བཀའ་འཁྲོལ་གཏོང་ཆོག་པ་ཡིན། ཁ། ཁ་མཆུའི་བྱ་རིམ་གང་འདྲ་ཞིག་ཏུ་ཡིན་རུང་དོགས་གཞི་ཆགས་པའི་ས་ཁང་ངམ་དངོས་པོ་གང་རུང་ཞིག་ལ་ཁྲིམས་ཞིབ་པས་ས་གནས་ས་ཐོག་ཏུ་ཞིབ་འཇུག་བྱེད་དགོས་པ་མཆིས་ན་བྱེད་ཆོག་པ་ཡིན། ཞིབ་འཇུག་སྐབས་དངོས་དོན་དང་འབྲེལ་བའི་མཐོང་ཚུལ་ཅི་ཡོང་གི་ཚིག་ཐོ་ལམ་སང་རྒྱག་དགོས་པ་དང་ཚིག་ཐོ་དེ་ཁ་མཆུ་དེའི་རྩ་འཛིན་གྱི་ཆ་ཤས་ཤིག་ཆགས་པ་ཡིན། དོན་ཚན་47པ། དཔང་རྟགས་ཆེད་དམ་ཡིག་ལེན་ཕྱོགས། ག་དུས་རིམ་གང་འདྲ་ཞིག་ཏུ་ཡིན་རུང་གྱོད་ཡ་ཕན་ཚུན་ནས་དགག་པ་མེད་པ་དང་ཁྲིམས་ཞིབ་ཁང་ནས་རྒྱུ་མཚན་འདང་ངེས་མཐོང་ན། དངོས་དོན་བྱེ་བྲག་པ་གང་རུང་ཞིག་གམ། བདག་དབང་པོ་སུ་རུང་གིས་ཡུལ་ཁྲིམས་སྤྱི་དམངས་བདེན་དཔང་བྱེད་པའི་མདུན་དུ་བཞག་པའི་དམ་ཡིག་གི་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱེད་འཐུས་ཀྱི་བཀའ་བཀྱོན་གཏོང་ཆོག་པ་ཡིན། ཁ། གྱོད་ཡ་སུ་རུང་ཞིག་ནས་དཔང་པོ་གང་ཞིག་ལ་གྱོད་ཡ་ཕན་ཚུན་གྱི་འདྲི་རྩད་བརྟག་དཔྱད་བྱ་རྒྱུའི་འདོད་མོས་ཡོད་པ་ཁྲིམས་ཞིབ་ཁང་ནས་མངོན་པའམ། དེ་དོན་རྒྱུ་སུ་རུང་ནས་ཁྲིམས་ཞིབ་ཁང་ལ་ཞུས་པའམ། དཔང་པོ་གང་དེ་ཁྲིམས་ཞིབ་ཁང་དུ་འབོད་ཐུབ་ཡོད་པ་ཞིག་ཡིན་ན། དོན་ཚན་འདིའི་ཀ་ནང་གསལ་གྱི་དམ་ཡིག་ཐོག་ནས་དངོས་དོན་ཁུངས་སྐྱེལ་ར་སྤྲོད་བྱེད་འཐུས་སུ་ཁྲིམས་ཞིབ་ཁང་ནས་བཀའ་འཁྲོལ་མ་གནང་བའི་ཐོག་དམ་ཡིག་འབུལ་མཁན་དཔང་པོ་གང་དེ་ཁྲིམས་ཞིབ་ཁང་དུ་གྱོད་ཡ་ཕན་ཚུན་གྱི་འདྲི་རྩད་བརྟག་ཞིབ་བྱ་རྒྱུའི་ཆེད་དུ་ངོ་བཅར་དགོས་པའི་ཁྲིམས་ཞིབ་ཁང་ནས་བཀའ་ཁྱབ་ཞིག་གཏོང་ཆོག་པ་ཡིན། ག་དཔང་པོ་དེ་འདས་གྲོངས་གྱུར་པ་ཚུན་ཁྲིམས་ཞིབ་ཁང་དུ་འབོད་ཐུབ་མེད་པའི་གནས་སྟངས་ཤིག་ཆགས་པའི་སྐབས་སུ། དམ་ཡིག་གི་ཐོག་ནས་དོན་དངོས་ཁུངས་སྐྱེལ་ར་སྤྲོད་བྱས་ཏེ་བཀའ་འཁྲོལ་གཏོང་མིན་ཁྲིམས་ཞིབ་ཁང་ནས་རྒྱུ་མཚན་དང་གནས་སྟངས་ལ་བལྟས་ཏེ་སྐབས་མཚམས་ཐག་གཅོད་བྱེད་ཆོག་པ་ཡིན། དོན་ཚན་48པ། དཔང་རྟགས་འདོན་པའི་མཐའ་སྡོམ་གྱི་རྩོད་བཤེར། ག་ཞུ་སྦྱོར་བ་གང་དེ་རྩོད་ལེན་པའི་དཔང་པོའམ་དཔང་རྟགས་འདོན་སྤེལ་བྱས་པ་དེ་དག་གི་ཁུངས་སྐྱེལ་བདེན་དཔང་མ་ཐུབ། བདེན་དཔང་ཐུབ་ལུགས། བདེན་དཔང་མ་ཐུབ་ལུགས་ཀྱི་དགག་པ་དང་རང་ཉིད་ཀྱིས་འདོན་ཟིན་པའི་དཔང་པོའམ་དཔང་རྟགས་དེ་དག་གི་བདེན་དཔང་ཁུངས་སྐྱེལ་ཐུབ་ངེས་ཡིན་པའི་སྒྲུབ་བྱེད་སྙིང་དོན་བརྗོད་དེ་དགེ་འདུན་འགན་སྲུང་ཐོབ་ཐབས་ཀྱི་མཐའ་མའི་རྩོད་བཤེར་བྱེད་ཆོག་པ་ཡིན། ཁ་རྩོད་ལེན་པ་གང་དེས་ཞུ་སྦྱོར་བའི་དཔང་པོའམ་དཔང་རྟགས་འདོན་སྤེལ་བྱས་པ་དེ་དག་གི་ཁུངས་སྐྱེལ་བདེན་དཔང་མ་ཐུབ་ལུགས་ཀྱི་དགག་པ་དང་རང་ཉིད་ཀྱིས་འདོན་ཟིན་པའི་དཔང་པོའམ་དཔང་རྟགས་དེ་དག་གི་བདེན་དཔང་ཁུངས་སྐྱེལ་ཐུབ་ངེས་ཡིན་པའི་སྒྲུབ་བྱེད་བཅས་ཀྱི་ལན་འདེབས་སྙིང་དོན་བརྗོད་ནས་མཐའ་མའི་རྩོད་བཤེར་བྱེད་ཆོག་པ་ཡིན། ག་ཞུ་སྦྱོར་བ་གང་དེ་རྩོད་ལེན་པའི་མཐའ་མའི་རྩོད་བཤེར་ལ་ལན་འདེབས་སྙིང་དོན་ཞིག་སླར་ཡང་བྱེད་ཆོག་པ་ཡིན། འོན་ཀྱང་རྩོད་ལེན་པའི་རྩོད་བཤེར་ལ་ལན་འདེབས་ཁོ་ན་ལས་གཞན་པའི་གསལ་ལན་རིགས་མི་ཆོག་མཐའ་མའི་རྩོད་བཤེར་གྱི་སྐབས་སུ་གྱོད་ཡ་སོ་སོའི་རྩོད་བཤེར་བྱ་རྒྱུའི་དུས་ཡུན་ཇུས་འགོད་ཁྲིམས་ཞིབ་ཁང་ནས་སྟངས་འཛིན་བྱེད་ཆོག་པ་ཡིན། ལེའུ་8པ། བཅད་ཁྲ། དོན་ཚན་49པ། བཅད་ཁྲ་སྤྱིར་བཏང་། ག་བཅད་ཁྲ་ཞེས་པ་ནི་ཁ་མཆུ་གང་ཞིག་གི་གྱོད་ཡ་སོ་སོའི་ཐོབ་ཐང་དང་། དགོས་ཚུལ། འགན་འཁུར་བཅས་གཏན་འབེབས་བྱ་རྒྱུ་དང་། རྩོད་རྙོག་སེལ་རྒྱུ་བཅས་ཀྱི་ཁྲིམས་ཞིབ་ཁང་དེའི་མཐའ་མའི་ཐག་གཅོད་ཅིག་ཡིན། བཅད་ཁྲ་དེའི་སྟེང་ཡིག་ཁྲིམས་དང་མཐུན་པའི་བཅད་ཁྲ་ཁྲི་སི་སྦྱར་དགོས། ཁ་བཅད་ཁྲའི་ནང་། དང་པོ། གྱོད་གཞིའི་གནས་ལུགས་སྙིང་བསྡུས་དང་། གཉིས་པ། ཐག་གཅོད་བྱེད་གཞིའི་གནད་དོན་ཁག་གསུམ་པ། དེ་དག་ལ་བརྟེན་པའི་ཐག་གཅོད། བཞི་པ། ཐག་གཅོད་དེ་དག་གི་རྒྱུ་མཚན་བཅས་འཁོད་དགོས་པ་བཅས་ཟུར་སྣོན་ཡིག་ཆ་ཉག་གཅིག་ལྟར་ཡིན། ག་ཁ་མཆུ་དེའི་ནང་གི་གནད་དོན་གཅིག་གམ་ཁག་ཅིག་ཐོག་ཁྲིམས་ཞིབ་ཁང་ནས་དཔྱད་ཞིབ་ཞིབ་འབྲས་སམ་ཐག་གཅོད་བྱས་པ་གང་རུང་དེ་ཁ་མཆུ་ཆ་ཚང་གི་ཐག་གཅོད་ཐུབ་ངེས་ཡོད་ན་ལས། དེ་མིན་སྔོན་དུ་གཏན་འབེབས་ཟིན་པའི་དོན་གནད་དོན་ཚང་མ་དཔྱད་ཞིབ་ཞིབ་འབྲས་སམ་ཐག་གཅོད་ཇི་བྱས་རེ་རེ་བཞིན་རྒྱུ་མཚན་དང་སྦྲགས་འགོད་དགོས། གོང་དུ་ང་། བཅད་ཁྲའི་མཐའ་དོན་ནང་ཐག་གཅོད་དེའི་གྱོད་ཡ་སུ་རུང་ལ་འགན་སྲུང་སྤྱི་གྲོས་དང་གྱོད་ཡ་གཅིག་གིས་གཞན་དེའི་གྱོད་ཡ་སོ་སོའི་ཁ་མཆུའི་འགྲོ་གྲོན་ཆ་ཚང་ངམ་ཆ་ཤས་གློག་ཆ་ཞུས་ཡོད་ན་དེ་དག་གཞན་ཡང་གྱོད་ཡ་ཕན་ཚུན་ནས་སྤྲོད་ལེན་གྱིས་མཚོན་ཉམས་ལེན་ལག་བསྟར་ཇུས་འགོད་དེ་དག་བཅའ་རྒྱུའི་གཏན་འབེབས་དེ་ཚོ་བཅས་ཐག་གཅོད་ཀྱི་སྙིང་དོན་གསལ་འགོད་བྱེད་དགོས་པ་ཡིན། ཇ་གྱོད་ཡ་སོ་སོའི་ཁ་མཆུའི་འགྲོ་གྲོན་ཞེས་པ་ཁྲིམས་ཞིབ་ཁང་ནས་སྤྱིར་བཏང་ངོས་འཛིན་ཐག་གཅོད་བྱེད་ཕྱོགས། དང་པོ། ཁྲིམས་ལུགས་གཞིར་བཟུང་ངམ་གཞན་ཡང་ཁ་མཆུ་དེ་དང་འབྲེལ་བའི་བརྡ་ལན་སྐྱེལ་གཏོང་གི་འགྲོ་གྲོན། གཉིས་པ། ཞུ་སྙན་འབྲི་རྒྱུ་དང་ལྕགས་པར་རྒྱབ་རྒྱུ། པར་འགྲེམས་བཅས་ཀྱི་འགྲོ་གྲོན། གསུམ་པ། གཏུག་བཤེར་ལ་མཁོ་བའི་ཁྲིམས་ཞིབ་ཁང་གི་ཡིག་ཆར་བརྟག་དཔྱད་འམ་པར་བཤུས་ཀྱི་འགྲོ་གྲོན། བཞི་པ། ཁྲིམས་ཞིབ་ཁང་གི་བཀའ་འཁྲོལ་འམ་བཀའ་འཁྲོལ་མ་ཡིན་པའི་དཔང་པོ་འབོད་འགུག་གི་འགྲོ་གྲོན། འབོད་ཁྲིད་ཀྱི་འགྲོ་གྲོན། ལྔ་པ། གོང་ཞུས་ཞུ་སྙན་དང་མཉམ་དུ་འབུལ་དགོས་པའི་བཅད་ཁྲའི་ངོ་བཤུས་ཤིག་གི་འགྲོ་གྲོན། འོན་ཀྱང་ཁྲིམས་ཞིབ་ཁང་ནས་དགོས་གལ་མཐོང་ན་སྐབས་མཚམས་སོ་སོའི་དམིགས་བསལ་ཐག་གཅོད་བྱ་ཡོད་རིགས་བྱེད་ཆོག་པ་ཡིན། དྲུག་པ། ཡིག་ཁྲིམས་དང་མཐུན་པའི་བཅད་ཁྲའི་བྲི་བཤུས་འགྲོ་གྲོན། དོན་ཚན་50པ། བཅད་ཁྲ་ཁྱབ་བསྒྲགས་དང་། ག་དང་པོ། ཁྲིམས་ཞིབ་ཁང་ནས་ཁ་མཆུའི་ཉན་ཞིབ་མཐའ་མའམ་དགོས་ངེས་ཀྱི་བཅའ་རིམ་ནང་ཟིན་བྲིས་ལམ། ཡང་ན་དེའི་རྗེས་སུ་གང་མགྱོགས་ཀྱིས་དུས་ཚོད་ངེས་ཅན་ཞིག་གཏན་འབེབས་ཐོག་ཁྲིམས་ཞིབ་ཁང་ནས་བཅད་ཁྲ་ཁྱབ་བསྒྲགས་བྱ་རྒྱུ། གྱོད་ཡ་ཕྱོགས་ཕན་ཚུན་ཚང་མར་བརྡ་ཐོ་གཏོང་དགོས། གཉིས་པ། ཁྲིམས་ཞིབ་ཁང་དེ་ནས་ཡིག་ངག་གཉིས་ཐོག་གི་མཐའ་མའི་རྩོད་གཞི་གྲུབ་པའི་ཟླ་གཅིག་ནང་ཚུད་བཅད་ཁྲ་བཏང་བའི་འབད་བརྩོན་བྱེད་དགོས། གསུམ་པ། གལ་ཏེ་ཟླ་གཅིག་ལས་མང་བའི་དུས་འགོར་ཡོང་གཞིའི་རིགས་ལ་ཟླ་གསུམ་ནང་ཚུད་བཅད་ཁྲ་ངེས་པར་དུ་གཏོང་ཐུབ་པ་དགོས་པ་ཡིན། ཁ། བཅད་ཁྲ་ཁྱབ་བསྒྲགས་བྱེད་སྐབས། བཅད་ཁྲའི་ནང་གསལ་ཐག་གཅོད་བྱེད་གཞིའི་གནད་དོན་ཁག་དང་དེ་ལ་བརྟེན་པའི་མཐའ་མའི་ཐག་གཅོད་བཀའ་ཁྱབ་ཀྱི་སྙིང་དོན་ཁྱབ་བསྒྲགས་ཀྱི་བཅད་ཁྲ་ཆ་ཚང་སྒྲོག་སྦྱང་མ་བྱས་ཀྱང་ཐེབས་འཐུས་རྒྱུ། ག་ ཁྲིམས་ཞིབ་པས་བྱེ་བྲག་ཁྱབ་བསྒྲགས་བྱས་རྗེས། དེ་འཕྲལ་བཅད་ཁྲ་དེ་ལོ་ལྟར་ཚེས་གྲངས་དང་མང་གཏོང་དགོས་ཀྱི། ཡིག་འབྲེལ་བའི་ནོར་འཁྲུལ་དང་རྩིས་ནོར་གྱིས་མཚོན་སྟེས་དབང་གི་ནོར་འཁྲུལ་ལམ་ཆད་ལྷག་ཤོར་བ་གང་ཞིག་ལ། དག་བཅོས་དགོས་ལུགས་རྒྱལ་བ་སུ་རང་ནས་སྙན་སེང་ཞུ་བར་ཁྲིམས་ཞིབ་ཁང་དེ་བཀའ་འཁྲོལ་ཐོབ་པའམ། ཁྲིམས་ཞིབ་ཁང་རང་ནས་དག་བཅོས་དགོས་གལ་མཐོང་བ། ཁྲིམས་ཡིག་དེའི་དོན་ཚན་64པ་ནང་གསལ་བསྐྱར་བཅོས་གང་རུང་གི་སྐབས་སུ་ཡིན་ན་མ་གཏོགས་བཅད་ཁྲ་མང་གཏོང་དགོས་ཟིན་གྱི་བསྒྱུར་བཅོས་སམ་སྣོན་འཕྲི་བྱེད་མི་ཆོག་ལྔ། བྱེ་བྲག་ཁྱབ་བསྒྲགས་ཟིན་འཕྲལ་བཅད་ཁྲའི་དངོས་གཞིའི་དག་མཆན་འཁོད་པ་ཆ་ཚང་རེ་གྱོད་ཡ་ཞུ་སྦྱོར་བ་དང་རྩོད་ལན་པ་སོ་སོར་རིན་དོད་མེད་པར་སྤྲོད་དགོས་པ། རྩོད་ལན་པ་སོ་སོར་རིན་དོད་མེད་པར་སྤྲོད་དགོས་པ་དང་། དེ་རྗེས་གྱོད་ཡའམ་ཁྲིམས་རྩོད་པ་གཞན་ཡང་དགོས་འདུན་ཞུ་མཁན་ཡོད་རིགས་ལ་བཅད་ཁྲའི་དངོས་གཞི་དེ་རིན་དོད་ཅི་ཐུབ་བླངས་ཏེ་སྤྲོད་ཆོག་པ་ཡིན། བདུན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་དེ་ཡིག་ཆ་འདིའི་དོན་ཚན་གསུམ་པ་ནང་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1996ཟླ་བ་གསུམ་པའི་ཚེས་28ལ་ཡ་གཏན་འབེབས་གནང་ཚར་ཤག་འདི་བཟོ་བཅོས་གནང་ཕེབས་ཀྱི་ཡོད་རེད་པས་ག་རེ། གཏན་འབེབས་གནང་ཚར་བ་ཅིག་ལ་འགོ་ནས་གཏན་འབེབས་གནང་ཡ་གི་ལམ་ཁ་དེ་ག་འདྲ་ཅིག་རེད། དེ་ཞུ་གི་ཡོད། ད་དངོས་གནས་བྱས་ན་དེ་ད་གིན་ཡིག་ཆ་འདི་འགོ་འཛུགས་པ་དང་དེ་གྲོས་གཞིར་བཏོན་དགོས་པ་རེད། ལས་རིམ་རྣམ་གཞག་ཡིན་པ་ཡིན། ད་ང་ཚོ་ལས་རིམ་འགོ་བཙུགས་ནས་ད་ཆུ་ཚོད་1ལྷག་ཙམ་འགྲོ་གི་ཡོད་རེད། ལས་འདི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་འདི་ང་ཚོ་དེ་གཏན་འབེབས་བྱེད་དགོས་ཡ་དེ་བཅའ་ཁྲིམས་དོན་ཚན་ད་ལྟ་67པ་འབྲེལ་བ་ཆགས་བསྡད་རེད། 67པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་ཟེར་དེ་རེད། རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱིས་སྤྱི་མོས་ཀྱིས་བཟོ་འགོད་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ། ཨ་ནི་ཟུར་བརྗོད་ནང་ལ་ཆ་རྐྱེན་འདིའི་འོག་ནས་དེ་སྔའི་བཟོས་ཟིན་པའི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་དགོས་ཟེར་འདིའི་འོག་ནས་ཡོང་གི་ཡོད་རེད། འདིའི་འོག་ནས་ཡོང་དུས་ད་ང་ཚོ་འདི་ཚད་འདྲ་བོ་དེ་ད་ལྟ་ང་ཚོ་ལག་ལེན་བསྟར་བཞིན་པ་དེ་ད་བཅའ་ཁྲིམས་འདྲ་བོ་ན་ད་ལྟ་ང་ཚོ་རྣམ་པ་ཚོ་ཕྱག་ལ་ཕུལ་སོང་བ་བཅའ་ཁྲིམས་25པ་ལག་ལེན་བསྟར་བཞིན་པ་དེ་ང་ཚོ་འདི་ནས་མར་བཀའ་འཁྲོལ་གཏན་འབེབས་གནང་ཡ་བྱས་དེ་སྔོན་ཚང་མ་དེ་གནང་མ་དགོས་པ་འདྲ་བོ་བྱས། དེ་དེའི་གི་དགོངས་དོན་གྱི་ཐོག་ནས་འདི་མར་ཕེབས་བསྡད་རེད་ཟེར་ཞུ་ཡ་ཡིན་ལགས། འདི་ད་ལྟ་ང་ཚོ་འདི་མར་སྙན་སྒྲོན་གནང་ཨ་ནི་བརྗོད་པ་དང་པོ་བྱས། ཨ་ནི་བརྗོད་པ་དང་པོའི་སྐབས་ལ་ད་སྐབས་དེ་འདི་བགྲོ་གླེང་ཡོང་གི་རེད་བ། ཡང་དོགས་འདྲི་འདྲ་སླེབས་འོང་དུས་འབྲེལ་ཡོད་ཁྲིམས་ཞིབ་ཁང་གི་དྲུང་ཆེ་གཙོས་པའི་ལས་བྱེད་འདི་ཕེབས་རོགས་གྱིས་ཟེར་ཞུས་ཡོད། ཨ་ནི་ཁོ་རང་ཚོ་གི་འོང་བརྗེད་ཐོ་བཀོད་ནས་འོང་འདི་མར་གྲོས་ཚོགས་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་ཡ་གི་གནས་བབ་ཆགས་ཡོད་ན་ང་ཚོ་འགྲེལ་བཤད་རྒྱག་ཡ་གི་གོ་སྐབས་དེ་ཚོ་ཆ་ཚང་གྲ་སྒྲིག་ཞུས་ཡོད་ཟེར་ཞུ་ཡ་ཡིན། ད་ལྟ་བརྗོད་པ་དང་པོའི་ཐོག་ལ་གཞི་ནས་ཕེབས་རྒྱུ་ཆགས་བསྡད་རེད། ད་སྙན་སྒྲོན་ཞུ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་འཕྲོས་མུ་མཐུད་ནས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་ཏེ་སྙན་སྒྲོན་ཞུ་ཆོག་པ་བྱས། དོན་ཚན་51པ་བྱེ་བྲག་ཉམས་ལེན་ག་བྱེ་ཁྲའི་འབྲུ་དོན་ལག་བསྟར་བྱེད་དགོས་པའི་གཏན་འབེབས་དུས་ཚེས་ནང་བཀའ་བཤེར་སྒྲུབ་དགོས་མཁན་གྱོད་ཡ་སུ་རུང་ནས་ཉམས་ལེན་མ་བྱས་ན་ཉམས་ལེན་མི་བྱེད་མཁན་དེའི་ཁ་གཏད་གྱོད་ཡའི་གཏན་འབེབས་དུས་ཚེས་རྫོགས་ནས་ཉིན་གྲངས་30ནང་ཚུད་ཁྲིམས་ཞིབ་ཁང་ལ་དེའི་སྐོར་ཡིག་ཐོག་སྙན་ཞུ་འབུལ་ཆོག་པ་ཡིན། ཁ་གཅིག་བཅད་ཁྲའི་དགོངས་དོན་ཉམས་ལེན་དུས་ཐོག་ལག་བསྟར་མི་བྱེད་མཁན་བྱུང་ན། དེའི་ཁྲིམས་ཞིབ་ཁང་ནས་བཀའ་ཁྱབ་དང་འབྲེལ་ལག་བསྟར་བྱེད་དུ་འཇུག་རྒྱུའི་ལས་འགན་ལེན་དགོས། ལག་ལེན་དོན་འཁྱོལ་འབྱུང་སླད་འབྲེལ་ཆགས་བོད་མིའི་སྒྲིག་འཛུགས་མ་ལག་གང་རུང་ལ་དེའི་ཐོག་ལག་བསྟར་མཇུག་གནོན་བྱེད་དགོས་ཁྲིམས་ཞིབ་ཁང་ནས་བཀའ་ཁྱབ་གཏོང་ཆོག་པ་ཡིན། དེ་བཞིན་བྱེ་བྲག་ཉམས་ལེན་ལག་བསྟར་དོན་འཁྱོལ་འབྱུང་སླད་ད་དུང་དགོས་གལ་བྱུང་ན་བཀའ་ཤག་གིས་འབྲེལ་ཆགས་གྱོད་ཡུལ་ས་གནས་སྤྱི་དམངས་ཁྲིམས་ཁང་ནས་རོགས་སྐྱོར་ལེན་ན་ཆོག་པའི་བཀོད་ཁྱབ་གཏོང་འཐུས། གཉིས་པ། གྱོད་ཡ་སུ་རུང་ནས་ཁྲིམས་ཞིབ་ཁང་གི་བྱེ་བྲག་དང་བཀའ་ཁྲ་བཀོད་ཁྱབ་བཀའ་ཤོག་དགོས་འདུན་བཅས་ལ་རྩིས་མེད་བྱས་ཚེ་གནས་ཡུལ་གཞུང་གི་ཁྲིམས་ཐོག་ནས་འབྲེལ་བ་མེད་པའི་དོ་བདག་གང་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་དང་63པ། 97། 101། 107ནང་གསལ་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་5པ་ནང་གསལ་གྱི་འོས་བསྡུའི་བཅའ་རིམ་གྱི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་དང་། བོད་མིའི་སྒྲིག་འཛུགས་མ་ལག་གི་གཞུང་འབྲེལ་ལས་གནས་གང་རུང་དུ་འདེམས་བསྐོ་བཀག་སྡོམ་དང་གནས་ཕབ་གནས་དབྱུང་ བོད་མིའི་སྒྲིག་འཛུགས་ཀྱི་ལྟ་རྟོག་རོགས་རམ་དང་མཐུན་འགྱུར་སྦྱོར་སྤྲོད་མཚམས་སྦྱོར་གཞན་ཡང་གང་རུང་གིས་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱེད་ཆོག་ཁྲིམས་ཞིབ་ཁང་གིས་དེ་ལྟར་ཐག་གཅོད་བྱས་པའི་བཀོད་ཁྱབ་ཀྱི་ངོ་བཤུས་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཆགས་སུ་ཡིན་ལ་ལག་བསྟར་མཇུག་གནོན་བྱ་རྒྱུའི་འགན་འཁུར་བཀའ་ཁྱབ་གཏོང་རྒྱུ་དང་། བཀའ་ཁྱབ་དེ་ངོ་བཤུས་མཁྱེན་རྟོགས་སླད་ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་ཡོད་ལ་གཏོང་དགོས། ག་གཅིག་གྱོད་ཡ་གང་རུང་ནས་གོང་ཞུས་སྡེ་ཁག་ནང་ཚན་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་ནས་གོང་ཞུ་ཆོག་པའི་ཆོག་མཆན་བཀའ་འཁྲོལ་ཞུ་ཐུབ་པ་ཞུ་ཐུབ་བྱུང་བ་ཡིན་ན། ཁྲིམས་ཞིབ་ཁང་དེ་ནས་གོང་ཞུས་སྡེ་ཁག་ནང་ཚན་བཅད་ཁྲ་ཉམས་ལེན་ཕར་འགྱངས་ཀྱི་བཀའ་འཁྲོལ་ཞུ་ཐུབ་དགོས། གཉིས་པ། གལ་ཏེ་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་ནས་གོང་ཞུ་ཆོག་པའི་ཆོག་ཞུ་མ་ཐུབ་པ་ཡིན་ན། གྱོད་ཡ་དེ་གོང་རིམ་ཁྲིམས་ཞིབ་ཁང་ལ་གོང་ཞུ་ཆོག་པའི་བདེ་སྙན་དང་སྦྲགས། བཅད་ཁྲ་ཉམས་ལེན་ཕར་འགྱངས་ཀྱི་བཀའ་འཁྲོལ་ཞུ་ཐུབ་དགོས་པ་ཡིན། ལྔ། གོང་ཞུ་ཞུས་པ་ཞིག་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དེ་ནས་ངོས་ལེན་མ་བྱས་པའམ་ངོས་ལེན་རྩིས་མེད་དུ་བཏང་བ་ཡིན་ན། དེ་དག་གང་རུང་ཞུས་པའི་ཉིན་དེ་ནས་བརྩིས་པའི་ཉིན་གྲངས་20ནང་ཚུད་བཅད་ཁྲའི་དགོངས་དོན་ཉམས་ལེན་ལག་བསྟར་བྱེད་དགོས་པ་ཡིན། ཇ། གོང་ཞུའི་ཐོབ་ཐང་ཡོད་པའི་གྱོད་ཡ་གཅིག་ལས་མང་བ་ཡོད་པའི་ཁྲོད་ནས་གཅིག་གམ་དུ་མའི་གོང་ཞུ་ཞུས་ཚེ། གོང་ཞུ་འབུལ་མཁན་ཕུད་པའི་གྱོད་ཡ་བྱིངས་ནས་གཏན་འབེབས་དུས་ཚོད་ནང་ཚུད་བཅད་ཁྲ་ཉམས་ལེན་བྱེད་དགོས་པ་ཡིན། ལེའུ་དགུ་པ། གོང་ཞུ། དོན་ཚན་52པ། གོང་ཞུའི་འགྲེལ་བརྗོད་དང་ཐོབ་ཐང་། ག་གཅིག་གོང་ཞུ་ཞེས་པ་ནི་ཁྲིམས་ཞིབ་ཁང་འོག་མ་རིམ་པ་གང་རུང་ཞིག་ནས་ཐོག་མའི་གཏུག་བཤེར་གྱི་ཁ་མཆུ་མཐའ་མའི་བཅད་ཁྲ་བཏང་བ་ཞིག་ལ། ཁྲིམས་ཐོག་ནས་མ་འགྲིག་པའི་གནད་དོན་མཐོང་ཞིང་། གོང་ཞུ་བྱ་རྒྱུར་ཐོབ་ཐང་ཡོད་པའི་གྱོད་ཡ་ཕན་ཚུན་སུ་རུང་གིས་བཅད་ཁྲ་དེ་གཏོང་མཁན་ཁྲིམས་ཞིབ་ཁང་དེ་ལས་རིམ་པ་མཐོ་ཞིང་འབྲེལ་ཡོད་ཀྱི་ཁྲིམས་ཞིབ་ཁང་ཞིག་ལ་བཅད་ཁྲ་དེའི་ནང་གསེས་ཐག་གཅོད་བྱས་པར་བསྐྱར་ཞིབ་ཡོང་བའི་ཞུ་སྙན་གསོལ་སྣོན་ཡིག་ཆ་ག་ཞེས་ཞུ་རྫོང་ཕུལ་བ་ཞིག་ཡིན། གཉིས། གོང་ཞུ་ནས་གོང་ཞུའི་སྐབས་སུ་ཡང་ཆ་རྐྱེན་དང་བྱ་རིམ་གོང་ཞུ་གཅིག་མཚུངས་ཡིན་རུང་། བསྐྱར་ཞིབ་བྱ་ཡུལ་བཅད་ཁྲ་དེ་གོང་ཞུ་བྱ་ཡུལ་གྱི་ཁྲིམས་ཞིབ་ཁང་ནས་གོང་མར་གོང་ཞུ་མཐའ་མའི་བཅད་ཁྲ་བཏང་བ་ཞིག་ཡིན་དགོས་པ་དང་། བཅད་ཁྲ་དེའི་ནང་དོན་གནད་ཆེའི་རིགས་ཁྲིམས་མཐུན་ཞིག་ངེས་པར་ཡིན་དགོས་པ་ཡིན། གོང་ཞུ་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་གང་དེ་ལས་ད་དུང་རིམ་པ་མཐོ་བའི་འབྲེལ་ཡོད་ཁྲིམས་ཞིབ་ཁང་ལ་བཅད་ཁྲ་དེ་བསྐྱར་ཞིབ་ཡོང་བའི་ཞུ་སྙན་ཕུལ་བ་ཞིག་ཡིན། ཁ། གོང་ཞུ་མི་བྱ་རྒྱུའི་སྐོར་ཁྲིམས་ཡིག་ཐོག་ཕུལ་ཟིན་པའམ། བཅད་ཁྲའི་དགོངས་དོན་ཉམས་ལེན་བྱེད་འགོ་ཚུགས་ཟིན་པ་བཅས་གང་རུང་གིས་གོང་ཞུ་བྱ་རྒྱུ་རང་གི་ཐོབ་ཐང་རང་ཉིད་ཀྱིས་མེད་པ་བཟོས་པ་དང་། ཁ་མཆུ་དེའི་ཐོག་མའི་གཏུག་བཤེར་སྐབས་ཀྱི་གྱོད་ཡའི་དགོས་ཚུལ་གང་རུང་འབྲེལ་བ་མ་ཆགས་པའི་གནད་དོན་གསར་བ་དང་། ཁྲིམས་ཞིབ་ཁང་གི་ཁྲིམས་ཡིག་སྒྲིག་ལུགས་ཁག་གང་རུང་ནང་གོང་ཞུའི་ཐོབ་ཐང་དགག་པ་ཟུར་དུ་བཟོ་ཁུལ་གསལ་འཁོད་རིགས་བྱས་པ་ཡིན་ན་མ་གཏོགས། ཁྲིམས་ཞིབ་ཁང་འོག་མ་གང་རུང་ནས་བཏང་བའི་བཅད་ཁྲའི་མཐའ་མའི་བཅད་ཁྲ་གོང་ཞུ་བྱ་དེ་ལས་མ་གཡོལ་བ་དང་། ཁྲིམས་མཐུན་གྱི་ནུས་ཡོད་པའི་གྱོད་ཡ་སུ་རུང་ལ་གོང་ཞུ་བྱ་རྒྱུའི་ཐོབ་ཐང་ཡོད། དོན་ཚན་53པ། གོང་ཞུ་ཞུ་ཡུལ། དང་པོ། ག་གཅིག་བོད་མིའི་ས་གནས་ཁྲིམས་ཞིབ་ཁང་ཞིག་ནས་གོང་ཞུ་བྱ་དགོས་བྱུང་ཚེ། ཁྲིམས་ལུགས་དབང་འཛིན་ཁྲིམས་ཡིག་གི་དོན་ཚན་29པའི་ནང་གསེས་ས་གནས་དེའི་འབྲེལ་ཡོད་སྐོར་སྐྱོད་ཁྲིམས་ཞིབ་ཁང་ལ་བྱེད་དགོས་པ་ཡིན། གཉིས་པ། བོད་མིའི་སྐོར་སྐྱོད་ཁྲིམས་ཞིབ་ཁང་ཞིག་ནས་གོང་ཞུ་བྱ་དགོས་བྱུང་ཚེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་བྱེད་དགོས་པ་ཡིན། གསུམ་པ། བོད་མིའི་སྐོར་སྐྱོད་ཁྲིམས་ཞིབ་ཁང་འཛུགས་མ་དགོས་པ་བྱུང་བའམ་མ་བཙུགས་གོང་ནས་ས་གནས་ཁྲིམས་ཞིབ་ཁང་ཞིག་ནས་གོང་ཞུ་བྱ་དགོས་བྱུང་ན། བྱ་དགོས་པ་བྱུང་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཐད་ཀར་བྱེད་ཆོག་པ་ཡིན། དོན་ཚན་54པ། གོང་ཞུ་བྱེད་ཕྱོགས། ག་བོད་མིའི་ཁྲིམས་ཞིབ་ཁང་འོག་མ་ཞིག་ནས་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་བཏང་བར་གོང་ཞུ་བྱ་རྒྱུའི་ཐོབ་ཐང་ཡོད་པའི་གྱོད་ཡ་སུ་རུང་ནས་གོང་ཞུ་བྱ་འདོད་ཡོད་ན། བཅད་ཁྲ་དེ་བཏང་ནས་བཟུང་ཉིན་གྲངས་30ནང་ཚུད་གྱོད་ཡ་གང་དེའི་ཁྲིམས་ཐོག་ནས་མ་འགྲིག་པའི་གནད་དོན་ནམ། གནད་ཆེའི་ཁྲིམས་དོན་གང་ཡིན་གསལ་འཁོད་ཐོག་བཅད་ཁྲ་གཏོང་མཁན་ཁྲིམས་ཞིབ་ཁང་དེ་ནས་གོང་ཞུ་བྱེད་ཆོག་པའི་ཆོག་མཆན་ཞུ་ཐུབ་པ་དགོས་པ་ཡིན། ཁ་ཅིག་གོང་ཞུ་ཚང་མ་བདེ་སྡུག་སྙན་ཞུའི་རྣམ་པར་བཟོ་ཐོག་གོང་ཞུ་བྱེད་མཁན་ནས་མིང་ཐོ་བཀོད་དེ་གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་གོང་མ་དེའི་ཁྲིམས་དྲུང་ལ་འབུལ་དགོས་པ་དང་། ཁྲིམས་ཞིབ་ཁང་འོག་མ་དེ་ནས་བཅད་ཁྲ་གཏོང་བའི་འདྲ་བཤུས་ཡིག་ཆ་ཁག་ཀྱང་དེ་དང་མཉམ་སྦྱོར་གྱིས་ཕུལ་དགོས། གཉིས། གོང་ཞུའི་ཞུ་སྙན་ནང་རྩོད་ལན་དང་ལོ་རྒྱུས་རྒྱས་བཤད་མེད་པར་བཅད་ཁྲ་དགག་པ་བྱེད་དགོས་པའི་རྒྱུ་མཚན་ཁ་གསལ་མདོར་བསྡུས་དོན་ཚན་བང་རིམ་ བསྟར་སྒྲིག་བྱེད་དགོས། གསུམ་པ། ཁྲིམས་ཡིག་འདིའི་ནང་ཟུར་དུ་གསལ་བའམ་དམིགས་བསལ་བཀའ་འཁྲོལ་ཡོད་ན་མ་གཏོགས་བཅད་ཁྲ་བཏང་བའི་ཉིན་མོ་ནས་བཟུང་ཉིན་གྲངས་45འི་ནང་ཚུད་གོང་ཞུ་བྱེད་མཁན་གྱོད་ཡ་དེ་གོང་ཞུས་ཡིག་ཆ་ནང་གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་ལ་ཕུལ་འབྱོར་ཟིན་པ་དགོས་པ་དང་། དེ་བཞིན་ཁྲིམས་ཞིབ་ཁང་འོག་མ་དེ་ནས་ཀྱང་བཅད་ཁྲ་གཏོང་སྐབས་གཞི་རྩ་བཅོལ་བའི་འབྲེལ་ཡོད་རྩ་འཛིན་ཡིག་ཆ་ཁག་དུས་ཡུན་དེའི་ནང་གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་དེ་ཕུལ་འབྱོར་ཟིན་པ་དགོས་པ་ཡིན། དོན་ཚན་ལྔ་པ། གོང་ཞུས་གཞི་རྩ་འཇོག་ཡུལ། གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་དེ་ནས་ཆོག་མཆན་ཡོད་ན་མ་གཏོགས་གོང་ཞུས་བྱ་ཡུལ་བྱེད་མཁན་ནས་གོང་ཞུས་ཞུ་སྙན་ནང་འཁོད་མེད་པའི་དགག་བྱའི་རྒྱུ་མཚན་གསལ་བླང་ངམ་སྙན་ཞུ་བྱེད་མི་ཆོག་འོན་ཀྱང་གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་ནས་གོང་ཞུས་ཐག་གཅོད་སྐབས་གོང་ཞུས་ཞུ་སྙན་ནང་གསལ་གྱི་དགག་བྱའི་རྒྱུ་མཚན་རྣམས་གསལ་བླང་བྱས་པའི་རྒྱུ་མཚན་ཁོ་ན་མ་གཏོགས་རྒྱུ་མཚན་གཞན་ཐོག་བསམ་གཞིག་མི་ཆོག་པ་མིན། གལ་ཏེ་ཁྲིམས་ཞིབ་ཁང་ནས་རྒྱུ་མཚན་གཞན་གང་རུང་ཞིག་གི་ཐོག་ནས་ཐག་གཅོད་བྱེད་ཆེད་ཡིན་ན། ཐག་གཅོད་དེའི་དོ་ཕོག་འབྱུང་གཞི་ཡོད་པའི་གྱོད་ཡ་གང་དེར་རྒྱུ་མཚན་དེའི་ཐོག་ཁ་མཆུ་གཏུག་བཤེར་བྱ་རྒྱུའི་གོ་སྐབས་འདང་ངེས་སྤྲད་ནས་མ་གཏོགས་ཐག་གཅོད་མི་བྱ་རྒྱུ། དོན་ཚན་56པ། གོང་ཞུས་ལེན་ཤོག་ག་གཅིག་གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་དུ་གོང་ཞུས་ཞུ་སྙན་ཕུལ་འབྱོར་བྱུང་བ་ཞིག་གོང་ཞུས་བྱ་ཡུལ་གཏན་འབེབས་དུས་ཚོད་ལས་ཡོལ་བའམ། ཁྲིམས་ལུགས་གང་རུང་གི་ཐོག་ནས་ངོས་ལེན་མ་ཡོད་པ་ཞིག་ཡིན་ན། ངོས་ལེན་མ་བྱས་པའི་རྒྱུ་མཚན་མཆན་བཀོད་དང་འབྲེལ་ཕྱིར་སློག་བྱེད་དགོས་པ་དང་། ཕྱིར་སློག་བྱས་པའི་རྒྱུ་མཚན་ཁྲིམས་ཞིབ་ཁང་གི་རྩ་འཛིན་ཡིག་ཆའི་ནང་འཁོད་དགོས་པ་ཡིན། འོན་ཀྱང་གཏན་འབེབས་དུས་ཚོད་ནང་ང་ཚོས་གོང་ཞུ་བྱེད་མ་ཐུབ་པའི་ལྡོག་མེད་ཀྱི་གནས་ཚུལ་རྒྱུ་མཚན་ལྡན་པ་ཡིག་ཐོག་ཕུལ་ཏེ་ཁྲིམས་ཞིབ་ཁང་ནས་དེ་ཡིད་ཆེས་ངེས་རྙེད་བྱུང་ན་དམིགས་བསལ་གྱི་དགོངས་བཞེས་ཆོག་པ་ཡིན། དགོངས་བཞེས་ཆོག་པ་ཡིན། གཉིས། གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་དུ་གོང་ཞུས་ཞུ་སྙན་ཕུལ་འབྱོར་བྱུང་བ་ཞིག་འགྲོ་ལུགས་ལྟར་བྱུང་མེད་ན་གོང་ཞུས་བྱེད་མཁན་ལ་བཟོ་བཅོས་ཆེད་ཕྱིར་སློག་བྱེད་ཆོག་པ་ཡིན། གསུམ་པ་དེ་ཕྱིར་བསྡུ། ཁ། གོང་ཞུས་ཞུ་སྙན་ངོས་ལེན་བྱས་པ་ཡིན་ན་གོང་ཞུས་བྱ་ཡུལ་ཁྲིམས་ཞིབ་ཁང་དེའི་ཁྲིམས་དྲུང་ངམ་འབྲེལ་ཡོད་ནས་གོང་ཞུས་ཞུ་སྙན་དང་ལོ་ཟླ་ཚེས་གྲངས་བཅས་དེ་དེབ་སྐྱེལ་བྱེད་དགོས་པ་ཡིན། ག། གོང་ཞུས་ཞུ་སྙན་དེབ་སྐྱེལ་བྱེད་མཁན་དེས་དང་པོ་ཁྲིམས་ཞིབ་ཁང་དང་རྩོད་ལེན་པ་བཅས་ཀྱི་ཆེད་གོང་ཞུས་ཡིག་ཆ་འདྲ་བཤུས་འགན་འཁུར་བཅོལ་ཡོད་གོང་ཞུས་བྱེད་མཁན་གྱོད་ཡ་དེ་ས་ནས་ལེན་དགོས། གཉིས་པ། གོང་ཞུས་ཡིག་ཆ་དངོས་གཞི་ཆ་ཚང་རེ་གོང་ཞུས་ཡོང་སའི་ཁྲིམས་ཞིབ་ཁང་དེ་དང་ཁ་གཏད་གྱོད་ཡ་བཅས་སུ་གཏོང་དགོས། བཀུར་འོས་སྤྱི་འཐུས་མཆོག་དེ་མཚམས་བཞག་གནང་། ལས་རིམ་ཐོ་འགོད་ལ་དེ་ཚེ་འགྱུར་བ་བཏང་བའི་ཐོག་ནས་དེ་རིང་གི་ལས་རིམ་གསུམ་པ་ཚོགས་དྲུང་ནས་དགོངས་ཤོག་ཁག་དང་བདུན་རྗེས་མའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་བདུན་ཕྲག་དང་པོའི་ནང་ཡིག་ཐོག་དགོངས་ཤོག་འབྱོར་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཅིག། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་མཆོག་ཚེས་17ནས་19བར་ཉིན་གསུམ་དགོངས་ཞུ། གཉིས། སྤྱི་འཐུས་བསྟན་འཛིན་ཆོས་འཛིན་མཆོག་གཟུགས་གཞི་བདེ་མིན་གྱིས་སྔ་རྗེས་དགོངས་ཤོག་འབྱོར་བ་ལྟར་ཚེས་17ནས་21བར་ཉིན་ལྔ་དགོངས་ཞུ། གསུམ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་མཆོག་ཚེས་17ཉིན་གཅིག་དགོངས་ཞུ། བཞི། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་མཆོག་ཚེས་17ཚོགས་ཐུན་གཅིག་དགོངས་ཞུ། ལྔ། སྤྱི་འཐུས་ཟླ་བ་ཚེ་རིང་མཆོག་ཚེས་18ཉིན་གཅིག་དགོངས་ཞུ། དྲུག། སྤྱི་འཐུས་ཚེ་རིང་ལྷ་མོ་མཆོག་ཚེས་22ཚོགས་ཐུན་གཅིག་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་བདུན་ཕྲག་འདིའི་ནང་དགོངས་ཤོག་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་སྤྱི་ལོ་2025ཟླ་བ་3པའི་ཚེས་24ནས་ཚེས་31བར་ལས་ཉིན་བདུན་གྱི་བར་ལས་ཉིན་བདུན། བདུན་ཕྲག་རྗེས་མའི་ལས་རིམ་རགས་ཟིན་ཁག་སྙན་སྒྲོན་ཞུ་ཆོག་པ་བྱས། དེ་ནས་མར་ཟླ་ཚེས་དང་ལས་རིམ་གྱི་ནང་དོན་ཐད་ཀར་མར་སྙན་སྒྲོན་ཞུ་ཆོག་པ་བྱས། 2025ཟླ་བ་3པའི་ཚེས་24རེས་གཟའ་ཟླ་བ། ལས་རིམ། དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། སང་སྔ་དྲོ་ཆུ་ཚོད་9དང་ཕྱེད་ཀའི་བར་ཚོགས་གསེང་། 2025ཟླ་བ་3པའི་ཚེས་25རེས་གཟའ་མིག་དམར། དང་པོ་དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་། གོང་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཚིགས་བར་གསེང་མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་མུ་མཐུད་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། ཚེས་26བར་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། 2025ཟླ་བ་3པའི་ཚེས་26རེས་གཟའ་ལྷག་པ། དང་པོ། དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གསོལ་ཇའི་བར་གསེང་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར། གསོལ་ཚིགས་བར་གསེང་གོང་གསལ་བོད་ནང་གི་ཛ་དྲག་གནས་སྟངས་ཐོག་བགྲོ་གླེང་། གསོལ་ཇའི་བར་གསེང་མུ་མཐུད་བོད་ནང་གི་ཛ་དྲག་གནས་སྟངས་ཐོག་བགྲོ་གླེང་། ཚེས་27སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། 2025ཟླ་བ་3པའི་ཚེས་27རེས་གཟའ་ཕུར་བུ། དང་པོ། དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ་སྙན་སྒྲོན་མུ་མཐུད། གསོལ་ཚིགས་བར་གསེང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར། གསོལ་ཇའི་བར་གསེང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོར་བགྲོ་གླེང་། ཚེས་28སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། 2025ཟླ་བ་3པའི་ཚེས་28རེས་གཟའ་པ་སངས། དང་པོ། དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ། གསོལ་ཚིགས་བར་གསེང་ཁྲིམས་བཟོའི་ལས་དོན་གྱི་བརྗོད་པ་གཉིས་པ་མུ་མཐུད། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གཉིས་པ་མུ་མཐུད། སང་སྔ་དྲོ་ཆུ་ཚོད་ཚེས་པ་29སང་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། 2025ཟླ་བ་3པའི་ཚེས་29རེས་གཟའ་སྤེན་པ། དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་རྩིས་ཞིབ་སྤྱི་ཁྱབ་པའི་འོས་འདེམས། གསོལ་ཚིགས་བར་གསེང་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས། གསོལ་ཇའི་བར་གསེང་ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པ་དང་གཏན་འབེབས། ཚོགས་དྲུང་ནས་དགོངས་ཤོག་ཁག་དང་བདུན་རྗེས་མའི་ལས་རིམ་སྙན་སྒྲོན་ཞུ་རྒྱུ། ཚེས་31བར་སྔ་དྲོ་ཆུ་ཚོད་9དང་ཕྱེད་ཀ་བར་ཚོགས་གསེང་། 2025ཟླ་བ་3པའི་ཚེས་31རེས་གཟའ་ཟླ་བར་དྲི་བ་དྲིས་ལན་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། གསོལ་ཇའི་བར་གསེང་དཔལ་འབྱོར་ལས་དོན་གཏོང་ལེན་ཁྲིམས་ཡིག་གསོལ་ཚིགས་བར་གསེང་ལས་དོན་འཕྲོ་སྐྱོང་དགོས་རིགས། གསོལ་ཇའི་བར་གསེང་ཚོགས་དྲུང་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་རྒྱུ། ཚོགས་གཙོའི་མཇུག་བསྡོམས་གསུང་བཤད། བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པ་གྲོལ་བའི་གསལ་བསྒྲགས་གནང་རྒྱུ། གོང་གསལ་ལས་རིམ་རགས་ཟིན་ལ་བསྐྱར་བཅོས་ཇི་དགོས་སྐབས་མཚམས་སོ་སོར་གཏོང་རྒྱུ་ཡིན་པ་བཅས། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་སྤྱི་ལོ་2025ཟླ་བ་3པའི་ཚེས་22ལ་དཔལ་ལྡན་ཚོགས་གཙོ་མཆོག་བདུན་རྗེས་མའི་ལས་རིམ་རགས་ཟིན་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གནངས་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།